དེ་རིང་སྐབས་སུ་བབ་པ་དང་དང་པོ་དེ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་འདི་ཉི་མ་གསུང་ཆོས་ཉི་མ་གསུམ་པ་འདི་ཆགས་བསྡད་ཡོད་རེད། གསུམ་པ་འདི་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་འདི་ག་རེ་ཞུ་དགོས་རེད་ད། ད་དེ་རིང་གི་ཉི་མ་འདི་ལ་ཡ། ད་ངས་ནི་ཡ་ཁ་སང་གི་འཕྲོས་བྱས་བྱས་མ་ཞུ་ན་འདུག་བྱས་ན་ཞུ་ན་ཡག་མ་འགྲོ་དེ་ཞུ་ཨ། ད་ཁ་སང་སེམས་ཙམ་པ་འབྱུང་དགོས་ཡག་གི་རྒྱུ་རྐྱེན་འདྲ་མི་འདྲ་མང་པོ་ཅིག་བྱུང་བ་རེད་ཞུས་ཡིན་པ། ད་དེའི་ནང་ལོགས་ནས་ཨ་ནི་རྒྱུ་རྐྱེན་རྣམ་པ་བཞི། གཙོ་བོ་ད་རྒྱུ་རྐྱེན་རྣམ་པ་བཞི་ཅིག་ང་ཚོས་ཚུར་བདམས་བྱས་ངོ་སྤྲོད་ཞུས་པ་ཡིན་པ་ན། ད་རྒྱུ་རྐྱེན་དང་པོ་དེ་ཨ་ནི་ལྟ་གྲུབ་ཀྱི་ཁ་སེམས་ཙམ་དུ་ཕྱོགས་པ་ཟེར་ཡ་དེ། ད་ཁ་སང་ཞུས་པ་ནང་བཞིན་གྱི་སྤྱི་ཡོངས་ཀྱི་ཆ་ནས་ད་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་སེམས་ཙམ་མམ། ཡང་ན་སེམས་གཅིག་པུའམ། ཡང་ན་སེམས་གཙོ་བོ་ཡིན་པ། ད་དེ་འདྲ་ཅིག་གི་ཁ་ཕྱོགས་རུ་འདི་འདྲ་ཅིག་ཡང་འགྲོ་བསྡད་ཀྱི་ཡོད་རེད་ཟེར་དེ་རེད། ད་དེ་ནས་གཉིས་པ་དེ་འཁོར་བའི་གདགས་གཞི་གཏན་ལ་འབེབས་པ་ཟེར་དེ། ད་འདས་པའི་དུས་རབས་ཀྱི་སྐབས་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་གི་མུ་སྟེགས་པས་འདོད་པའི་བདག་ཁས་ལེན་གྱི་མེད་པ་ཡིན་པ་ཡིན་ནའང་འཁོར་བ་ཁས་ལེན་གྱི་ཡོད་པ་ཡིན་དུས་ཙང་ད་འཁོར་བའི་གི་གདགས་གཞིའམ་འཁོར་བའི་གི་ག་རེ་ཞུ་དགོས་རེད་ད། འཁོར་བ་ཟེར་ཡ་དེ་ཅིག་ཐ་མ་ཐ་མ་དེ་ལ་ཡ་ཅིག་ངོས་འཛིན་ཟེར་ཅིག་དགོས་ཀྱི་འདུག་དེ་ག་རེ་རེད་ཟེར་ཡ་དེ་ལ་ཡ་ཨ་ནི་སྐད་ཆ་མང་པོ་བྱུང་ཡིན་པ་རེད། ད་དེའི་གི་རྒྱུན་རུ་མཐུད་བྱས་ཨ་ནི་ད་ཕྱིས་སུ་རྣལ་འབྱོར་སྤྱོད་པ་རྣམས་ཀྱི་ཀུན་གཞི་ཟེར་ཡག་གི་རྣམ་གཞག་དེ་གཏན་ལ་ཕབ་པ་རེད། ད་དེ་ནས་རྒྱུ་རྐྱེན་གསུམ་པ་དེ་ཤེར་ཕྱིན་ནས་གསུངས་པའི་གི་སྟོང་ཉིད་ཀྱི་འདོད་ཚུལ་གསར་པ་ཟེར་ཡག་དེ། ད་ཤེར་ཕྱིན་གྱི་མདོའི་ནང་ལོགས་ལ་ཡང་གཙོ་བོ་སྟོང་ཉིད་ཀྱི་ལྟ་བ་མང་པོ་ཅིག་གསུངས་ཡོད་རེད། རེད་པ། ད་སྟོང་ཉིད་ཀྱི་ལྟ་བ་མང་པོ་ཞིག་གསུངས་ཡོད་དུས་ཙང་ད་དེ་ལ་ཡང་སེམས་ཙམ་པའི་གི་ངོས་ནས་ཨ་ནི་ཅིག་འགྲེལ་བཤད་རྒྱབ་སྟངས་རོབ་དེ་ག་རེ་རེད་ཟེར་ན། ཨ་ནི་མཚན་ཉིད་གསུམ་དང་ངོ་བོ་ཉིད་མེད་གསུམ་གྱི་སྒོ་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་པ་ཡིན་པ་རེད། ད་དེ་སེམས་ཙམ་འབྱུང་དགོས་པའི་རྒྱུ་རྐྱེན་གཅིག་བྱས། ད་དེ་ནས་རྒྱུ་རྐྱེན་བཞི་པ་དེ་བསམ་གཏན་གྱི་ཉམས་ལེན་ལ་མཐོང་ཆེན་བྱས་པ་ཟེར་དེ་ཡིན་པ་རེད། ད་བསམ་གཏན་གྱི་ཉམས་ལེན་ལ་མཐོང་ཆེན་བྱས་པ་ཟེར་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ག་རེ་ཟེར་ན་བསམ་གཏན་གྱི་ཉམས་ལེན་ལ་ཡང་མཐོང་ཆེན་བྱེད་མཁན་དེ་ཚོ་ལ་ཡང་ཨ་ནི་རྣལ་འབྱོར་པ་ཟེར་ལབ་དགོས་རེད་པ། རྣལ་འབྱོར་པ་ཟེར་ཡག་དེ་བྱུང་བ་དེ་ལ་བརྟེན་ནས་ཨ་ནི་རྣལ་འབྱོར་སྤྱོད་པ་ཟེར་ཡག་དེ་བྱུང་། དེ་ལ་བརྟེན་ནས་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་གྲུབ་མཐའ་ཟེར་ཡག་དེ་བྱུང་བྱས། གང་ལྟར་དེ་འདྲས་ཀྱི་ད་རྒྱུ་འབྲས་ཀྱི་འབྲེལ་བ་རུ་དེ་འདྲ་ཅིག་ཡོད་པ་ཡིན་པ་རེད། ད་དེ་ལ་ཡང་ཁ་སང་ཞུས་ཟིན་པ་ནང་བཞིན་བྱས་ནས། ཨ་ནི་སེམས་ཙམ་གྱི་ལྟ་གྲུབ་དར་སྤེལ་བྱེད་མཁན་གྱི་མི་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན། རྣལ་འབྱོར་སྤྱོད་པའམ་ཡོ་ག་ཅཱ་ར། ཡོ་ག་ཅཱ་ར་ལབ་དགོས་རེད་པ། ད་ཡོ་ག་ཅཱ་ར་དེ་ཚོའི་གི་འབྱུང་ཁུངས་ག་འདྲ་རེད། དེ་ཁོ་ཚོ་ག་འདྲས་བྱུང་བ་རེད་ལབ་ཡིན་པ་ཡིན་ན། ཁོ་ཚོ་ག་འདྲས་བྱུང་བ་རེད་ལབ་ཡིན་པ་ཡིན་ན། ཨ་ནི་འདི་འདྲ་ཡིན་པ་རེད། ག་རེ་ཟེར་དེ། ཨ་ནི་དེ་ཁྱེད་རང་ཟེར་གྱི་ཡོད་ན་ཡང་བསྐྱར་བཏང་ན། འོ་ཡ། འདི་ན། ཡོ་ག་ཅཱ་རའམ་རྣལ་འབྱོར་སྤྱོད་པ་རྣམས་ཀྱི་འབྱུང་ཁུངས་ག་རེ་རེད་ལབ་ཡིན་མིན་ན། སྔོན་ལ་ང་ཚོའི་གི་རྣལ་འབྱོར་རམ་ཡོ་ག་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་པ་དེ་ང་ཚོས་ཤེས་པ་བྱེད་དགོས་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཡོ་ག་ཅཱ་ར་ཟེར་ཡ་གི་ཡོ་ག་དེ་རྒྱ་ཆེ་ས་ནས་བཤད་པ་ཡིན་མིན་ན། བསམ་གཏན་དང་ཏིང་ངེ་འཛིན་དང་ལྷ་བསྒོམ་པ་ལ་སོགས་པའི་གི་ཡིད་རྩེ་གཅིག་ཏུ་གཏད་པའི་གི་ད་ཉམས་ལེན་ཐམས་ཅད་ལ་ཡང་གོ་གི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་གོ་བ་རྒྱ་ཆེ་ས་ནས་བཤད་པ་ཡིན་མིན་ན། ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་མཁན་ཐམས་ཅད་ལ་ཡང་ཨ་ནི་རྣལ་འབྱོར་པ་ཟེར་བྱས་འབོད་རུང་བ་འདྲ་པོ་ཅིག་དཔེར་ན་ང་རང་ཚོའི་རྗེ་བཙུན་མི་ལ་རས་པ་ལ་ཡང་། དེ་ནས་རྣལ་འབྱོར་པ་ཐམས་ཅད་ཀྱི་གཙུག་རྒྱན་ཟེར་ཡ་རོ། འོ་ད་འདི་འདྲས་ཀྱི་མཚན་འབོད་ཡ་རོ། འདི་འདྲས་ཡོང་འདི་ཡོད་རེད་པ། རྣལ་འབྱོར་གྱི་དབང་ཕྱུག་ཟེར་ཡ་རོ། ད་འདི་འདྲས་ཀྱི་མཚན་འབོད་ཡ་འདི་འདྲས་ཡོང་འདི་ཡོད་རེད་པ། ད་ཡིན་ན་དེང་སང་ཡང་ཁ་ཤས་སམ་རྣལ་འབྱོར་པ་ལབ་ཡོང་དུས་ས་ནས་ཅིག་མི་སྐྱ་འདྲ་པོ་ཅིག་ལ་གོ་ཡ་རོ། འདི་འདྲས་བསམ་བློ་བཏང་མཁན་འདི་འདྲས་ཡོང་འདི་ཡོད་རེད་པ། ད་ཡིན་ན་དེ་རྣལ་འབྱོར་པ་ཟེར་ཡ་དེ་མཐའ་གཅིག་ཏུ་དེ་ནི་ཁྱིམ་པ་མི་སྐྱ་དེ་འདྲས་ལ་ཡང་གོ་དགོས་ཡ་རོ་ཅིག་ཡིན་ས་མ་རེད། ད་མདོར་ན་ཅིག་བསམ་གཏན་གྱི་ཉམས་ལེན་བྱེད་མཁན། ཏིང་ངེ་འཛིན་གྱི་ཉམས་ལེན་བྱེད་མཁན། ད་དེ་བཞིན་ལྷ་བསྒོམ་པ་ལ་སོགས་པའི་ད་ཡིད་རྩེ་གཅིག་ཏུ་གཏད་པའི་ཉམས་ལེན་བྱེད་མཁན་དེ་གི་དེ་ཚང་མ་ལོ་ལ་ཡང་ཨ་ནི་རྣལ་འབྱོར་པ་ཟེར་བྱས་ལབ་པ་ཡིན་མིན་ན། ད་གོ་བ་རྒྱ་ཆེ་ས་ནས་བཤད་ན་ལབ་དགོས་རེད་ད། ལབ་ན་འགྲིག་གི་ཡོད་པ་འདྲ་ཅིག་རེད། ནང་པ་ཙམ་དུ་མ་ཟད་པའི་ཧིན་དུའི་གི་གྲུབ་མཐའ་མང་པོ་ཡིན་པ་ཡིན་ན་ཡང་ཡོ་ག་དེ་ཐར་པ་སྒྲུབ་ཡག་གི་ཐབས་སམ་ཉམས་ལེན་གལ་ཆེན་པོ་ཞིག་ཡིན་པ་ཅིག་ཁོ་ཚོས་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ཚོའི་གི་ཉམས་ལེན་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་ལྷ་དང་དབྱེར་མེད་དུ་སྦྱོར་བའམ་ཟུང་གཅིག་ཏུ་འགྲུབ་ཡག་དེ་འདྲའི་གི་ཉམས་ལེན་ཡིན་ནའི་མང་པོ་ཞིག་ཡོད་པ་ཡིན། བྱས་ཙང་ཡོ་ག་ཟེར་ཡག་དེ་དོན་དག་གཅིག་ལ་ཡ་སྦྱོར་བའམ་ཟུང་གཅིག་ཏུ་སྦྱོར་བ་ཟེར་ཡག་དེ་འདྲའི་གི་དོན་དག་གཅིག་ཡོང་བསྡད་ཀྱི་ཡོད་ས། དེའི་དབང་གིས་ཕྱི་རོལ་མུ་སྟེགས་པ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་བསམ་གཏན་སྒོམ་མཁན་དང་ཏིང་ངེ་འཛིན་སྒོམ་མཁན་འདི་ཡོད་པ་ཡིན་དུས་ཙང་ནས་ཁོ་ཚོ་ལ་རྣལ་འབྱོར་སྤྱོད་པའམ་རྣལ་འབྱོར་པ་ལབ་པ་ཡིན་པ་ཡིན་ན། རྒྱུ་མཚན་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་དུས་ཕྱིས་སུ་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་རེད། ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ཨ་ནི་ཡོངས་གྲགས་ལ་རྣལ་འབྱོར་སྤྱོད་པ་ཟེར་བྱས་ལབ་ཡག་ཡོ་ག་ཅཱ་ར་ལབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཙམ་པའི་རྣལ་འབྱོར་པ་དེ་ལ་ཡང་གོ་འགྲོ་ཡག་རབ་ཅིག་ཡོང་བསྡད་ཡོད་རེད། ད་འདི་ཕྱིས་སུ་རྒྱ་གར་ལ་བྱུང་བ་རེད་ལ། ད་ད་ལྟའི་དུས་ཚོད་ལ་ཡང་བྱས་པ་ཡིན་པ་ཡིན་ན་ཡང་ཕལ་ཆེར་ད་ཡོ་ག་ཅཱ་ར་ལབ་དུས་ཙང་ནས་རྣལ་འབྱོར་སྤྱོད་པ་སེམས་ཙམ་པ་དེ་ཚོ་ལ་ཡང་གོ་འགྲོ་ཡག་ཅིག་ཡོང་བསྡད་ཡོད་རེད། ད་འོ་ན་སེམས་ཙམ་པའི་གི་གྲུབ་མཐའ་སྲོལ་གཏོད་མཁན་དང་རྒྱུན་འཛིན་བྱེད་མཁན་གྱི་སེམས་ཙམ་པའི་རྣལ་འབྱོར་པ་རྣམས་ཀྱི་བྱུང་ལུགས་བྱུང་སྟངས་འདྲ་པོ་ག་འདྲ་རེད་ལབ་ཡིན་པ་ཡིན་ན། ཡང་ན་ཅིག་སེམས་ཙམ་པའི་རྣལ་འབྱོར་པ་དེ་ཚོ་ནང་པའི་ཆོས་ཉམས་ལེན་བྱེད་མཁན་གཞན་དག་གི་ནང་ལོགས་ནས་ཟུར་དུ་བུད་བྱས་གྲུབ་མཐའ་རང་མཚན་པ་འདི་འདྲའི་འབྱུང་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་བ། སྤྱིར་བཏང་གི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་མཁན་ཐམས་ཅད་ལོ་ལ་ཡང་རྣལ་འབྱོར་པ་རེད། རྣལ་འབྱོར་པ་རེད་འབོད་ན་འགྲིག་གི་ཡོད་རེད། ད་ཡིན་ན་ཡང་རྣལ་འབྱོར་སྤྱོད་པ་བྱས་བྱས་ཟུར་དུ་གྲུབ་མཐའ་རང་མཚན་པ་འདི་འདྲ་ཅིག་ཆགས་དགོས་ཀྱི་རྒྱུ་མཚན་གང་ལ་ཐུག་པ་རེད་ལབ་ཡིན་པ་ཡིན་ན། ད་དེ་ང་ཚོས་ཡག་པོ་ཅིག་ཧ་གོ་བ་བྱེད་པ་ལ་སྔོན་ལ་རྣལ་འབྱོར་སྤྱོད་པའི་གི་ས་ལ་ཡང་འགོ་བཙུགས་བྱས། རྣལ་འབྱོར་སྤྱོད་པའི་ས་ནས་འགོ་བཙུགས་བྱས་སྐད་ཆ་བཤད་དགོས་ཡག་ཆགས་ཀྱི་ཡོད། ད་རྣལ་འབྱོར་སྤྱོད་པའི་ས་ཟེར་ཡག་དེ་ལེགས་སྦྱར་སྐད་ལ་ཡང་ཡོ་ག་ཅཱ་ར་བྷུ་མི་ཟེར་ལབ་ཀྱི་ཡོད་རེད་པ། ཡོ་ག་ཅཱ་ར་བྷུ་མི་ཟེར་ཡག་དེ། དེ་ལས་ང་ཚོའི་བོད་པའི་སྐད་ལ་ཡང་ད་ཅིག་ས་སྡེ་ལྔ་གསུང་གི་ཡོད་རེད་པ། ད་ནམ་རྒྱུན་ང་ཚོའི་བོད་པའི་ས་སྡེ་ལྔ་བྱས། ད་ས་སྡེ་ལྔ་གསུང་དུས་ཙ་ནས་ས་ཡི་དངོས་གཞི་བྱས། དང་པོ་ས་ཡི་དངོས་གཞི་བྱས། གཉིས་པ་རྟེན་ལ་དབང་པོ་བསྡུ་བ་བྱས། དེ་ནས་གསུམ་པ་དེ་ས་ཡི་གཞི་བསྡུ་བ་བྱས། བཞི་པ་དེ་རྣམ་གྲངས་བསྡུ་བ། ལྔ་པ་དེ་རྣམ་པར་ཤེས་པའི་སྒོ་བསྡུ་བ་བྱས་བྱས། གང་ལྟར་བོད་སྐད་ལ་ཡང་ས་སྡེ་ལྔ་གསུང་གི་ཡོད་རེད་པ། ད་རྒྱ་ནག་སྐད་ལ་ཡང་རྣལ་འབྱོར་སྤྱོད་པའི་ས་གསུང་གི་ཡོད་རེད། 瑜伽师地论 གསུང་འདུག་བ། བྱས་ཙང་རྒྱ་ནག་སྐད་ལ་ཡང་ས་སྡེ་ལྔ་ཚང་མ་ལོ་ལ་ཡང་སྤྱི་མིང་དེ་ལ་ཡང་རྣལ་འབྱོར་སྤྱོད་པའི་ས་གསུང་བ། ང་ཚོ་བོད་སྐད་ལ་ཡ་དེ་འདྲས་ཀྱི་སྤྱི་མིང་ཅིག་ཕལ་ཆེར་བེད་སྤྱོད་ཞེ་དྲག་གནང་གི་མི་འདུག་བ། ད་ས་སྡེ་ལྔ་བྱས་བྱས། ས་སྡེ་ཚན་ལྔར་བྱས་པའི་དེ་འདྲས་ཀྱི་མིང་ཅིག་བཏགས་གནང་གི་འདུག་བ། ད་ས་སྡེ་ལྔ་ཟེར་ནའང་འདྲ་འདུག་ད་ག་ན་རྣལ་འབྱོར་སྤྱོད་པའི་ས་ཟེར་ནའང་འདྲ་འདུག་མིང་བཏགས་སྟངས་མི་འདྲ་རེད་མ་གཏོགས་ཅིག་དོན་དག་དེ་གཅིག་པ་རེད། ད་རྣལ་འབྱོར་སྤྱོད་པ་སེམས་ཙམ་པ་དེ་ཚོའི་གི་ཨ་ནི་རྣལ་འབྱོར་སྤྱོད་པའི་ས་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་བྱས་ཁོ་རང་ཚོའི་ཁུངས་བཅོལ་སའི་གི་གཞུང་འདྲ་པོ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད། ད་རྣལ་འབྱོར་སྤྱོད་པའི་ས་ཡི་ནང་དོན་ག་འདྲ་རེད་ཟེར་ལབ་ཡིན་མིན་ན། ད་དེ་ཞིབ་ཆ་རྗེས་ལ་ཡང་དུས་ཚོད་བྱུང་པ་ཡིན་མིན་ན་ཞུ་ཆོག་གི་རེད། དེ་རིང་འདིར་མང་པོ་ཅིག་ཞུ་མི་དགོས་པ་བྱས་རེད་པ། ད་རིང་འདི་ལ་ཡང་རྣལ་འབྱོར་སྤྱོད་པའི་ས་ཟེར་ཡག་གི་མཚན་དེ་ག་འདྲ་བྱས་ནས་ཐོགས་པ་རེད། དེའི་སྐོར་ལ་ཡང་རོབ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་རྣལ་འབྱོར་སྤྱོད་པའི་ས་ལ་ཡང་ད་གིན་ཞུས་པ་ནང་བཞིན་གྱི་ལེགས་སྦྱར་སྐད་ལ་ཡང་ཡོ་ག་ཅཱར་བྷུ་མི་ཟེར་ལབ་དགོས་རེད་པ། དེ་ཕལ་སྐད་ལ་ཡང་བསྒྱུར་བ་ཡིན་མིན་ན་དོན་དག་གཉིས་འདྲ་པོ་ཅིག་ཡོང་གི་ཡོད་རེད། གཅིག་དེ་རྣལ་འབྱོར་པ་རྣམས་ཀྱི་ཉམས་ལེན་གྱི་རིམ་པ་ཟེར་ཡག་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་གོ་གི་ཡོད་རེད། ཡང་དོན་དག་གཅིག་ལ་ཡང་རྣལ་འབྱོར་པ་རྣལ་འབྱོར་ཉམས་སུ་ལེན་མཁན་རྣམས་ཀྱི་ཐོབ་པའི་རིམ་པ་ཟེར་ཡག་འདྲ་པོ་ཅིག་དེ་འདྲ་ཅིག་ལ་གོ་གི་ཡོད་རེད། ད་ལྟ་བོད་སྐད་དང་རྒྱ་སྐད་དུ་བསྒྱུར་བཞག་པའི་རྣལ་འབྱོར་སྤྱོད་པའི་གི་མཚན་དེ་ད་ལྟ་གོ་བ་མི་འདྲ་གཉིས་ཡོད་པའི་ནང་ལོགས་ནས། ཕྱི་མ་དེ་དང་མཐུན་ཆེ་བ་ཡོང་གི་ཡོད་རེད། ག་རེ་ཟེར་ན་རྣལ་འབྱོར་ཉམས་སུ་ལེན་མཁན་རྣམས་ཀྱིས་ད་ཁོ་རང་ཚོའི་གི་ག་རེ་ཟེར་རེད། ཅིག་ས་ལམ་གྱི་རྟོགས་པའི་རིམ་པ་མི་འདྲ་བ་ཟེར་བ་ཅིག་ས་ལམ་གྱི་རྟོགས་པའི་རིམ་པ་ཟེར་བ་ཅིག་ས་ལམ་གྱི་རྟོགས་པའི་རིམ་པ་ཟེར་བ་དེ་འདྲ་ཅིག་གོ་ཡ་ཡོད་པ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་རྣལ་འབྱོར་སྤྱོད་པའི་གི་ས་རང་གི་ནང་དོན་ལ་ཡང་ཕར་མཇལ་བ་ཡིན་པ་ཡིན་ན་ཕལ་ཆེར་གོ་བ་སྔ་མ་དེ་བདེ་བ་འདྲ་པོ་ཅིག་ད་གོ་བ་སྔ་མ་དེ་ག་རེ་ཟེར་ན་རྣལ་འབྱོར་པ་རྣམས་ཀྱི་ཉམས་ལེན་གྱི་རིམ་པ་ཟེར་ཅིག་ད་དེ་འདྲ་ཅིག་ལ་གོ་བ་བླངས་པ་ཡིན་ན་གོ་བདེ་བ་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་ནས་ད་དེ་གོ་བདེ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། རྣལ་འབྱོར་སྤྱོད་པའི་ས་ཡི་ནང་ལོགས་ལ་ཡ་ད་དང་པོ་ས་ཡི་དངོས་གཞི་ཟེར་ཡ་དེ། ད་དཔེར་ན་ས་སྡེ་ལྔའི་གི་དབང་དུ་བྱས་པ་ཡིན་ན་ད་དང་པོ་དེ་རེད། ས་དང་པོ་དེ་རེད། ད་ས་ཡི་དངོས་གཞིའི་ནང་ལོགས་ལ་ཡ་ས་17ནམ་ཡང་ན་ཉམས་ལེན་གྱི་རིམ་པ་མི་འདྲ་བ་དོན་ཚན་17དུ་ཕྱེ་ནས་གསུངས་ཡོད་རེད། ད་དེའི་ནང་ལོགས་ནས་ས་དང་པོ་གཉིས། ས་དང་པོ་གཉིས་དེ་ག་རེ་རེད་ཟེར་ན། རྣམ་ཤེས་ལྔ་ཡི་ལུས་མཚུངས་ལྡན་གྱི་ས་ཟེར་ཡ་དེ་དང་ཡིད་ཀྱི་ས་ཟེར་ཡ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ས་དང་པོ་གཉིས་ཀྱི་ནང་ལོགས་ལ་སྤྱིར་བཏང་གི་ང་རང་ཚོའི་སེམས་ཀྱི་འགྲོ་སྟངས་ག་རེ་ཡིན་པ་དེ་འདྲ་ཅིག་ངོ་སྤྲོད་གནང་ཡོད། ད་དེ་ནས་ས་ལྷག་མ་བདུན་ཟེར་བ་རེད། ས་གཞན་པ་བདུན་དེ་གི། ས་གཞན་པ་བདུན་དེ་ག་རེ་ཟེར་ན། རྟོག་པ་དང་དཔྱོད་པ་ཡོད་པའི་ས་ཟེར་ནས་མ་བརྩིས་པའི་ཨ་ནི་ལྷག་མེད་ཀྱི་ས་ཟེར་དེ་བར་ཡ་ད་ས་བདུན་ཡོད་རེད་པ། འོ་ད་དེའི་གི་ག་རེ་བསྟན་ཡོད་རེད་ཟེར་ན། གཙོ་བོ་བསམ་གཏན་གྱི་རིམ་པ་དེ་ཚོ་ངོ་སྤྲོད་གནང་ཡོད་རེད། མདོར་ན། ས་དང་པོ་གཉིས་དང་། དེ་ནས་དེའི་འོག་གི་ས་ལྷག་མ་བདུན་པོ་དེ་གི་བསྡོམས་པས་ད་ས་དགུ་ཆགས་རེད་པ། ས་དགུ་པོ་དེ། དེ་གི་གཙོ་བོ་གི་ 3པ་དང་ས་15པའི་བར་དུ་དེ་གི་རྣལ་འབྱོར་ཉམས་སུ་ལེན་མཁན་གྱི་གང་ཟག་ལ་ཡང་ཅིག་མོས་པ་མི་འདྲ་བ་ཡོད་པ་བྱས། མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེའི་གི་དབང་གིས་ཐེག་པ་གསུམ་གྱི་རྣམ་གཞག་བསྟན་ཡོད་པ་ཡིན་པ་རེད། ད་ཐེག་པ་གསུམ་ཟེར་ཡ་དེ་ཉན་ཐོས་དང་རང་རྒྱལ་དང་བྱང་ཆུབ་སེམས་དཔའི་གི་ཐེག་པ་གསུམ་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཉན་ཐོས་ཀྱི་ས། རང་རྒྱལ་གྱི་ས། བྱང་ཆུབ་སེམས་དཔའི་ས་བྱས་བྱས་ཨ་ནི་རིམ་པ་མི་འདྲ་གསུམ་བསྟན་གནང་ཡོད་པ་ཡིན་པ་རེད། ད་དེ་ནས་ཐ་མ་ས་16པ་དང་ས་17པའི་གི་ག་རེ་བསྟན་ཡོད་རེད་ཟེར་ན། ཐོབ་བྱའི་གི་འབྲས་བུ་རྣམ་པ་གཉིས་བསྟན་ཅིག་ད་དེ་འབྲས་བུ་རྣམ་པ་གཉིས་དེ་ག་རེ་ཟེར་ན། ལྷག་བཅས་ཀྱི་མྱང་འདས་དང་ལྷག་མེད་ཀྱི་མྱང་འདས་གཉིས་བསྟན་ཡོད་རེད། ད་དེ་ནས་འདི་གའི་དེ་ཚང་མ་ལོ་ཕྱོགས་གཅིག་ཏུ་བསྡོམས་བཞག་པ་ཡིན་ན་ད་ས་17ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ད་ད་གིན་ས་སྔ་མ་དགུ་པོ་དེ་གིས་ག་རེ་བསྟན་ཡོད་རེད་ཟེར་ན། དམིགས་པ་ཡུལ་གྱི་རྣམ་པར་བསྟན་ཡོད་རེད། དམིགས་པ་ཡུལ་གྱི་ག་རེ་ཞུ་རྣལ་འབྱོར་གྱི་དམིགས་པ་ཡུལ་གྱི་རྣམ་གཞག་ད་དེ་ནས་ས་ཕྱི་མ་བརྒྱད་པོ་དེ་གིས་ག་རེ་བསྟན་ཡོད་རེད་ཟེར་ན་སྤྱོད་པ་དང་འབྲས་བུའི་གི་རིམ་པ་དེ་ཚོ་བསྟན་བྱས། ད་མདོར་ན་གཙོ་བོ་ཉམས་སུ་ལེན་ཚུལ་དེ་གི་དེ་བསྟན་ཡོད་རེད། དེ་རིང་ཡིན་དུས་ཙང་ནས། རྒྱུ་མཚན་དེ་དག་ལ་བརྟེན་བྱས། ང་ཚོའི་ཕར་རྣལ་འབྱོར་སྤྱོད་པའི་ས་ལ་མཇལ་ཡོང་དུས་ཙང་ནས་རྣལ་འབྱོར་སྤྱོད་པ་ཟེར་དེ་རྣལ་འབྱོར་སྤྱོད་པའི་ས་དེ་ཐེག་པ་གསུམ་ཀའམ་ནང་ན་ཡང་ན་ནང་པ་སངས་རྒྱས་པའི་གི་ཉམས་ལེན་པ་ཞིག་གི་ཉམས་སུ་ལེན་བྱེད་ཀྱི་ལམ་ཐམས་ཅད་དེ་ཨ་ནི་ཕར་ཅིག་རྣལ་འབྱོར་སྤྱོད་པའི་ས་ཡི་ནང་ལོགས་ལ་ཡང་བསྡུས་བྱས་ནས་ཕྱོགས་གཅིག་ཏུ་བསྡུས་བྱས་ནས་བསྟན་ཡོད་རེད། དེ་ལ་བརྟེན་ནས། རྣལ་འབྱོར་སྤྱོད་པའི་གཞུང་དེ་ཐོག་མར་རྣལ་འབྱོར་སྤྱོད་པའི་ས་ཡི་གཞུང་དེ་ཐོག་མར་རྩོམ་པའི་སྐབས་ཀྱི་རྩོམ་པ་པོའི་གི་དམིགས་ཡུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་གི་ཉམས་ལེན་གྱི་རིམ་པ་ཐམས་ཅད་གཅིག་ཏུ་བསྡུ་ཡག་གི་དམིགས་ཡུལ་རླབས་ཆེན་ཅིག་བཟུང་བྱས་བྲིས་ཡོད་པ་དེ་ཕལ་ཆེར་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་རྣལ་འབྱོར་སྤྱོད་པའི་ས་ལ་བཤད་པའི་གི་རྣལ་འབྱོར་པ་ཟེར་དེ་ཡང་། ནང་པ་སངས་རྒྱས་པའི་གི་ཆོས་ཉམས་ལེན་བྱེད་མཁན་སྒྲུབ་པ་ཉམས་ལེན་བྱེད་མཁན་ཐམས་ཅད་ལ་གོ་ཡ་མ་གཏོགས་པའི་གི་ཡང་སྐབས་འདིའི་གི་རྣལ་འབྱོར་པ་ཟེར་དེ་ཅིག་སེམས་ཙམ་པ་ལྟ་བུའི་གི་ཐེག་ཆེན་གྱི་ཉམས་ལེན་པ་གཅིག་པུའམ་ཡང་ན་ཉམས་ལེན་པ་ཁ་ཤས་ཅིག་ལ་མ་གཏོགས་གོ་ཡ་མེད་པ་འདྲ་པོ་དེ་འདྲ་ཅིག་ཕལ་ཆེར་ཆགས་ཀྱི་མེད་པ་རེད། ད་འོ་ན་གོང་དུ་རྣལ་འབྱོར་སྤྱོད་པའི་ས་དེ་སེམས་ཙམ་རྣལ་འབྱོར་སྤྱོད་པ་རྣམས་ཀྱི་ཁུངས་བཅོལ་ས་རེད་ལབ་པ་རེད་བ། ཡང་ད་ལྟ་འདི་ལ་ཡང་ག་རེ་ལབ་རེད་ཟེར་ན། ཨོ་ད་རྣལ་འབྱོར་སྤྱོད་པའི་ས་ཡི་ནང་ལོགས་ལ་ཡང་ཐེག་པ་གསུམ་ཀའི་གི་ཨ་ནི་ལམ་ཉམས་སུ་ལེན་ཚུལ་བསྟན་ཡོད་རེད། བྱས་ཙང་དེའི་ནང་ལ་བཤད་ཡག་གི་རྣལ་འབྱོར་པ་ཟེར་ཡག་དེ་ཨ་ནི་ནང་པ་སངས་རྒྱས་པའི་སྒྲུབ་པ་ཉམས་ལེན་བྱེད་མཁན་ཐམས་ཅད་ལ་གོ་གི་རེད་ཟེར་ལབ་དུས་ཙང་ད་དེ་ཏོག་ཙམ་ཅིག་འགལ་བ་འདྲ་པོ་ཆགས་ཀྱི་མི་འདུག་བས་བསམ་བསམ་འདྲ་པོ་ཅིག་དོགས་པ་ཡོང་གི་རེད་བ། ད་ཡིན་ན་ཡང་རྣལ་འབྱོར་སྤྱོད་པའི་ས་དེ་སེམས་ཙམ་པའི་གི་ཁུངས་བཅོལ་ས་རེད་ལབ་ཡག་གི་རྒྱུ་མཚན་འམ་བསམ་བློ་གཏོང་སྟངས་དེ་ཡང་ཁོ་མི་འདྲ་བ་ཅིག་ཆགས་ཏེ། ཕྱོགས་གཅིག་ནས་ང་ཚོའི་རྣལ་འབྱོར་སྤྱོད་པའི་ས་དེ་གི་ཐོག་མར་རྩོམ་ཡོང་དུས་ས་ནས་དེ་རྩོམ་པ་པོའི་གི་དམིགས་ཡུལ་འཛིན་སྟངས་ཀྱི་ཐོག་ནས་བཤད་པ་ཡིན་པས་ན། ནང་པ་སངས་རྒྱས་པའི་གི་ཆོས་ཉམས་སུ་ལེན་ཚུལ་ཐམས་ཅད་དེ་ཕྱོགས་གཅིག་ཏུ་བསྡུ་ཡག་གི་དེ་འདྲས་ཀྱི་དགོངས་པ་ཅིག་བཞེས་བྱས་བྱུང་ཡོད་པ་ཡིན་པ་དེ་ང་ཚོས་ཚོད་དཔག་ཐུབ་ཀྱི་རེད། དེའི་གི་རྒྱུ་མཚན་དབང་བཙན་པ་བྱས་པ་ཡིན་ན་རྣལ་འབྱོར་སྤྱོད་པའམ་ཨ་ནི་ཡོ་ག་ཅཱ་ར་ཟེར་ཡག་དེ་ནང་པ་སངས་རྒྱས་པའི་ཉམས་སུ་ལེན་མཁན་ཡོངས་རྫོགས་ལ་ཡང་གོ་ཆོག་གི་འདུག་བྱས་ཙང་ཁོ་རྒྱུ་མཚན་བསམ་བློ་གཏོང་སྟངས་མི་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་བ་རེད། ཡང་དེ་ནས་དེ་གཉིས་གཉིས་འཁྲུག་ན་ཡང་འགྲིག་གི་མ་རེད། ད་རྒྱ་ནག་གི་སྡེ་སྣོད་གསུམ་གྱི་ནང་ལོགས་ལ་ཡང་རྒྱ་ནག་ལ་ཡང་ང་ཚོ་བོད་པ་ལ་ཡང་བཀའ་འགྱུར་བསྟན་འགྱུར་ཟེར་ཡོད། ད་ཡིན་ནའི་རྒྱ་ནག་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་ཟེར་བྱས་བཀའ་དང་བསྟན་བཅོས་གཉིས་སོ་སོ་དབྱེ་བ་མ་ཕྱེ་བ་བྱས་སྡེ་སྣོད་གསུམ་ཟེར་ཡག་ཅིག་ཡོད་པ་བྱས་དེའི་ནང་ལོགས་ལ་ཚང་མ་ལོ་བཀའ་དང་བསྟན་བཅོས་དང་ཚང་མ་ལོ་དེའི་ནང་བཅུག་ཡོད་པ། བྱས་ཙང་རྒྱ་ནག་གི་སྡེ་སྣོད་གསུམ་གྱི་ནང་ལོགས་ལ་ཡང་རྣལ་འབྱོར་སྤྱོད་པའི་ས་དང་མཚན་འདྲ་བ། ད་དཔེར་ན་ལེགས་སྦྱར་གྱི་སྐད་ལ་དེ་ལྟ་སྟེ་ཡོ་ག་ཅཱ་ར་བྷུ་མི་ཟེར་ཡག་དེ་འདྲས་ཀྱི་མཚན་གཅིག་པ་ཡིན་པའི་གི་བསྟན་བཅོས་གཞན་དག་གཉིས་ཡོད་པ་ཡིན་པ་རེད། ད་དེ་གཉིས་ག་རེ་ག་རེ་རེད་ལབ་ཡིན་ན། དང་པོ་དེ་རྒྱ་ནག་གི་ཅིང་ནུབ་མའི་རྒྱལ་རབས་སྐབས་ལ་ཡང་བྱུང་བའི་གི་སློབ་དཔོན་ཆོས་སྐྱོང་གིས་བསྒྱུར་བ་དང་། སློབ་དཔོན་ཆོས་སྐྱོང་གིས་བསྒྱུར་བཞག་པའི་གི་དཔེ་ཆ་ཞིག་གི་མཚན་ལ་ཡིན་པ་ན་ཡང་ཡོ་ག་ཅཱ་ར་བྷུ་མི་ཟེར་ལབ་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་གི་ད་ལྟ་དེ་གི་གཞུང་དེ་གི་མགོ་གི་གླེང་གཞི་ལ་ཡང་ག་རེ་བྲིས་ཡོད་རེད་ཟེར་ན། ཡོ་ག་ཅཱ་རའི་མདོ། ཅིང་གི་སྐད་དུ་ཉམས་སུ་ལེན་པའི་ས་ལམ་མམ། ད་རྣལ་འབྱོར་སྤྱོད་པའི་ས་ཞེས་བྱས་གསལ་པོ་བྲིས་གནང་ཡོད་རེད། ད་འདི་དཔེ་ཆ་འདི་དུས་རབས་གཉིས་པའི་སྐབས་ལ་ཡང་ཕར་ཤིང་གི་རྒྱལ་ཁབ་ཟེར་ཡག་ཅིག་བྱུང་བ་རེད་པ། ད་སྔོན་མ་འཛམ་གླིང་ལ་ཡང་རྒྱལ་ཁབ་ཆེན་པོ་ཞེ་པོ་སྟོབས་ཆེན་པོ་ཞེ་པོ་བྱུང་བ་རེད་པ། ཕར་ཤིང་གི་རྒྱལ་ཁབ་ཀྱི་རྒྱལ་པོ་ཨན་ཧྲི་ཀའོ་ཟེར་ཡག་ཅིག་བསྒྱུར་བཞག་ཀྱོག་གི་ཁོང་ཡང་ལོ་ཙཱ་བ་ཡིན་པ་བྱས། རྒྱལ་པོ་ཡིན། རྒྱལ་སྲས་ཅིག་ཡིན་པ་བྱས། འོ་ཁོང་གིས་བསྒྱུར་བཞག་པའི་ས་ལམ་གྱི་མདོ་ཟེར་ཡག་ཅིག་ཡོད་ས་རེད། དེ་ཕར་རྒྱས་རུ་བཏང་བཞག་པ་རེད། དེ་འདྲ་ཅིག་གི་དཔེ་ཆ་ཆགས་བསྡད་ཡོད་རེད། དེའི་གི་ནང་དོན་གཙོ་བོ་དེ་ག་རེ་རེད་ཟེར་ན། མི་སྡུག་པ་སྒོམ་སྟངས་དང་དེ་ནང་དེ་མ་ཡིན་པའི་ཅིག་སྒོམ་གྱི་རྣམ་གྲངས་གཞན་དག་དེ་འདྲ་མང་པོ་བསྟན་ཡོད་རེད། ད་ག་ནང་བཞིན་གྱི་སྒོམ་རྒྱབ་པའི་སྐབས་ལ་ཡང་ལུས་གནད་བཅིངས་ཚུལ་རེད་པ། ད་ང་ཚོ་ཅིག་ལག་པ་ག་འདྲ་བཞག་དགོས་རེད། ཨ་ནི་སྒལ་ཚིགས་དེ་ཚོ་བསྲང་དགོས་པ་དང་། ཨ་ནི་ཅིག་མིག་ག་འདྲ་བལྟས་དགོས་བལྟས། མིག་གི་ལྟ་སྟངས་དང་དེ་ཚོ་ཚང་མ་ལོ་དེའི་ནང་ལོགས་ལ་ཡང་བྲིས་བཞག་པ་དེ་འདྲ་ཅིག་གི་སྒོམ་ཁྲིད་ཀྱི་གཞུང་འདྲ་པོ་ཅིག་ཆགས་བསྡད་ཡོད་རེད། སྒོམ་ཁྲིད་ཀྱི་དཔེ་ཆ་ཆགས་བསྡད་ཡོད་རེད། ནང་དོན་གྱི་ཆ་ནས་བྱས་པ་ཡིན་ན་ཧན་རྗེས་མའི་གི་དུས་ལ་ཡང་རྒྱ་གར་གྱི་སློབ་དཔོན་ཀྲི་ཡ་བ་ཟེར་དེ་འདྲ་ཅིག་གིས་བསྒྱུར་བཞག་པའི་གི་ས་ལམ་ཆུང་བའི་མདོ་ཟེར་ཅིག་ཡོད་རེད། དེ་ལ་གཅིག་པ་འདྲ་ཆགས་བསྡད་ཡོད་རེད། ད་དེ་རྣལ་འབྱོར་སྤྱོད་པའི་ས་དང་མཚན་གཅིག་པ་ཡིན་པའི་གི་དཔེ་ཆ་དང་པོ་དེ་རེད། ད་དཔེ་ཆ་གཉིས་པ་དེ་ག་རེ་རེད་ལབ་ཡིན་ན་ཅིན། རྒྱ་ནག་གི་ཅིན་ཤར་མའི་གི་རྒྱལ་རབས་སྐབས་ལ་ཡ། སློབ་དཔོན་སངས་རྒྱས་བཟང་པོའམ། བུདྡྷ་བྷ་དྲ་ཟེར་གྱིས་བསྒྱུར་བཞག་པའི་གི་དྷརྨ་ཏཱ་ར་དྷྱཱ་ན་སུ་ཏྲ་ཟེར་དེ། འཆོས་སྐྱོབ་ཀྱི་བསམ་གཏན་གྱི་མདོ་ཟེར་ཅིག་དེ་འདྲ་ཅིག་གི་དཔེ་ཆ་ཞིག་ཡོད་རེད། མདོ་དེ་གི་གླེང་གཞིའམ་གླེང་བརྗོད་ཀྱི་མཇུག་ཏུ་ག་རེ་བྲིས་ཡོད་རེད་ཟེར་ན། ཡོ་ག་ཅཱ་ར་བྷུ་མིའམ་ཉམས་སུ་ལེན་པའི་ས་ལམ་བྱས་བྱས་ཁོ་གསལ་པོ་བྲིས་ཡོད་རེད། ད་གཞུང་དེ་ཡིན་པས་ན་ཡང་གཙོ་བོ་ཅིག་བསམ་གཏན་གྱི་ཉམས་ལེན་དང་སྒོམ་གྱི་ཁྲིད་བསྟན་བཞག་པ་དེ་འདྲས་ཀྱི་དཔེ་ཆ་ཞིག་ཡིན། ད་དེ་ལ་ཡང་དྷརྨ་ཏཱ་ར་ཟེར་ལབ་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། དྷརྨ་ཏཱ་ར་ཟེར་ཡག་དེ་གཞུང་འདིའི་རྩོམ་པ་པོ། སློབ་དཔོན་འཆོས་སྐྱོབ། ང་རང་ཚོ་བྱེ་བྲག་སྨྲ་བའི་བཙུན་པ་བཞི་ཟེར་ཡག་ཅིག་བཤད་ཡ་ཡོད་པ། དེའི་ནང་ལོགས་ནས་འཆོས་སྐྱོབ་ཟེར་ཡག་དེ་གིས་བྲིས་པ་རེད་ཟེར་བྱས་བཤད་སྲོལ་ཡོད་རེད། དེ་ནས་ད་གིན་གོང་ལ་ཡང་ཞུས་བཞག་པའི་གི་ཡང་ག་རེ་ཟེར་དེ། ཡོ་ག་ཅཱ་ར་བྷུ་མི་ཟེར་ཡག་གི་དེ་དང་མཚན་འདྲ་པོ་ཡོད་པའི་གི་དཔེ་ཆ་དང་པོ་དེ་རྩོམ་པ་པོ་སུ་རེད་ཟེར་ན་སློབ་དཔོན་དགེ་འདུན་སྐྱོང་ཟེར་ཡག་དེ་འདྲ་ཅིག་གོ་དགོས་མེད་འགྲོ་བསམ། དགེ་འདུན་སྐྱོང་ཟེར་ཡག་དེ་ཡིན་པ་རེད། མདོར་ན་གོང་གི་མཚན་མཐུན་པའི་གཞུང་གཉིས་པོ་དེ་ལ་ཡང་ཕར་བལྟས་པ་ཡིན་པས་ན་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ཡོ་ག་ཅཱ་ར་བྷུ་མིའམ་རྣལ་འབྱོར་ག་རེ་ཟེར། རྣལ་འབྱོར་སྤྱོད་པའི་ས་ཟེར་ཡག་དེ། ཕལ་ཆེར་ཅིག་བསམ་གཏན་གྱི་སྒོམ་རྒྱག་སྟངས། རྣལ་འབྱོར་སྒོམ་སྟངས་དེ་འདྲའི་ཕར་བསྟན་བཞག་པའི་གི་གཞུང་འདྲ་མི་འདྲ་དེ་འདྲའི་ཅིག་གཞུང་འདྲ་མིན་ཐམས་ཅད་ཀྱི་མཚན་ལ་ཡང་བེད་སྤྱོད་བྱེད་ཆོག་ཡོད་ས་རེད། བེད་སྤྱོད་གཏོང་གི་ཡོད་ས་རེད། བེད་སྤྱོད་གཏོང་ཡག་གི་ལུགས་སྲོལ་ཅིག་ཡོད་ས་རེད། ད་མདོར་ན་རྣལ་འབྱོར་སྒོམ་སྟངས་བཤད་བཞག་པ་རེད་པ། བསམ་གཏན་སྒོམ་སྟངས་བཤད་བཞག་པ་དེ་འདྲའི་གི་དཔེ་ཆ་དེ་འདྲའི་མང་པོ་ཅིག་གི་མཚན་ལ་ཡང་ཨ་ནི་རྣལ་འབྱོར་སྤྱོད་པའི་ས་བྱས་བྱས་བེད་སྤྱོད་གཏོང་ཡག་གི་ལུགས་སྲོལ་ཅིག་ཡོད་ས་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་དཔེ་ཆ་མང་པོ་ཅིག་ལ་ཡང་རྣལ་འབྱོར་སྤྱོད་པའི་ས། རྣལ་འབྱོར་སྤྱོད་པའི་ས་ཟེར་དེ་འདྲ་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དེ་མ་ནོར་བའི་ཆེད་དུ་རྣལ་འབྱོར་སྤྱོད་པའི་ས་འདི་དང་རྣལ་འབྱོར་སྤྱོད་པའི་ས་ཡང་དེ་ཟེར་མ་རེད་པས། ད་དཔེ་ཆ་ཕན་ཚུན་མ་ནོར་བའི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མཚམས་མཚམས་མཛད་པ་པོའི་མཚན་གྱི་སྒོ་ནས་དབྱེ་བ་ཕྱེ་གི་ཡོད་རེད། ད་གིན་གོང་དུ་འཆོས་སྐྱོབ་ཀྱིས་མཛད་པའི་བསམ་གཏན་གྱི་མདོ་ཟེར་ལབ་རེད་པ། ཡིན་ན་ཡང་ཁོ་རང་གི་མིང་དངོས་གནས་དེ་ལ་ཡང་ཨ་ནི་རྣལ་འབྱོར་སྤྱོད་པའི་ས་ཟེར་བྲིས་ཤོག་ད་ཡིན་པས་ན་ཡང་ཡོངས་གྲགས་ལ་ཡང་འཆོས་སྐྱོབ་ཀྱིས་མཛད་པའི་བསམ་གཏན་གྱི་མདོ་ཟེར་བྱས་བྱས་མིང་བཏགས་བཞག་རེད། དེ་རྒྱུ་མཚན་ག་རེ་ཟེར་ན། རྣལ་འབྱོར་སྤྱོད་པའི་ས་ཟེར་ལབ་ཡིན་ན་དཔེ་ཆ་གཞན་དག་དང་ནོར་འགྲོ་གི་ཡོད་པ་ཡིན་ཙང་མཛད་པ་པོའི་མཚན་དེ་བཏགས་ནས་བཤད་ཡོང་དུས་ཙང་ནས་མ་ནོར་བ་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་དགོས་རེད། ད་མཛད་པ་པོའི་གི་མཚན་གྱི་སྒོ་ནས་མིང་བཏགས་ཅིག་ཡོང་བསྡད་ཡོད་རེད། གང་ལྟར་ཡང་ད་ད་གིན་ཞུ་ཡག་གི་གོང་གི་མཚན་མཐུན་པའི་གི་ད་མདོ་དང་མདོ་ཟེར་ན་འདྲ། བསྟན་བཅོས་ཟེར་ན་འདྲ། འོ་ད་དེ་གཉིས་པོའི་གི་རྩོམ་པ་པོ་སློབ་དཔོན་དགེ་འདུན་སྐྱོང་ཡིན་ན་འདྲ། སློབ་དཔོན་འཆོས་སྐྱོབ་ཡིན་ན་འདྲ། དེ་གཉིས་གཉིས་ཀ་ལོ་ཐེག་དམན་ཆགས་བསྡད་ཡོད་རེད། ཐེག་པ་དམན་པ། དེའི་ནང་ནས་ཀྱང་ཐམས་ཅད་ཡོད་གནས་ཀྱི་མི་ཆགས་བསྡད་ཡོད་རེད། ད་ཐམས་ཅད་ཡོད་གནས་ཟེར་ཡ་དེ་ཁ་སང་སྔོན་མ་ཞུས་ཡིན་པ། ཐམས་ཅད་ཡོད་གནས་ཟེར་ཡ་ག་རེ་རེད་ཟེར་ན། ད་ལྟ་རྩ་བའི་སྡེ་པ་གཉིས་ཡོད་རེད་པ། གནས་བརྟན་པའི་སྡེ་པ་ཟེར་ཡ་གཅིག་དང་ཕལ་ཆེན་པའི་སྡེ་པ་ཟེར་ཡ་གཅིག་གཉིས་བྱུང་རེད་པ། ཐམས་ཅད་ཡོད་གནས་ཟེར་ཡ་དེ་གནས་བརྟན་པའི་སྡེ་པ་ལས་མར་གྱེས་བསྡད་པའི་གི་ཡན་ལག་གི་སྡེ་པ་རུ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ གོང་གི་རྒྱ་ནག་སྐད་དུ་བཞུགས་པའི་གི་ད་དེ་ད་འདི་རྣལ་འབྱོར་སྤྱོད་པའི་ས་ཟེར་ཡ་དེ་མཚན་མཐུན་པོ་ཡོད་པའི་གི་གཞུང་གཉིས་པོ་དེ་ཐམས་ཅད་ཡོད་ནས་ཕྱོགས་སུ་གཏོགས་པའི་གི་ཨ་ནི་བསམ་གཏན་སྒོམ་སྟངས་ཀྱི་བསྡུས་དོན་འདྲ་པོ་ཅིག་ཡིན་སྲིད་པ་རེད། དེ་ཙམ་དུ་མ་ཟད་པའི་གི་ད་ལྟ་ཐམས་ཅད་ཡོད་ནས་ཤེས་བྱ་རྩ་བའི་མདོ། ཤེས་བྱ་རྩ་བའི་མདོ་མ་རེད་ད། ཤེས་བྱ་རྩ་བའི་གཞུང་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ད་སྐད་གྲགས་ཆེན་པོ་ཞིག་རེད་པ། ཐམས་ཅད་ཡོད་ནས་ད་གཞུང་ཡོད་ན་མེད་ན་རེད་པ། འོ་ད་དེའི་ནང་ལོགས་ལ་ཡ་རྣལ་འབྱོར་པ་ཟེར་ཡག་གི་མིང་དེ་ཡང་ནས་ཡང་དུ་འབྱུང་གི་ཡོད་རེད། ད་ཡིན་ན་ཡང་གཞུང་དེའི་ནང་ལོགས་ལ་ཡ་རྣལ་འབྱོར་པ་ཟེར་ཡག་དེ་གཙོ་བོ་ག་འདྲས་ཅིག་ལ་གོ་གི་ཡོད་རེད་ལབ་པ་ཡིན་ན། ཕལ་ཆེ་བ་དེ་མི་སྡུག་པ་སྒོམ་མཁན་རེད་པ། མི་སྡུག་པ་ཟེར་ཡག་སྒོམ་རྒྱག་སྟངས་ཅིག་ཡོད་རེད་པ། འོ་མི་སྡུག་པ་སྒོམ་མཁན། ཡང་ན་བདེན་བཞི་སྒོམ་མཁན། བདེན་པ་བཞིའི་དོན་དག་སྒོམ་མཁན། ཡང་ན་དགེ་སྦྱོང་གི་འབྲས་བུ་བཞི་ལ་སོགས་པ་དང་འབྲེལ་བ་ཡོད་པའི་གི་ཉམས་ལེན་པ་དེ་ཚོ་ལ་ཡང་གོ་གི་ཡོད་ས་རེད། ད་ཡིན་ན་ཡང་ད་ལྟ་བྱེ་བྲག་ཏུ་བཤད་པ་ཆེན་པོའི་གི་ལེགས་སྦྱར་གྱི་རྒྱ་དཔེ་ད་ལྟ་ཡོད་མ་རེད། དེ་རྒྱ་དཔེ་མེད་པ་ཡིན་དུས་ཙང་ནས་དེའི་ནང་གི་རྣལ་འབྱོར་པ་ཟེར་ཡག་གི་ཚིག་ངོ་མ་དེ་ལེགས་སྦྱར་གྱི་སྐད་ལ་ཡང་ཚིག་ག་འདྲ་ཅིག་བེད་སྤྱོད་བཏང་ཡོད། ཚིག་ངོ་མ་ག་འདྲ་ཅིག་བེད་སྤྱོད་བཏང་ཡོད་པ་ཡོད་ཟེར་ཡོད་མེད་ཟེར་ཡག་དེ་ད་ལྟ་ང་ཚོ་ཧ་གོ་ཡ་ཡོད་མ་རེད། ག་རེ་ཟེར་ན་རྒྱ་དཔེ་ཁོ་རང་མེད་ཙང་ཨ་ནི་ལེགས་སྦྱར་གྱི་སྐད་ལ་ཚིག་ག་རེ་བེད་སྤྱོད་བཏང་འདུག་དེ་ང་ཚོས་ཧ་གོ་ཡག་ཐབས་ཤེས་ཞེ་དྲག་མེད་པ་རེད། ཡིན་ན་ཡང་། བྱེ་བྲག་ཏུ་བཤད་པ་ཆེན་པོ་འདི་རྒྱ་སྐད་ནང་ལོགས་ལ་ཡང་ཐང་ཞོན་ཙང་གིས་ཆ་ཚང་བ་བྱས་ཏེ་བསྒྱུར་གནང་ཡོད་རེད། ང་ཚོ་བོད་སྐད་ནང་ལ་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ད་ལྟ་འདི། ད་ལྟ་འདི་རྒྱ་ནག་གི་སློབ་དཔོན་ཆོས་འཕགས་ཟེར་ཅིག་ཁོང་རྒྱ་སྐད་མཁྱེན། ཨ་ནི་བོད་སྐད་མཁྱེན་མཁན་ཅིག་ཡོད་རེད་པ། འོ་ཁོང་གིས་བོད་སྐད་ཐོག་ལ་ཡང་བསྒྱུར་གནང་ཡོད། ད་འདི་ན་བམ་པོ་ཁ་ཤས་ཅིག་ཆད་ཡོད་རེད་མ་གཏོགས་ཅིག་གིས། ད་བམ་པོ་200་ཡོད་རེད་པ། བསྡོམས་པས་བམ་པོ་200་ཡོད། བམ་པོ་200་ནང་ལོགས་ད་བམ་པོ་ཁ་ཤས་ཅིག་ཚང་ཡོད་མ་རེད། མ་གཏོགས་ཅིག་མང་ཆེ་དེ་ཚང་ཡོད་པ་བྱས་ཅིག་ད་ག་འདྲ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ། དཔེ་ཆ་ཕོན་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་ཡིན་ན་ཡང་ང་རང་ཚོ་ཐམས་ཅད་ཡོད་གནས་ཀྱི་གཞུང་ཡག་པོ་ཅིག་ཤེས་དགོས་ན། ལྟ་གྲུབ་ཡག་པོ་ཅིག་ཤེས་དགོས་ན། ཨ་ནི་དེ་བྱེ་བྲག་ཏུ་བཤད་པ་ཆེན་པོའམ། ང་རང་ཚོ་བྱེ་བྲག་བཤད་མཛོད་ལ་གོ་རེད་པ། ཡང་དེ་ལ་ཡང་མ་ལྟ་རང་ལྟ་འདྲ་པོ་ཅིག་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་རྒྱ་སྐད་ནང་ལོགས་ལ་ཡང་བྱེ་བྲག་བཤད་པ་ཆེན་པོ་དེ་ཆ་ཚང་ཨ་ནི་ཐང་ཞོན་ཙང་གིས་བསྒྱུར་ཡོད་པ་བྱས། ད་ག་ནང་བཞིན་གྱི་རྣལ་འབྱོར་སྤྱོད་པའི་ས་ཡང་ཨ་ནི་ཐང་ཞོན་ཙང་གིས་བསྒྱུར་གནང་ཡོད་རེད་པ། བྱས་ཙང་གཞུང་དེ་གཉིས་ཀྱི་བསྒྱུར་བ་པོ་དེ་ཐང་ཞོན་ཙང་ཡིན་པ་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ནས་བྱེ་བྲག་བཤད་མཛོད་དུ་བཤད་བཞག་པའི་གི་རྣལ་འབྱོར་པ་དེ་གི་རྩ་བའི་སྐད་དོད་ཡོ་ག་ཅཱ་ར་ཟེར་ཡག་གི་ཚིག་དེ་ག་རང་ཡིན་ཡག་གི་རེ་བ་ཆེན་པོ་ཡོད་རེད། ག་རེ་ཟེར་ན་བསྒྱུར་བ་པོ་གཅིག་གིས་ད་གཞུང་དེ་ཉིད་བསྒྱུར་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་ཁོང་གིས་ད་ལེགས་སྦྱར་གྱི་སྐད་ལ་ཡང་ཚིག་ངོ་མ་ག་རེ་བེད་སྤྱོད་བཏང་གནང་འདུག་དེ་ཁོང་གིས་མཁྱེན་གྱི་རེད་ལ། དེ་བསྒྱུར་བའི་སྐབས་ལ་ཡང་ཁོང་གིས་ཏག་ཏག་ཅིག་བསྒྱུར་གནང་ཡོད་ཀྱི་རེད། དེ་ནས་ད་ལྟ་ལྷོ་རྒྱུད་ནང་བསྟན་ཟེར་བ་རེད་པས། ད་ཅིག་ཐའི་ལེན་དང་དེ་འབར་མ་དང་དེ་ཚོའི་གི་ཕྱོགས་ལ་ཡང་ཡོད་བསྡད་པའི་གི་ལྷོ་རྒྱུད་ནང་བསྟན་གྱི་པཱ་ལིའི་སྐད་ལ་ཡོད་པའི་སྡེ་སྣོད་གསུམ་གྱི་ནང་ལོགས་ལ་ཡང་ཡོ་ག་ཅཱ་ར་ཟེར་ཡག་གི་ཚིག་འདི་ཕལ་ཆེར་ཐོན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡོ་ག་ཅཱ་ར་ཟེར་ཡག་གི་ཚིག་འདི་ཕལ་ཆེར་ཐམས་ཅད་ཡོད་གནས་བེད་སྤྱོད་བྱེད་ཡག་གི་ཐུན་མོང་མ་ཡིན་པའི་ཐ་སྙད་འམ་ཡང་ན་ཐུན་མོང་མ་ཡིན་པའི་ཆོས་སྐད་འདྲ་པོ་ཅིག་ཡིན་ས་རེད། སྤྱིར་བཏང་གི་ལྷོ་རྒྱུད་གནས་བརྟན་སྡེ་པའི་གཞུང་ནང་ལོགས་ལ་ཡང་། གནས་བརྟན་སྡེ་པའི་གཞུང་གི་ནང་ལོགས་ལ་ཡང་ཡོ་ག་བཛྲ། ཡོ་ག་བཛྲ་ཟེར་ཡག་ཅིག་དེ་འདྲའི་ཚིག་ཅིག་ཡོད་ས་རེད། ད་དེ་ཡོ་ག་ཅཱ་ར་ཟེར་ཡག་དེ་འབྲེལ་བ་ཡོད་སྲིད་པ་རེད། དེ་འདྲའི་ཅིག་ལབ་ཀྱི་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ད་ལྟ་དེ་པཱ་ལིའི་གི་སྡེ་སྣོད་གསུམ་གྱི་ནང་ལོགས་ལ་ཡང་ཡོ་ག་ཅཱ་ར་ཟེར་ཡག་གི་ཚིག་དེ་ཕལ་ཆེར་ཐོན་གྱི་ཡོད་ས་རེད། དེ་ནས་ང་ཚོས་མུ་མཐུད་ནས་ཡོ་ག་ཅཱ་ར་ཟེར་ཡག་གི་ཚིག་འདི་བེད་སྤྱོད་གཏོང་སྟངས་ཀྱི་སྐོར་ལ་ཡང་བཤད་པ་ཡིན་ན། བྱེ་བྲག་བཤད་མཛོད་ཆེན་མོའི་ནང་ལོགས་ལ་ཡང་། སྣང་ཚུལ་འམ་གནས་སྟངས་འདི་འདྲས་ཅིག་བྱུང་ཡོད་པ་གསུངས་ཡོད། ད་དེ་ག་རེ་རེད་ལབ་ཡོད་ན། རྣལ་འབྱོར་པ་དང་ཆོས་མངོན་པ་བ་དེ་ཚོ། སྐབས་ཅིག་ལ་ཡ་རྩོད་པ་བྱུང་བ་རེད། རྩོད་པ་བྱུང་ནས། རྩོད་པ་བྱུང་ནས། རྣལ་འབྱོར་པ་དེ་ཚོས་ག་རེ་ལབ་པ་རེད་ལབ་ཡོད་ན། མིག་སོགས་དབང་ཤེས་ལྔ་པོ་དེ་གི། མིག་སོགས་དབང་ཤེས་ལྔ་པོ་དེ་ཡིད་ཤེས་སྔ་མའི་རྒྱུན་ལ་བརྟེན་ནས་སྐྱེ་བ་མ་གཏོགས་པའི་དབང་ཤེས་སོ་སོའི་གི་རྒྱུན་སྔ་མ་ལ་བརྟེན་ནས་སྐྱེ་བ་མ་རེད་ཟེར། སྒོ་ལྔའི་དབང་ཤེས་ཀྱི་རྒྱུན་སྔ་མ་དེ་ཡིད་ཀྱི་ཤེས་པ་ལ་བརྟེན་ནས་སྐྱེ་བ་རེད་མ་གཏོགས་པའི་གི། དབང་ཤེས་རང་རང་སོ་སོའི་གི་རྒྱུན་སྔ་མ་ལ་བརྟེན་ནས། རྒྱུན་སྔ་མ་གི་ཉེར་ལེན་གྱི་རྒྱུ་བྱས་ནས་སྐྱེ་བ་མ་རེད་ཅེས་བྱས་དེ་འདྲས་ཅིག་བཤད། དེ་ལ་ཡང་ཆོས་མངོན་པ་བ་དེ་ཚོའི་གི་དགག་པ་བརྒྱབ་བྱས་མིག་སོགས་དབང་ཤེས་ལྔ་པོ་དེ། རང་རང་གི་རྒྱུན་མ་ཆད་པར་སྐྱེ་གི་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། མིག་གི་རྣམ་ཤེས་ཡིན་ན་མིག་གི། མིག་གི་དབང་ཤེས་ཡིན་ན་མིག་གི་དབང་ཤེས་སྔ་མའི་གི་རྒྱུན་ལ་བརྟེན་ནས་ཉེར་ལེན་གྱི་རྒྱུ་བྱས་ནས་སྐྱེ་གི་རེད། དེ་ནས་ཡིན་དུས་ཙང་ན་སྐད་ཅིག་སྔ་མས་སྐད་ཅིག་ཕྱི་མ་འདྲེན་གྱི་རེད། དེ་འདྲས་མ་ཡིན་ན། དེ་ནས་དབང་པོ་དང་ཕུང་པོའི་གི་རྣམ་གཞག་ཐམས་ཅད་འཇིག་འགྲོ་གི་རེད་བྱས་བྱས། ད་དེ་འདྲས་ཅིག་གསུངས་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ལྟ་དེ། དེ་ག་རེ་མཚོན་དགོས་རེད་ཟེར་ན། བྱེ་བྲག་སྨྲ་བ་ལྟ་བུའི་གི་གྲུབ་མཐའམ་སྡེ་པ་གཅིག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཡང་ཅིག་བསྟན་བཅོས་མཁན་པོ་ཟེར་ན་ཡང་འདྲ་འདུག་རིག་པའི་གཞུང་ལུགས་ཀྱི་རྣམ་གཞག་བྱེད་མཁན་ཁག་ཅིག་དང་། སྒྲུབ་པ་ཉམས་ལེན་བྱེད་མཁན་གྱི་མི་ཁག་ཅིག་བྱས་བྱས་ད་གང་ལྟར་གཉིས་གཉིས་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ད་ལྟ་བྱེ་བྲག་བཤད་པའི་ནང་ལོགས་ལ་ཡང་བལྟས་པ་ཡིན་ན་ཧ་གོ་ཐུབ་རེད། ད་དུང་བྱེ་བྲག་བཤད་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྷོ་ཕྱོགས་དང་བྱང་ཕྱོགས་ཀྱི་རྣལ་འབྱོར་པ་གཉིས་ལ་ཁྱད་པར་ཡོད་པ་དེ་འདྲའི་གི་དཔེ་མཚོན་ཅིག་གསུངས་ཡོད་རེད། དཔེ་མཚོན་ག་རེ་ཡོད་རེད་ཟེར་ན། དཔེར་ན་ཁོ་ཚོའི་གི་ཁ་དོག་དཀར་པོའི་གི་མཚོན་བྱེད་བཞག་པའི་སྐབས་ལ་ཡང་བྱང་ཕྱོགས་པ་རྣམས་ཀྱིས་ཁ་བ་དེ་ཁ་དོག་དཀར་པོའི་གི་དཔེ་ལ་བཞག་གི་ཡོད་རེད། ལྷོ་ཕྱོགས་པ་རྣམས་ཀྱིས་བྱེ་མ་ཀ་ར་དེ་ཁ་དོག་དཀར་པོའི་དཔེ་ལ་བཞག་གི་ཡོད་རེད་བྱས་བྱས་དེ་འདྲ་ཅིག་གི་དཔེ་མཚོན་ཅིག་གསུངས་ཡོད་རེད། དེ་ལ་བརྟེན་ནས་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། རྣལ་འབྱོར་པ་འདི་ཚོ་ལ་ཡ། ཡང་ཅིག་ས་གནས་མི་འདྲ་བའི་དབང་གིས། རེད་བ། ཡང་ཅིག་རྣལ་འབྱོར་པ་ཡང་། རྣལ་འབྱོར་གྱི་སྡེ་ཚན་མི་འདྲ་བ་ཟེར་ན་འདྲ་འདུག་ཚོགས་པ་མི་འདྲ་བ་དེ་འདྲས་ཀྱི་དབྱེ་བ་ཕྱེ་ཡ་ཡང་ཡོད་བསྡད་པ་ཡིན་པ་རེད། དེ་རིང་ཡིན་དུས་ཙང་ད་གོང་གི་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཡོ་ག་ཅཱ་ར་ཟེར་ཡག་གི་ཚིག་དེ། འདས་པའི་གི་དུས་རབས་སྐབས་ལ་ཡང་ཡོངས་གྲགས་སུ་བེད་སྤྱོད་བྱེད་ཡག་གི་ཚིག་ཆགས་ཏེ། རྣལ་འབྱོར་སྤྱོད་པ་ཟེར་ཡག་ཚིག་དེ། ཕྱིས་སུ་དེ་ནི་སེམས་ཙམ་པའི་གི་གྲུབ་མཐའ་དར་བའི་སྐབས་ལ་ཡང་བེད་སྤྱོད་བཏང་པ་ཙམ་དུ་མ་ཟད་པའི་འདས་པའི་གྲུབ་མཐའ། སྡེ་པ་18་དར་བའི་སྐབས་དེའི་སྐབས་ལ་ཡིན་ན་ཡང་ཡོངས་གྲགས་སུ་བེད་སྤྱོད་བཏང་ཡག་གི་ཚིག་ཆགས་ཏེ་ཡོད་རེད། ད་དེའི་སྐབས་ལ་ཡང་སྡེ་པ་མི་འདྲ་བའི། སྡེ་པ་མི་འདྲ་བ་ཡིན་ན་འདྲ། ཡང་ན་ཅིག་ས་ཆ་མི་འདྲ་བ་ཡིན་ན་འདྲ། མདོར་ན། སྒྲུབ་པ་ཉམས་ལེན་བྱེད་མཁན་གྱི་མི་དེ་ཚོ་ལ་ཨ་ནི་རྣལ་འབྱོར་སྤྱོད་པའམ་རྣལ་འབྱོར་པ་ཟེར་ཡག་གི་དེ་འདྲས་ཀྱི་མིང་འབོད་ཡག་ཅིག་ཡོད་པ་དེ། ད་ལྟ་བྱེ་བྲག་ཏུ་བཤད་པ་ཟེར་ཡག་གི་བསྟན་བཅོས་དེ་ལ་བརྟེན་ནས་ང་ཚོས་ཚོད་དཔག་བྱེད་ཐུབ། ད་དེ་ནས་ང་ཚོའི་གི་ཐམས་ཅད་ཡོད་ནའི་སྐོར་ལ་ཡ་ཅིག་ལབ་པ་ཡིན་མིན་ན། ད་དེ་ཐམས་ཅད་ཡོད་ན་ཟེར་ཡ་དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སེམས་ཙམ་པ་དེ་དང་པོ་ཅིག་འབྱུང་ཁུངས་འགྲོ་བ་ཐམས་ཅད་ཡོད་ན་ལ་ཡ། གཏུག་དགོས་ཡ་འདྲ་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་ཐམས་ཅད་ཡོད་ནའི་སྐོར་ལ་ཡང་བཤད་དགོས་ཡ་ཆགས་ཡོད་རེད། ཐམས་ཅད་ཡོད་ནའི་ནང་ལོགས་ནས་ཀྱང་བྱང་ཕྱོགས་ཀྱི་ཐམས་ཅད་ཡོད་ན། རྒྱ་གར་བྱང་ཕྱོགས་ཀྱི་ཐམས་ཅད་ཡོད་ན་དང་འབྲེལ་བ་ཆགས། ད་ཐམས་ཅད་ཡོད་ན་ཟེར་ཡ་དེ། ད་ལྟ་སྡེ་པ་18་དར་བའི་སྐབས་ལ་ཡ་རྒྱ་གར་བྱང་ཕྱོགས་ཀྱི་སྡེ་པ་ཐམས་ཅད་ཀྱི་ནང་ལོགས་ནས་ཅིག་སྟོབས་ཤུགས་ཆེ་ཤོས་བསམ་པར་བའི་ཤུགས་རྐྱེན་ཆེ་ཤོས་ནུས་པ་ཆེ་ཤོས་དེ་ཨ་ནི་ཐམས་ཅད་ཡོད་ན་དེ་ཆགས་རེད། ད་ཐམས་ཅད་ཡོད་ན་དེ་ལ་ང་ཚོ་ནམ་རྒྱུན་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་ཞེས་ཀྱི་ཤེས་ཀྱི་ཡོད་རེད་པ། ད་གྲུབ་མཐའ་ཆེན་པོ་བཞིའི་ནང་ལོགས་ནས་བྱེ་བྲག་སྨྲ་བ་ཟེར་ཡ་དེ་མདོར་ན་ཐམས་ཅད་ཡོད་ནའི་གི་ད་མིང་གི་རྣམ་གྲངས་རུ་གཅིག་ཆགས་བསྡད་ཡོད་ས་རེད། ད་ཐམས་ཅད་ཡོད་ན་དེ་ཁོ་ཚོ་ སྐད་གྲགས་ཆེ་ཤོས་དེ་ག་རེ་ཟེར་ན་ཁོ་ཚོ་ཆོས་མངོན་པ་ལ་ཡང་མཁས་པོ་ཞེ་པོ་ཡོད་རེད། ཆོས་མངོན་པ་ལ་མཁས་པོ་ཞེ་པོ་ཡོད་པ་ཅིག་དེ་ལ་ཆེད་མཁས་པ་ཡིན་པ་ཅིག་དེ་ལ་བརྟེན་ནས་ཨ་ནི་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཕྱག་དཔེ་བམ་པོ་200་ཡོད་པ་དེ་ཨ་ནི་དེ་ཐམས་ཅད་ཡོད་གནས་ཀྱི་ཨ་ནི་ག་རེ་རེད་ད་གྲུབ་འབྲས་ཟེར་ན་འདྲ། ཐམས་ཅད་ཡོད་གནས་ཀྱི་ཨ་ནི་ལྟ་གྲུབ་སྨྲ་བ་དེ་ཚོས་ཀྱི་ཞིབ་འཇུག་བྱས་བཞག་པའི་གྲུབ་འབྲས་རུ་ཆགས་ནས་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ཐམས་ཅད་ཡོད་གནས་ཀྱི་ཁོ་རང་གི་ག་རེ་ཞུ་སྡེ་པ་དེའི་གི་དབང་དུ་བྱས་པ་ཡིན་ན་ཆོས་མངོན་པ་བ་དེ་ཚོ་ཐམས་ཅད་ཡོད་གནས་ཀྱི་རྩ་བའི་མི་སྣ་འདྲ་བོ་དེ་མི་གལ་ཆེ་ཤོས་འདྲ་བོ་དེ་ཆོས་མངོན་པ་བ་དེ་ཆགས་ཡོད། ག་རེ་ཟེར་ན་ཐམས་ཅད་ཡོད་གནས་ཁྱད་ཆོས་ཡོད་ན་མེད་ན་དེ་ཆོས་མངོན་པ་དེ་ཆགས་ཡོད། ག་རེ་ཟེར་ཁོ་ཚོ་མངོན་པ་ལ་ཞེ་པོ་ཅིག་མཁས་པོ་ཡོད་ཙང་དེའི་གི་ད་དཔེ་སྐད་གྲགས་རུ་བཞག་པ་ཡིན་དུས་ཙང་ནས་ཐམས་ཅད་ཡོད་གནས་ཀྱི་ཅིག་མི་སྣ་གཙོ་བོ་འདྲ་བོ་དེ་ཆོས་མངོན་པ་བ་དེ་ཆགས་ཡོད་རེད། ད་ཆོས་མངོན་པ་བ་དེ་ཚོ་ད་ཁ་གཏད་འདྲ་བོ་ཟེར་ནའི་འདྲ་འདུག་དེ་དང་ཅིག་ག་རེ་རེད་ག་ལ་གང་འཚམ་གྱི་ཅིག་གནས་བབ་ཟེར་ན་འདྲ་འདུག་དེ་ཚོ་དང་འདྲ་མཉམ་ཡིན་པའི་གི་མི་སྣ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བསམ་གཏན་གྱི་ཉམས་ལེན་གཙོ་བོ་བྱེད་མཁན། སྒྲུབ་པ་ཉམས་ལེན་གཙོ་བོ་བྱེད་མཁན་གྱི་རྣལ་འབྱོར་པ་དེ་ཚོ་ཆགས་བསྡད་ཡོད། ད་རྣལ་འབྱོར་པ་དེ་ཚོས་ཀྱིས་ཐམས་ཅད་ཡོད་གནས་ཀྱི་ལྟ་བ་ཁས་ལེན་གྱི་ཡོད་རེད་པས་ལབ་པ་ཡིན་ན། གྲུབ་མཐའ་སྨྲ་གི་ཡོད་རེད་པས་ལབ་པ་ཡིན་ན། གྲུབ་མཐའ་སྨྲ་གི་ཡོད་རེད། ལྟ་བ་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་མཚམས་མཚམས་ཁོ་རང་ཚོ་བསམ་གཏན་སྒོམ་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་ལ་ཡ། དེ་ནི་ཁོ་རང་ཉམས་མྱོང་ཁྱད་པར་ཅན་ཡོང་གི་རེད་པ། ད་སྒྲུབ་པ་ཉམས་ལེན་བྱས་ནས་དེ་གི་མྱོང་བ་ཁྱད་པར་ཅན། མྱོང་བ་ཁྱད་པར་ཅན་ཐོན་པ་ལ་བརྟེན་ནས་ཡང་ཅིག་ལྟ་བའི་འདོད་ཚུལ་འམ་དགོངས་པ་བཞེས་ཚུལ་ཏོག་ཙམ་མི་འདྲ་ཡོང་བསྡད་ཡོད་རེད། དེའི་ནང་ལོགས་ནས་དཔེར་ན་ཡིད་ཀྱི་སྐོར་ལ་ཡིད་ཀྱི་རྣམ་གཞག་ཡིད་ཀྱི་འགྲོ་སྟངས་ཀྱི་སྐོར་ལ་ཡིན་ན་ཡང་དགོངས་པ་མི་འདྲ་བ་ཅིག་ད་དེ་སྤྱིར་བཏང་གི་ཐམས་ཅད་ཡོད་གནས་ཀྱི་ཨ་ནི་གྲུབ་མཐའ་སྨྲ་བ་ཚོ་དང་ཏོག་ཙམ་མི་འདྲ་བ་དེ་འདྲའི་གི་རྣམ་གཞག་ཡོང་བསྡད་ཡོད་རེད། ད་དེ་འདྲ་བོའི་གི་རྣལ་འབྱོར་གྱི་ཉམས་མྱོང་ངམ་རྣལ་འབྱོར་གྱི་མྱོང་བ་དེ་ལ་ག་རེ་ལབ་དགོས་ཟེར་ན། རྣལ་འབྱོར་གྱི་ལྷག་མཐོང་ཟེར་ལབ་དགོས་ཡོད་ས་རེད། ཕལ་ཆེར་རྒྱ་སྐད་ནས་ཚུར་བསྒྱུར་ཡིན་པ་ཡིན་ན། རྣལ་འབྱོར་གྱི་ལྷག་མཐོང་ཟེར་ལྷག་པར་མཐོང་བ་ཟེར། གཞན་དང་མི་འདྲ་བའི་གི་རེད་པ། ལྷག་པར་མཐོང་བ་ཟེར་གཞན་དང་མི་འདྲ་བ་ཅིག་ཁྱད་པར་དུ་འཕགས་པ་ཅིག་མཐོང་བ། ཁྱད་པར་དུ་འཕགས་པ་ཅིག་ཉམས་སུ་མྱོང་བ། དེ་འདྲ་ཡིན་པ་ཡིན་དུས་དེ་ལ་ཡང་རྣལ་འབྱོར་གྱི་ལྷག་མཐོང་ལབ་དགོས་རེད། དཔེར་ན་ཁོ་ཚོའི་གི་ཉམས་སུ་མྱོང་བའི་དཔེར་ན་ཟད་པ་སྔོན་པོའི་ཏིང་ངེ་འཛིན་ཟེར་དེ་ཡོད་རེད་པ། ཟད་པ་སྔོན་པོའི་ཏིང་ངེ་འཛིན་ལ་སོགས་པ་དེ་འདྲས་ཀྱི་འགྲེལ་བཤད་རྒྱག་སྟངས་དེ་ཕྱིས་སུ་བྱུང་བའི་གི་སེམས་ཙམ་པའི་གི་ལྟ་བ་དང་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་པ་རེད། སྤྱིར་བཏང་ཟད་པ་སྔོན་པོའི་ཏིང་ངེ་འཛིན་ཟེར་དེ་ཟད་པ་བཅུའི་ཏིང་ངེ་འཛིན་ལ་སོགས་པ་དེ་ཚོ་ཕལ་ཆེར་བྱེ་བྲག་བཤད་མཛོད་ནང་ལོགས་ལ་ཡང་གསུངས་ཡོད་ས་རེད། ད་དེའི་ཕྱིས་སུ་དེའི་ནང་ལོགས་ནས་ཟད་པ་སྔོན་པོའི་ཏིང་ངེ་འཛིན་ལ་སོགས་པ་དེ་ཚོ་ཕྱིས་སུ་སེམས་ཙམ་པས་བཤད་པའི་གི་སེམས་ཙམ་པའི་གི་ལྟ་བ་དང་འབྲེལ་བ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྐོར་ལ་ཡང་ང་ཚོས་ཅིག་དོ་སྣང་རབ་བྱེད་ཐུབ་ན་ཡག་པོ་ཡོད་རེད། ད་གང་ལྟར་ཡང་སྡེ་པ་18་དར་བའི་སྐབས་ལ་ཡ། ད་ལྟ་ཐམས་ཅད་ཡོད་ན་ཙམ་དུ་མ་ཟད་པའི་སྡེ་པ་གཞན་དག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཡང་ཅིག་བསྟན་བཅོས་སྨྲ་མཁན། བསྟན་བཅོས་སྨྲ་བ་དང་རྣལ་འབྱོར་པ་ཟེར་ཡ་དེ་འདྲས་ཀྱི་ཅིག་ཁོ་ཁྱད་པར་ཡོང་ཆོག་གི་རེད། དཔེར་ན་ལྟ་བའི་བརྒྱུད་པ་དང་ཉམས་ལེན་གྱི་བརྒྱུད་པ། ག་རེ་ཞུ་རེད། གཉིས་ཀ་ཅིག་ག་རེ་ཞུ་ཡོང་ཆོག་རེད། ག་རེ་ཞུ་ལྟ་བ་གཙོ་བོ་བྱས་བྱས་འཆད་ཉན་བྱེད་མཁན། ཨ་ནི་སྒྲུབ་པ་ཉམས་ལེན་གཙོ་བོ་བྱེད་མཁན་དེ་འདྲས་ཀྱི་ཁོ་རང་ག་རེ་ཞུ་རེད། སྡེ་ཚན་མི་འདྲ་མི་འདྲ་ཡོང་ཆོག་རེད། དེ་ཐམས་ཅད་ཡོད་ན་གཅིག་པོ་ལ་ཡོད་རེད་ལབ་དགོས་མ་རེད་ད། ཡིན་ན་ཡང་ད། ག་རེ་ཞུ་ཡ་ཅིག་ཐམས་ཅད་ཡོད་གནས་ཀྱི་ད་སེམས་ཙམ་པ་ལ་ཐམས་ཅད་ཡོད་གནས་ཀྱི་ཤུགས་རྐྱེན་དེ་ཆེ་ཆགས་འདུག་དེ་ག་རེ་ཟེར་ན་སྐབས་དེ་དུས་ཀྱི་སྡེ་པ་དེ་ཚོའི་གི་འདོད་ཚུལ་ལ་ཡ་ཕར་བལྟ་ཡོང་དུས་ཙང་ཁོ་ཚོའི་གི་རྣམ་གཞག་བྱེད་སྟངས་དང་། དཔེར་ན་ཐམས་ཅད་ཡོད་གནས་རྣམ་གཞག་བྱེད་སྟངས་དང་སྡེ་པ་གཞན་དག་གི་རྣམ་གཞག་བྱེད་སྟངས་དེ་ཚོ་ལ་ཡ་བལྟས་པ་ཡིན་ན་ཡང་འདྲ། ཡང་ན་རྒྱ་གར་བྱང་ཕྱོགས་ལ་ཡ་ཨ་ནི་ཐམས་ཅད་ཡོད་གནས་ཀྱི་སྟོབས་ཤུགས་ཆེན་པོ་ཡོད་པ། དེ་འདྲས་ཀྱི་ད་གང་ལྟར་གནས་ཚུལ་མང་པོ་ཅིག་ལ་བལྟས་ནས། དེ་ནས་རྣལ་འབྱོར་སྤྱོད་པའི་ལུགས་ཀྱི་ཤིང་རྟ་ཆེན་པོའམ་སློབ་དཔོན་ཆེན་པོ་ཟེར་བ་རེད་པས། ད་ཅིག་ཐོགས་མེད་ཡིན་ན་རེད། དབྱིག་གཉེན་ཡིན་ན་རེད། དེ་གའི་དེ་ཚང་མ་ལོ་ཐམས་ཅད་ཡོད་གནས་སྡེ་པ་ལས་བྱུང་བ་ཡིན་པ་ཅིག་གིས་ཚོད་དཔག་བྱེད་ཐུབ་རེད། ག་རེ་ཟེར་ཁོ་ཚོའི་གི་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་ཡིན་ན་ཡང་ཐམས་ཅད་ཡོད་གནས་དང་འདྲ་པོ་ཡོད་པ་རེད་པ། ད་ག་ནང་བཞིན་སྐུ་གཟུགས་འཚར་ལོངས་བྱུང་ས་དེ་ཡང་ གཙོ་བོ་རྒྱ་གར་བྱང་ཕྱོགས་ཡིན་པ། རྒྱ་གར་བྱང་ཕྱོགས་ཡིན་དུས་ཙང་ནས་རྒྱ་གར་བྱང་ཕྱོགས་ལ་སྐབས་དེ་དུས་ཙང་ནས་ཐམས་ཅད་ཡོད་ནས་ཤུགས་རྐྱེན་ཆེན་པོ་ཡོད་པ། ད་དེ་འདྲའི་གི་རྒྱུ་མཚན་སྣ་མང་ཅིག་ལ་བརྟེན་ནས། དེ་ནས་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་ལུགས་ཀྱི་སློབ་དཔོན་ཆེན་པོ་མང་ཆེ་དེ་ཨ་ནི། ཐམས་ཅད་ཡོད་གནས་སྡེ་པ་ལས་བྱུང་བ་རེད་ལབ་པ་ཡིན་ན་ལབ་ཆོག་པ་འདྲ་པོ་ཅིག་ཆགས་ཡོད་རེད། ཡིན་ན་ཡང་། ད་སེམས་ཙམ་པའི་གི་ལྟ་བ་གཏན་ལ་འབེབས་པའི་སྐབས་ལ་ཡ། ཐམས་ཅད་ཡོད་གནས་ལུགས་གཙོ་བོ་བྱེད་ཀྱི་ཡོད་རེད་པས་ལབ་ཡིན་ན། ཐམས་ཅད་ཡོད་གནས་ཀྱི་སྲོལ་རྒྱུན་གྱི་ཐམས་ཅད་ཡོད་གནས་ཀྱི་ལྟ་གྲུབ་གཙོ་བོ་བྱེད་ཀྱི་ཡོད་རེད་པས་ལབ་ཡིན་ན་དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། ཁོ་ཚོའི་གི་ད་ཐམས་ཅད་ཡོད་གནས་ངས་ད་གིན་ཞུས་པ་ཡིན། ཐམས་ཅད་ཡོད་གནས་ལ་ཡ་ཅིག་ག་རེ་ཞུ་བ་ད་སྡེ་ཚན་འདྲ་པོ་གཉིས་ཡོད་རེད། གཅིག་དེ་ཁོ་རང་ག་རེ་ཞུ་བ། རིག་པའི་གཞུང་ལུགས་ཀྱི་ཐོག་ནས་ཕར་རྣམ་གཞག་བྱེད་མཁན་གྱི་བསྟན་བཅོས་སྨྲ་བའི་གི་སྡེ་ཚན་གཅིག་དང་། སྒྲུབ་པ་ཉམས་ལེན་བྱས་ནས་དེའི་གི་ཉམས་མྱོང་གཞི་བཞག་གི་ཐོག་ནས་ཨ་ནི་ཕེབས་མཁན་གྱི་རྣལ་འབྱོར་པའི་སྡེ་ཚན་གཅིག་གཉིས་ཡོད་རེད་ཞུས་ཡིན་པ། སེམས་ཙམ་པ་དེ་ཚོ་སུའི་རྗེས་སུ་འགྲོ། གཙོ་བོ་སུའི་རྗེས་སུ་འགྲོ་གི་ཡོད་རེད་ལབ་ཡིན་ན། བསྟན་བཅོས་སྨྲ་བ་དེ་ཚོའི་རྗེས་སུ་འགྲོ་གི་ཡོད་མ་རེད། རྣལ་འབྱོར་པ་དེ་ཚོའི་རྗེས་སུ་འགྲོ་གི་རེད། རྣལ་འབྱོར་པ་དེ་ཚོའི་གི་ཉམས་མྱོང་། རེད་པ། ད་ཉམས་མྱོང་གཞི་བཞག་བྱས་ནས་གསུང་ཡ་དེའི་རྗེས་སུ་འབྲང་གི། ད་འོ་ན་རྣལ་འབྱོར་པ་དེ་ཚོའི་ཉམས་མྱོང་དེ་ཚོ་ག་འདྲ་ལ་བརྟེན་ནས་བྱུང་བ་རེད་ཟེར་ན། སྐབས་དེ་དུས་ཀྱི་རྣལ་འབྱོར་པ་དེ་ཚོའི་ཉམས་མྱོང་དེ་ག་འདྲས་བྱུང་བ་རེད། ཉམས་མྱོང་ལ་བརྟེན་ནས་སེམས་ཙམ་པའི་ལྟ་གྲུབ་དེ་ཚོ་ག་འདྲས་བྱུང་བ་རེད་ཟེར་ལབ་ཡིན་ན། ད་རྣལ་འབྱོར་པ་ཟེར་ཡ་དེ་ངས་ད་གིན་ཞུས་ཡིན་པ། རྣལ་འབྱོར་པ་ཟེར་ཡ་དེ་སྒྲུབ་པ་ཉམས་ལེན་བྱེད་མཁན་བསམ་གཏན་སྒོམ་མཁན་ཅིག་རེད་ཞུས་ཡིན་པ། ད་བསམ་གཏན་སྒོམ་མཁན་ཅིག་ཡིན་དུས་ཙང་ནས་ད། འདས་པའི་དུས་རབས་སྐབས་ལ་ཡ། འདས་པའི་དུས་རབས་ཀྱི་དུས་མཇུག་ལ་ཟེར་བ་དང་། འདས་པའི་དུས་རབས་ཀྱི་དུས་མཇུག་ལ་ཡ། ཐེག་དམན་གྱི་བསམ་གཏན་གྱི་ཉམས་ལེན་ཡོད་པ་ཙམ་དུ་མ་ཟད་པའི་ཐེག་ཆེན་གྱི་བསམ་གཏན་གྱི་ཉམས་ལེན་ཡིན་ན་ཡང་དར་ཡོད་པ་ཡིན་པ་རེད། ཐེག་ཆེན་གྱི་བསམ་གཏན་ཉམས་ལེན་དར་བ་ཙམ་དུ་མ་ཟད་པའི་སྟོང་ཉིད་ཀྱི་ལྟ་བ་ཡིན་ན་ཡང་གང་ལ་གང་འཚམ་བྱུང་ཡོད། སྟོང་ཉིད་ཀྱི་ལྟ་བ་ཡིན་ན་ཡང་གང་ལ་གང་འཚམ་བྱུང་། ལྷག་པར་དུ་དབུ་མའི་གི་ལྟ་བ་དེ་ཚོ་དར་བ་བརྟེན་ནས་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཡིན་ན་ཡང་བྱུང་བ་ཡིན་པ་ཡིན་དུས་ཙང་ནས། དེ་ནི། ད་ལྟ་དེ་རྣལ་འབྱོར་པ་དེ་ཚོའི་གི་ཨ་ནི་ཐེག་ཆེན་གྱི་བསམ་གཏན་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་བསྒོམས་ནས་དེ་འདྲའི་ཅིག་གི་འོག་ལ་ཡ། དེ་ནི་ཐེག་ཆེན་གྱི་རྣལ་འབྱོར་པ་ཟེར་ཡ་དེ་བྱུང་ཡིན་པ་རེད། སྔར་ཡིན་ན་ཐེག་དམན་གྱི་རྣལ་འབྱོར་པ་མ་གཏོགས་ཡོད་མ་རེད་པ། ད་ཐེག་ཆེན་གྱི་རྣལ་འབྱོར་པ་བྱུང་། ཐེག་ཆེན་གྱི་ལམ་དེ་ཚོ་ཉམས་སུ་བླངས། ཐེག་ཆེན་གྱི་བསམ་གཏན་བསྒོམས། ཐེག་ཆེན་གྱི་སྟོང་ཉིད་བསྒོམས། དེ་འདྲ་ལ་བརྟེན་བྱས་ནས་ཨ་ནི་ཐེག་ཆེན་གྱི་རྣལ་འབྱོར་པ་ཟེར་ཡ་ཅིག་བྱུང་ཡག་གི་འགོ་བཙུགས་ཡིན་པ་རེད། ད་ཐེག་ཆེན་གྱི་རྣལ་འབྱོར་པ་དེ་ཚོའི་གི་ལྷག་མཐོང་སྒོམ་ཚུལ་གཞན་དང་མི་འདྲ་བ་ཅིག་བྱུང་བ་དེ་ག་རེ་རེད་ཟེར་ལབ་ན། ཆོས་ཐམས་ཅད་སེམས་ཙམ་ཡིན་པ་སྒོམ་ཡ་དེ་ཡིན་པ་རེད། དེ་ནི་ཡིན་དུས་ཙང་ད་མདོར་ན། ཐེག་ཆེན་གྱི་རྣལ་འབྱོར་པའམ་ཡང་ན་སེམས་ཙམ་རྣལ་འབྱོར་པ་ཟེར་ཡ་དེ་བྱུང་ལུགས་བྱུང་སྟངས་རོབ་ཅིག་ད་ཅིག་རོབ་ཙམ་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག། ལགས་སོ། ད་དེ་ནས་སྡོམ་ཚིག་ཞུ་གི་ཡིན་ད། ད་ཁ་སང་དེ་རིང་ཞུས་བཞག་པའི་གི་སེམས་ཙམ་པའི་གི་ལྟ་བ་དབུ་ཚུགས་པའི་གི་རྒྱུ་རྐྱེན་འདྲ་མི་འདྲ་མང་པོ་བྱུང་བ་རེད་ཞུས་ཡིན་པ། ད་དེའི་ནང་ནས་རྒྱུ་མཚན་རྒྱུ་རྐྱེན་གཙོ་བོ་རུ་བཞི་བདམས་བྱས་ཞུས་པ་རེད། ད་དེ་ལ་ཡང་མཇུག་སྡོམ་ཅིག་བརྒྱབ་པ་ཡིན་ན། འདས་པའི་དུས་རབས་སྐབས་ལ་ཡ། ད་རིག་པའི་གཞུང་ལུགས་གཅིག་པུ་ལ་བརྟེན་པ་ཟེར་ན་འདྲ་འདུག། ད་མདོར་ན་ཅིག་ག་རེ་ཞུ་ཡ་ཅིག་ལྟ་བའི་རྣམ་གཞག་རྐྱང་རྐྱང་བཤད་ནས། དེ་འདྲའི་གི་ཐོག་ནས་ཅིག་རིག་པའི་རྣམ་གཞག་རྐྱང་རྐྱང་བཤད་བསྡད་མཁན་དེ་འདྲའི་གི་ཅིག་ག་རེ་ཞུ་ཡ་ཅིག་གནས་སྟངས་ཟེར་ན་འདྲ་འདུག། དེ་འདྲའི་གི་སྣང་ཚུལ་དེ་ལ་ཡ། ཨ་ནི་ཡིད་མ་རངས་ནས་ཟེར་མ་རེད། ཡིད་མ་རངས་ཐུགས་མ་ཚིམ་ནས། དེ་ནས་ཐུགས་མ་ཚིམ་མཁན་གྱི་ཨ་ནི་སྒྲུབ་པ་ཉམས་སུ་ལེན་མཁན་གྱི་གང་ཟག་མང་པོ་བྱུང་ཡིན་པ་རེད། ད་དེ་ག་རེ་ཟེར་ན། དེ་ཅིག་ཉམས་ལེན་ཟེར་དེ་ཉམས་ལེན་ཟེར་དེ་ཁོ་རྒྱུད་ལ་སྐྱེས་ནས་ཉམས་སུ་མྱོང་ནས་དེ་ནི་ཁོ་རང་ག་རེ་ཞུ་བ་ལམ་གྱི་མངོན་རྟོགས་སྐྱེ་དགོས་རེད་མ་གཏོགས་ཅིག་ད་བའི་རིག་པ་རྐྱང་རྐྱང་བཏང་ནས་བའི་རྗེས་དཔག་རྐྱང་རྐྱང་བྱས་དེ་ནི་ཆོག་ཡོད་མ་རེད། བྱས་ཙང་ལམ་ཉམས་སུ་ལེན་ནས་ཨ་ནི་དེའི་གི་མྱོང་བ་ག་རེ་ཐོན་གྱི་ཡོད་མ་བལྟས་ནས་དེ་འདྲ་བྱེད་ཀྱི་འགྲོ་དགོས་རེད་ཟེར་ཡག་གི་ད་མི་ཞིག་བྱུང་ཡིན་པ་རེད་པ། མི་མང་པོ་བྱུང་ཡིན་པ་རེད་པ། ད་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། ད་ཁོ་རང་ཚོས་ཕྱག་ལས་འདྲ་མ་སོང་ནས་ཕྱག་ལས་བཞི་གནང་ཡོད་རེད། དང་པོ་དེ་ག་རེ་བྱས་པ་རེད་ཟེར་ན། རིགས་པའི་ལམ་གྱི་སྒོ་ནས་འཁོར་བའི་གདགས་གཞི་ཇི་ལྟར་ཡིན་པ་རྩད་གཅོད་བཏང་བ་རེད། ད་དེ་ག་རེ་ཟེར་ན། རྣལ་འབྱོར་པ་འདི་ཚོའི་གི་གྲུབ་མཐའ་ཁས་ལེན་གྱི་ཡོད་རེད། གྲུབ་མཐའི་རྣམ་གཞག་བྱེད་ཀྱི་ཡོད་རེད་པ། ཁོ་གྲུབ་མཐའི་རྣམ་གཞག་བྱེད་སྟངས་འདི་ག་རེ་ཟེར་བསྟན་བཅོས་སྨྲ་བ་ཚོ་དང་ཅུང་ཟད་མི་འདྲ་བ་མ་གཏོགས་ཅིག་གི་ཡང་ཁོ་རང་ཚོ་གྲུབ་མཐའི་རྣམ་གཞག་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་ཚོའི་གི་རིགས་པའི་གི་རིགས་ལམ་ཡང་ཁས་ལེན་གྱི་ཡོད་རེད། རིགས་ལམ་ཁས་ལེན་པ་ཙམ་དུ་མ་ཟད་པའི་རིགས་པའི་གི་ལམ་གྱི་སྒོ་ནས་འཁོར་བའི་གདགས་གཞི་ག་འདྲ་ཡིན་པ་རྩད་གཅོད་བཏང་། རེད་བ། དེ་ནི་ག་རེ་རྙེད་པ་རེད་ལབ་ཡིན་ན་ཀུན་གཞི་ཟེར་ཡག་ཅིག་ཡོད་པ་ཅིག་ད་དེ་རིགས་པ་གཅིག་པུས་མ་རེད། ད་སྒོམ་གྱི་ཉམས་ལེན་གྱི་ཐོག་ནས་ཀྱང་རྙེད་པ་རེད་ལ། ཡང་རིགས་པའི་གི་རྣམ་གཞག་གི་ཐོག་ནས་ཡིན་པ་ན་ཡང་ཨ་ནི་ཅིག་འཁོར་བའི་གདགས་གཞི་ག་རེ་ཡིན་པ་དེ་རྩད་གཅོད་བཏང་བ་རེད། ད་ཕྱག་ལས་གཉིས་པ་དེ་ག་རེ་གནང་བ་རེད་ལབ་ཡིན་ན་ལུང་གི་སྒོ་ནས། ད་ཕལ་པོ་ཆེ་ལ་སོགས་པའི་གི་བཀའ་ལ་བརྟེན་ནས་ཨ་ནི་ཆོས་ཐམས་ཅད་རྣམ་རིག་ཙམ་ཡིན་པ་སེམས་ཙམ་ཡིན་པ་དེ་སྒྲུབ་པ་ཡིན་པ་རེད། ད་དེ་ལྟར་ཕལ་པོ་ཆེ་ངས་ཁ་སང་ལུང་དྲངས་ཡིན་པ། ཕལ་པོ་ཆེ་གི་ལུང་དང་ས་བཅུ་པའི་མདོ་ལུང་དེ་དྲངས་ཡིན་པ། ད་ས་བཅུ་པ་ཟེར་ཡ་དེ་སྤྱིར་བཏང་གི་ས་བཅུ་པ་ཟེར་གྱི་ནམ་རྒྱུན་མདོ་ཁག་ཁག་འདྲ་པོ་ཅིག་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། དོན་ལ་ས་བཅུ་པ་ཟེར་ཡ་དེ་མདོ་སྡེ་ཕལ་པོ་ཆེ་གི་ལེའུ་ཆགས་རེད། མདོ་སྡེ་ཕལ་པོ་ཆེ་གི་ས་བཅུ་པའི་ལེའུ་ཟེར་ཡ་དེ། ད་དེ་ང་ཚོས་ཚུར་ཟུར་དུ་བཏོན་བྱས་ཏེ་ས་བཅུ་པའི་མདོ་བྱས་བྱས་ཁོ་རང་མདོ་རང་མཚན་པ་འདྲ་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད་པ། གཞན་མ་གཏོགས་དོན་ལ་ས་བཅུ་པ་དེ་མདོ་སྡེ་ཕལ་པོ་ཆེ་གི་ལེའུ་ཆགས་ཡོད། ད་དེ་ནས་ཕྱག་ལས་གསུམ་པ་དེ་ག་རེ་གནང་རེད་ལབ་ཡིན་ན། བསམ་གཏན་གྱི་ཉམས་མྱོང་ལ་སོགས་པ་གི་ཕྱི་ནང་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་ཐམས་ཅད་ཡོད་གནས་ཀྱི་འདོད་པའི་གི་དངོས་པོ་སྨྲ་བའི་ལྟ་གྲུབ་དེ་གནས་ལུགས་དང་མཐུན་པ་རེད་མི་འདུག་རྒྱུ་མཚན་དང་མཐུན་པ་རེད་མི་འདུག་དགོངས་བྱས་དེ་ལས་ཕར་ཐག་རིང་དུ་ཕེབས། དེ་ནས་ཐག་རིང་དུ་ཕེབས་ནས་ཨ་ནི་རྣམ་རིག་གི་ལྟ་བ་སེམས་ཙམ་གྱི་གྲུབ་མཐའ་དེ་ལ་ཡ་ཚུར་ཁ་ཕྱོགས་ནས། རེད་བ། དེ་ལ་ཁ་ཕྱོགས་ནས། དེ་ལ་ཁ་ཕྱོགས་པ་ཙམ་དུ་མ་ཟད་པའི་གི་ཕྱོགས་གཅིག་ནས་སྐབས་དེ་ལ་ཡ་དར་རྒྱས་ཆེན་པོ་ཡོད་པའི་གི་ཐེག་ཆེན་དབུ་མ་པའི་གི་ལྟ་བའི་གི་ལེགས་ཆ་མང་པོ་ཅིག་ཡང་སོ་སོས་ཚུར་བླངས། ཡང་ཕྱོགས་གཞན་ཞིག་ནས་ཨ་ནི་དབུ་མའི་གི་ལྟ་བ་དེ་ཚོ་ལ་ཡང་ཁ་གསབ་དང་ཕྱོགས་སྒྲིག་གསར་པ་བྱས་བྱས། ཅིག་ཀུན་གཞི་དང་མཚན་ཉིད་གསུམ་དང་ངོ་བོ་ཉིད་མེད་གསུམ་ལ་སོགས་པའི་གི་རྣམ་གཞག་གསར་པ་མང་པོ་ཅིག་གཏན་ལ་ཕབ་བྱས། དེ་ནས་རང་གི་གྲུབ་མཐའི་གི་ཐུན་མོང་མ་ཡིན་པའི་སྒྲོམ་གཞི་ཟེར་ན་འདྲ་འདུག་སྒྲིག་འཛུགས་ཆ་ཚང་བ་ཅིག་བྱུང་ཡིན་པ་རེད། དེ་བྱུང་བ་དེ་ལ་བརྟེན་ནས་དུས་དེ་ནས་བཟུང་སྟེ། གྲུབ་མཐའ་དེ་གི་ཁས་ལེན་མཁན་དེ་གྲུབ་མཐའ་དེ་ཁས་ལེན་མཁན་དེ་ཚོ་ལ་ཡང་རྣལ་འབྱོར་སྤྱོད་པ་སེམས་ཙམ་པ་བྱས་བྱས་མིང་འབོད་སྟངས་དེ་འདྲ་བྱུང་ཡིན་པ་རེད། བྱས་ཙང་རྣལ་འབྱོར་སྤྱོད་པ་སེམས་ཙམ་པ་ཟེར་དེ་འདྲ་བྱས་བྱས་ད་ག་ད་རྒྱུ་རྐྱེན་སྣ་མང་ཅིག་གི་འོག་ནས་ཨ་ནི་ག་ལེ་ག་ལེ་བྱུང་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། མ་གཏོགས་ཅིག་གི་ཉི་མ་གཅིག་ལ་ཧོབ་དེ་ག་ལ་ཡ་དེ་རིང་ཁ་སང་པའི་སེམས་ཙམ་པ་ཟེར་གི་ཁོ་རང་ག་རེ་ཞུ་ཡ་ཅིག་གཞི་རྩ་རྩ་ནས་མེད་པ་ཅིག་ལ་ཡ་དེ་རིང་གློ་བུར་དུ་ཨ་ནི་སེམས་ཙམ་པ་ཟེར་ཅིག་དེ་ནི་ག་རེ་ཞུ་ཡ་སྟོབས་རྒྱག་དགུ་རྒྱག་ཅིག་ལ་ཡ་བྱུང་བསྡད་པ་འདྲ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཅིག་པ་རེད། འོ་ལགས་སོ། ད་དེ་ཆུ་ཚོད་ཕྱེད་ཀ་བར་ཟིན་ཡིན། ལགས་སོ། ད་གཤམ་ལ་ཡ་སེམས་ཙམ་པའི་གྲུབ་མཐའ་དར་ཚུལ་ཟེར་མ་རེད་པས་ད། ད་ཞུ་ན། ལགས་སོ། ད་གཤམ་ལ་ཡ་ཨ་ནི་སེམས་ཙམ་པའི་གི་གྲུབ་མཐའ་དར་ཚུལ་སྐོར་ལ་ཡ་ཞུ་ཡ་འདུག་ཟིན། ད་སེམས་ཙམ་པའི་གྲུབ་མཐའ་དར་ཚུལ་དེ་ལ་ཡ་ཨ་ནི་སྡེ་ཚན་རྣམ་པ་བཞི་ལ་ཡ་ཕྱེ་བྱས་ཞུ་དགོས་བསམ་དྲན་སོང་། སྡེ་ཚན་རྣམ་པ་བཞི་པོ་དེ་ག་རེ་རེད་ལབ་ཡིན་ན། ཨ་ནི་དང་པོ་དེ་རྒྱ་གར་ལ་ཡ་སེམས་ཙམ་པ་དར་ཚུལ་བྱས། གཉིས་པ་དེ་རྒྱ་ནག་ལ་སེམས་ཙམ་པ་དར་ཚུལ་བྱས། གསུམ་པ་དེ་འཇར་པན་ལ་སེམས་ཙམ་པ་དར་ཚུལ་བྱས། ད་དེ་ནས་བཞི་པ་དེ་བོད་དུ་སེམས་ཙམ་པའི་གི་སྔོན་དང་ད་ལྟའི་གནས་སྟངས་ཟེར་ཡ་རུ་ཞིག་དེ་འདྲ་ཅིག་ཞུ་དགོས་མེད་འགྲོ་བསམ་སོང་། ག་རེ་ཟེར་ན་བོད་ལ་ད་སེམས་ཙམ་པ་དར་ཟེར་ན་ག་ཞུ་བ་ད། སེམས་ཙམ་པའི་ལྟ་གྲུབ་ཀྱི་གཞུང་དེ་ཚོ་དར་ཡོད་པ་མ་གཏོགས་པའི་སེམས་ཙམ་པའི་གྲུབ་མཐའ་ཅིག་ཕལ་ཆེར་དར་ཡོད་མེད་དེ་ཐེ་ཚོམ་གྱི་བཟོ་འདྲ་ཆགས་འདུག་བ། བྱས་ཙང་དེ་རྒྱུ་མཚན་བརྟེན་ནས་ཨ་ནི་བོད་དུ་སེམས་ཙམ་པའི་སྔོན་དང་ད་ལྟའི་གནས་སྟངས་ཟེར་དེ་འདྲ་ཞིག་ཞུ་དགོས་བསམ་སོང་། ད་དེའི་ནང་དང་པོ་དེ་རྒྱ་གར་ལ་ཡ་སེམས་ཙམ་པ་འདོད་ཚུལ་ཟེར་ཡ་དེ་ཡིན་པ་རེད། ད་དང་པོ་དེ་ལ་ཡ་ང་ཚོས་ག་རེ་མཁྱེན་དགོས་རེད་ཟེར་ན། ཁ་སང་མ་ཐེངས་མང་པོ་ཞུས་ཚར་བ་རེད། ཨ་ནི་རྒྱ་གར་ལ་ཡ་ཨ་ནི་ལོ་རྒྱུས་ཡིག་ཐོག་ལ་འབྲི་ཡག་གི་ལུགས་སྲོལ་དེ་ཙམ་མེད་པ་ཡིན་དུས་ཙང་ནས། ཨ་ནི་གཞུང་དཔེ་ཆ་ཡིན་ན་ཡང་རེད། དེའི་རྩོམ་པ་པོ་ཡིན་ན་ཡང་རེད། དེ་ཚོའི་གི་འཁྲུངས་འདས་ཀྱི་ལོ་ཚིགས་ཡིན་ན་ཡང་རེད། ཐ་ན་ལྟ་བ་དང་གྲུབ་མཐའ་ཅིག་བྱུང་དུས་ཙང་ནས་དེ་ག་དུས་དར་བ་རེད། རེད་པ། ཨ་ནི་འགྱུར་བ་ག་འདྲས་བྱུང་བ་རེད་ཟེར་ཡ་ལ་སོགས་པ་དེ་དག་ཐམས་ཅད་དེ་ཞིབ་འཇུག་པ་རྣམས་ཀྱིས་ད་ཡོད་ཀྱི་དཔེ་ཆ་དང་། དེ་ནས་མི་རབས་གོང་མ་ནས་བརྒྱུད་པའི་གི་གསུང་རྒྱུན་ལ་སོགས་པ་དེ་ཚོ་ཕན་ཚུན་གོ་བསྡུར་བྱས་བྱས། ཨ་ནི་ཅིག་གནད་དོན་མང་པོ་ཅིག་འཚོལ་ཞིབ་བྱས་ནས། ཨ་ནི་གཞི་ནས་ཅིག་རྗེས་དཔག་གམ་ཚོད་དཔག་བྱས་ནས་ཐག་གཅོད་བྱས་པ་ཅིག་མ་གཏོགས་པའི་གི། དེ་ནས་ག་རེ་ཞུ་རེད། ཅིག་ལོ་རྒྱུས་ཀྱི་ཡིག་ཆ་ཁ་གསལ་འདྲ་པོ་ཅིག་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཀྱི་སེམས་ཙམ་པའི་གི་ལྟ་གྲུབ་ཀྱི་བྱུང་བ་དངོས་གནས་དྲང་གནས་ཤེས་འདོད་ཡོད་པ་ཡིན་པ་ཡིན་ན། ག་རེ་བྱ་དགོས་རེད་ལབ་པ་ཡིན་ན། དང་པོ་སྔོན་ལ་ཡ་སེམས་ཙམ་པའི་ལྟ་གྲུབ་ཐོག་མར་དར་བའི་སྐབས་ལ་ག་འདྲས་ཤིག་དར་འདུག་སྐབས་དེ་དུས་ཀྱི་སྣང་ཚུལ་ག་འདྲས་ཤིག་འདུག་དེའི་སྐབས་ཀྱི་ལྟ་གྲུབ་ཀྱི་རྣམ་པའམ་བཟོ་ལྟ་ག་འདྲས་ཤིག་འདུག་དེ་ང་ཚོས་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་དེ་ནས་གོམ་པ་གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན། ལྟ་གྲུབ་ཀྱི་ཐོག་མའི་རྣམ་པ་དེ་ལ་ཡང་འགྱུར་བ་ག་འདྲས་ཕྱིན་འདུག་ཡར་རྒྱས་ག་འདྲས་ཕྱིན་འདུག་ཕུན་སུམ་ཚོགས་སུ་ག་འདྲས་ཕྱིན་འདུག་དེ་ནས་མཐའ་མ་རྣམ་གཞག་གམ་ཐག་གཅོད་བརྟན་པོ་ཞིག་བྱུང་བའི་མཚམས་ལ་ཡང་། ད་ལྟ་ང་རང་ཚོས་མཐོང་རྒྱུ་ཡོད་པའི་ལྟ་གྲུབ་རིམ་པ་ཆ་ཚང་བ་འདི་འདྲས་དེ། རྒྱུ་རྐྱེན་ཇི་འདྲ་ཞིག་གི་འོག་ནས་རེད་པ། གནས་སྟངས་ག་འདྲ་ཅིག་གི་འོག་ནས་བྱུང་འདུག་དེ་ང་ཚོས་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་འདུག་དེ་འདྲ་ཡིན་དུས་ཙང་ནས་ད་ལྟ་གྲུབ་ཐོག་མར་ཐོག་མའི་གི་རྣམ་པ་དེ་ནས་ཨ་ནི་ལྟ་གྲུབ་ཆ་ཚང་བ་ཅིག་མ་བྱུང་བ་གི་བར་དུ་དེ་ལ་ཡང་གང་ལྟར་བརྒྱུད་རིམ་ཅིག་ཡོད་རེད་པ། འགྱུར་ལྡོག་ཕྱིན་པའི་གི་རིམ་པས་བཞིན་དུ་འགྱུར་ལྡོག་ཕྱིན་པའི་གི་རྣམ་པའམ་བརྒྱུད་རིམ་ཅིག་ཡོད་རེད་པ། ད་དེ་བརྒྱུད་རིམ་དེ་ང་ཚོས་ཡིན་གཅིག་མིན་གཅིག་གསལ་པོ་ཤེས་དགོས་རེད། ད་བརྒྱུད་རིམ་དེ་གསལ་པོ་ཤེས་ཡག་ལ་ཡང་ཐབས་ཤེས་མང་པོ་ཞིག་ཡོད་པ་རེད་དེ། དེ་ནང་ཐབས་ཤེས་ཡག་ཤོས་ཅིག་ག་རེ་རེད་ཟེར་ལབ་ཡིན་ན། ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད། ད་ལྟ་ང་རང་ཚོའི་གི་ད་མཐུན་སྣང་དུ་ཡོད་བསྡད་པའི་གི་ཅིག་སེམས་ཙམ་པ་དང་འབྲེལ་ཡོད་ཀྱི་ཡིག་ཆ་མིག་གིས་མཐོང་ཚད་རྣ་བས་ཐོས་ཚད་ཐམས་ཅད་བལྟ་དགོས་རེད། དེ་ཚོ་བལྟས་པའི་རྗེས་ལ་ཡ། དེ་ཚོའི་གི་ནང་དོན། དེ་དག་གི་ནང་དོན། དེ་ཚོའི་གི་ཁྱད་པར་ཞིབ་མོ་ཕྱེ་ནས་ཞིབ་འཇུག་བྱེད་དགོས་རེད། ཐ་ན་ཚིག་ག་འདྲ་ཞིག་བེད་སྤྱོད་བཏང་འདུག་རེད་པ། བསྟན་བཅོས་དེ་ཚོའི་ནང་སོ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 འི་བསྟན་བཅོས་གཞུང་དཔེ་ཆ་དེ་ཚོའི་ནང་ལོགས་ལ་ཚིག་ག་འདྲ་ཞིག་བེད་སྤྱོད་བཏང་འདུག་ཐ་སྙད་ག་འདྲ་ཞིག་བེད་སྤྱོད་བཏང་འདུག་བརྡ་སྤྲོད་ཀྱི་འགྲོ་སྟངས་འམ་ཡང་ན་འགྱུར་བ་ག་འདྲ་ཕྱིན་འདུག་དེ་བལྟ་དགོས་རེད། དེ་བལྟ་ཡག་དེ་ཡང་དཔེར་ན་དཔེ་ཆ་གཅིག་གི་གོང་འོག་དང་། དཔེ་ཆ་གཅིག་གི་གོང་འོག་ལ་བལྟ་བ་ཙམ་དུ་མ་ཟད་པའི་དཔེ་ཆ་གཞན་དག་དང་ཕན་ཚུན་བསྡུར་བྱས་བལྟ་དགོས་རེད། དེ་འདྲས་བྱས་པ་ཡིན་པ་ན་གཞི་ནས་གཞུང་མང་པོ་ཅིག་ཡོད་པའི་ནང་ལོགས་ནས་གཞུང་ཁ་ཤས་ག་དུས་སྔོན་ལ་བྱུང་འདུག་པ། ག་དུས་རྗེས་ལ་བྱུང་འདུག་ཟེར་ཡག་གི་དེ་འདྲས་ཀྱི་སྔ་རྗེས་ཀྱི་གོ་རིམ་འདི་ཤེས་ཡག་གི་རེ་བ་ཆེན་པོ་ཡོད་རེད། ཡིན་ན་ཡང་ད་ཡང་རྒྱ་གར་ལ་ཡང་ལོ་རྒྱུས་ཐོག་ལ་ཡང་རྙོག་དྲ་ཚ་བོའི་གི་གནད་དོན་གཞན་དག་ཅིག་ཡོད་རེད། དེ་ག་རེ་རེད་ཟེར་ལབ་ཡིན་ན། རྩོམ་པ་པོ་དེ་ཚོའི་གི་དཔེ་ཆ་བརྩམས་པའི་སྐབས་ལ་ཡང་ག་དུས་བརྩམས་མིན་གྱི་དུས་ཚོད་འབྲི་རོགས་བྱེད་དགོས། ད་ང་ཚོ་བོད་པའི་གི་དཔེ་ཆ་མང་པོ་ཅིག་ནང་ལ་བྲིས་ཤོག་མ་བྲིས་པ་ཡོད་རེད། ད་མང་ཆེ་ན་བྲིས་ཤོག་དེ་ ལོ་དང་ཟླ་བ་བྱས་བྱས་བྲིས་ཤོག་ད་ཡིན་ན་ཡང་རྒྱ་གར་གྱི་དཔེ་ཆ་དེ་ཚོའི་ནང་ལོགས་ལ་ཡང་རྩོམ་པ་པོ་དེ་ཚོས་དཔེ་ཆ་བརྩམས་པའི་དུས་ཚོད་འབྲི་རོགས་བྱེད། དེ་ཙམ་དུ་མ་ཟད་པའི་གི་ད་དུང་དཔེ་ཆ་མང་པོ་ཅིག་ལ་རྩོམ་པ་པོའི་མཚན་ཁོ་རང་བྲིས་ཡོད་མ་རེད། རྩོམ་པ་པོའི་མཚན་མ་བྲིས་ན་ཨ་ནི་དེ་ག་རེ་ཞུ་རེད། སུས་བརྩམས་པ་ཡིན་མིན་ཧ་གོ་མ་རེད། ང་ལ་ཉམས་མྱོང་ཅིག་ག་རེ་བྱུང་ཟེར་ལབ་པ་ཡིན་ན། རྒྱ་ནག་ལ་ཡང་སྔོན་གྱི་རི་མོ་མཁས་ཅན་དེ་ཚོས་ཀྱི་རི་མོ་བྲིས་པའི་སྐབས་ལ་ཡང་ཨ་ནི་མང་ཆེ་དེ་གིས་ཨ་ནི་སོ་སོའི་གི་མིང་ཟུར་དུ་བ་ཅིག་ལ་མིང་བྲིས་གི་རེད་པ། བྲིས་ཤོག་བྲིས་ཤོག་པ་ཡིན་དུས་ཙང་ནས་རི་མོ་མཁས་ཅན། རི་མོ་དེ་རི་མོ་མཁས་ཅན་སུས་བྲིས་པ་ཡིན་པ་ཧ་གོ། ང་ཚོ་བོད་པའི་ལུགས་སྲོལ་ལ་ཡ། མི་ཕལ་པའི་གི་མིང་དེ་ཐང་གའི་ནང་ཅིག་མཆོད་པ་འབུལ་སའི་གི་ཡུལ་དུ་གྱུར་པའི་གི་ཅིག་ག་རེ་རྟེན་སྐུ་གསུང་ཐུགས་རྟེན་གྱི་ཐོག་ལ་ཡ་བྲིས་པ་ཡིན་ན། ཨ་ནི་བསོད་ནམས་ཉམས་འགྲོ་གི་རེད་ལབ་ཀྱི་ཡོད་རེད་པ། ད་དེ་འདྲས་ཀྱི་རྒྱུ་མཚན་ཡིན་ནའང་འདྲ། གང་ལྟར་ཡང་ཨ་ནི་ཐང་ག་ཡིན་ནའང་འདྲ། ད་ནང་བཞིན་གྱི་འབུར་བཟོ་ཡིན་ནའང་འདྲ། ག་རེའི་ཐོག་ལ་ཡིན་པ་ཡིན་ན་ཡང་དེ་སུས་བཟོས་པ་ཡིན་པ། བཟོ་བོ་དེ་སུ་ཡིན་པ་རེད་པ། རི་མོ་འབྲི་མཁན་སུ་ཡིན་པ་བྲིས་ཡོད་མ། དེ་མ་བྲིས་དུས་ལོ་བརྒྱ་ཕྲག་མང་པོ་ཕྱིན་ཚར་བའི་རྗེས་ལ་ཡང་ང་ཚོའི་གི་ཐང་ག་འབྲི་མཁན་མཁས་ཅན་ཅིག་གིས་བྲིས་བཞག་པའི་ཐང་ག་ཅིག་ངོས་འཛིན་དགོས་བྱུང་ན་ད་དཀའ་ལས་ཁག་པོ་ཞེ་པོ་རེད། ག་རེ་རེད་ཟེར་ན། ད་རི་མོ་འབྲི་མཁན་སུ་ཡིན་པ་ཁ་གསལ་ཡོད་མ་རེད། ད་ག་རེ་བྱེད་དགོས་ཟེར་ན། ད་རི་མོའི་གི་ཉམས་འགྱུར་དང་རི་མོའི་འགྲོ་སྟངས་དང་དེ་ཚོ་ལ་བལྟས་ནས་ཕར་ཚོད་དཔག་བྱེད་ཡ་མ་གཏོགས་པའི་ཨ་ནི་མཐའ་གཅིག་ཏུ་དེ་ནི་རི་མོ་འབྲི་མཁན་སུ་ཡིན་མིན་ཧ་གོ་མ་རེད་པ། དེ་དང་གཅིག་པ་གཅིག་རྐྱང་ཆགས། དེ་ནས་ལྷག་པར་དུ་གཞུང་དཔེ་ཆ་མང་པོ་ཅིག་གི་མ་དཔེ་དེ་ག་རེ་རེད་ཟེར་ན། ད་ལེགས་སྦྱར་གྱི་རྒྱ་དཔེ་འདྲ་པོ་ཆགས་འདུག་ལེགས་སྦྱར་གྱི་རྒྱ་དཔེ་ལྟ་བུ་ཅིག་ཆགས་འདུག་ད་ཡིན་ན་ལེགས་སྦྱར་གྱི་རྒྱ་དཔེ་ཁོ་རང་མེད་པ་ཆགས་ནས་ལོ་བརྒྱ་ཕྲག་མང་པོ་ཕྱིན་ཚར། དཔེ་ཆ་མང་པོ་ཅིག་རྒྱ་དཔེ་མ་དཔེ་འབྱོར། མ་དཔེ་ཁོ་རང་མེད་པ་ཆགས་ནས་ལོ་བརྒྱ་ཕྲག་མང་པོ་ཕྱིན་ཚར། ལོ་10་20་སྐད་ཆ་མ་རེད། ལོ་བརྒྱ་ཕྲག་མང་པོ་ཕྱིན་ཚར། དེ་གིས་ང་ཚོ་དཀའ་ངལ་གཅིག་འཕྲད། ཡང་དཔེ་ཆ་ཁ་ཤས་ལ་བསྒྱུར་མཁན་གྱི་ལོ་ཙཱ་བ་མི་འདྲ་བ་གིས་བསྒྱུར་ཡོང་དུས་ཙ་ནས། དེ་བསྒྱུར་བཞག་པའི་གི་དཔེ་ཁོ་རང་ལ་ཡང་མི་འདྲ་ཆགས། ནང་དོན་གྱི་ཆ་ནང་དོན་ལ་ཡང་ཏོག་ཙམ་ཁྱད་པར་ཕྱིན་པ་དེ་འདྲ་ཡོང་གི་ཡོད་རེད། ལྷག་པར་དུ་འགྱུར་མི་འདྲ་བ་ལ་ཡང་མཚམས་མཚམས་ནང་དོན་གྱི་ཆ་ནས་ཁྱད་པར་ཆེན་པོ་ཡོང་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འགྱུར་མི་འདྲ་བ་མང་པོ་ཅིག་ཡོད་པའི་ནང་ལོགས་ནས་འགྱུར་གང་མ་དཔེ་དང་མཐུན་པ་ཡོད་རེད་པ། མཐུན་ཆེ་བ་ཡོད། མ་དཔེའི་ནང་དོན་དང་ཅིག་མཐུན་ཚབས་ཆེ་བ་ཡོད། ཐག་ཉེ་པོ་ཡོད། བཤད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་རེད། དེ་ཤེས་པར་བྱེད་པ་ལ་སྔོན་ལ་མ་དཔེ་ཅིག་མཐོང་ན་ད་ཅིག་བཤད་ཡ་ཡོད་རེད། མ་དཔེ་ཁོ་རང་ཡོད་མ་རེད། མ་དཔེ་མེད་པ་ཅིག་འགྱུར་མ་གཏོགས། འགྱུར་གྱི་དཔེ་དེ་མ་གཏོགས་ལྷག་མེད་པ་ཡིན་དུས་ཙང་ད་འགྱུར་གྱི་དཔེ་དེ་གཅིག་པོ་ལ་ད། ད་འགྱུར་གྱི་དཔེ་འདྲ་གཉིས་ཡོད་པ་ཡིན་ན་ད་ཁོ་གཉིས་ནང་དོན་ལ་མཐུན་ཚབས་སུ་ཆེ་བ་ཡོད། ང་ཚོས་ག་འདྲ་ཧ་གོ། དཀའ་ལས་ཁག་པོ། ཐ་ན་འགྱུར་མི་འདྲ་བ་དེ་ཚོའི་གི་མ་ཕྱི་ལ་ཡང་མི་མཐུན་པ་དེ་འདྲ་ཡོང་དུས། དཔེར་ན་འདི་རྒྱ་གར་ཤར་ཕྱོགས་ཀྱི་དཔེ་ལ་བརྟེན་ནས་བསྒྱུར་བ་ཡིན། འདི་རྒྱ་གར་ནུབ་ཕྱོགས་དཔེ་ལ་བརྟེན་ནས་བསྒྱུར་བ་ཡིན་ཟེར་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ཁོ་རང་འགྱུར་མི་འདྲ་བའི་གི་མ་དཔེ་ཁོ་རང་མི་མཐུན་པ་ཡིན་དུས་ཙང་དེ་ནི་དེ་བས་ཀྱང་གི་རྙོག་དྲ་ཚ་རུ་འགྲོ་གི་རེད་པ། ཡང་དེ་ལས་ཡང་རྙོག་དྲ་ཚ་ཅིག་ག་རེ་རེད་ཟེར་ན། འགྱུར་མི་འདྲ་བའི་ནང་ལོགས་ལ་རྩོམ་པ་པོའི་མིང་ཀྱང་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་རྒྱ་ནག་སྐད་ལ་ཡང་པ་པ་ཀ་ར་མི་ཏྲ་ཟེར་ཅིག་པ་པ་ཀ་ར་མི་ཏྲ་ཟེར་ཅིག་བསྒྱུར་བཞག་པའི་གི་མདོ་སྡེ་རྒྱན་གྱི་མདོ་སྡེ་རྒྱན་ཞིག་ཡོད་རེད། ད་དེ་མདོ་སྡེ་རྒྱན་གྱི་འགྲེལ་པ་འདྲ་པོ་ཞིག་ཡིན་ས་རེད། མ་རེད་ད། མདོ་སྡེ་རྒྱན་གྱི་ཚིག་ལེའུར་བྱས་པ། ཚིགས་བཅད་དེ་རེད། ཚིགས་བཅད་ཞིག་ད་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ཐོགས་མེད་ཀྱིས་མཛད་པ་ཡིན་ཟེར་བྲིས་ཡོད་རེད། ད་ཡིན་ན་ཡང་བོད་དང་རྒྱ་ནག་གི་ཡིག་ཆ་གཞན་དག་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་མདོ་སྡེ་རྒྱན་གྱི་ཚིག་ལེའུར་བྱས་པ་དེ་མགོན་པོ་བྱམས་པས་མཛད་པ་ཡིན་ཟེར་བྱས་བྲིས་ཡོད་རེད་པ། དེ་ནི་ད་ག་ནང་བཞིན་གྱི་ཚིག་ལྷུག་ཅན་གྱི་མདོ་སྡེ་རྒྱན་ཅིག་ཡོད་རེད། ཚིགས་བཅད་ཅན་དེ་མ་ཡིན་པའི་ཚིག་ལྷུག་ཅན། ད་དེ་ལ་ཡང་མདོ་སྡེ་རྒྱན་གྱི་འགྲེལ་པ་ཡང་ལབ་ཀྱི་ཡོད་རེད་པ། མདོ་སྡེ་རྒྱན་གྱི་འགྲེལ་པ་ལབ་ཀྱི་ཡོད་རེད། མདོ་སྡེ་རྒྱན་ཚིག་ལྷུག་ཅན་ལབ་ཀྱི་ཡོད་རེད། ད་གང་ལྟར་ཡང་ད་ལྟ་ང་རང་ཚོའི་བསྟན་འགྱུར་ནང་ལོགས་ལ་མདོ་སྡེ་རྒྱན་གྱི་ཕལ་ཆེར་བཤད་པ་ཟེར་ཅིག་ཡོད་སྲིད། དེ་བཤད་པ་ཕལ་ཆེར་ལབ་ཀྱི་ཡོད་སྲིད། དེའི་མདོ་སྡེ་རྒྱན་གྱི་བཤད་པ་དེ་ད་ལྟ་དེ་བློ་ལྡན་གྱིས་མཛད་པའི་རྒྱ་ཆེར་འགྲེལ་དང་། ད་ག་ནང་བཞིན་ཀུན་མཁྱེན་བུ་སྟོན་གྱིས་མཛད་པའི་ཆོས་འབྱུང་གཉིས་ཀའི་ནང་ལོགས་ལ་ཡང་དབྱིག་གཉེན་གྱིས་མཛད་པ་ཡིན་ཞེས་གསུངས་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས། དཔེར་ན་ཡིག་ཆ་མི་འདྲ་བའི་ནང་ལོགས་མཛད་པ་པོ་མི་འདྲ། དེ་འདྲས་ཀྱི་གནས་ཚུལ་དེ་འདྲ་ཐོན་ཡོང་གི་རེད་བ། ད་ག་ནང་བཞིན་ཅིག་འགྱུར་མི་འདྲ་ནང་ལོགས་ལ་ཡང་མཛད་པ་པོ་མི་འདྲ་བ་དེ་འདྲས་ཀྱི་གནས་ཚུལ་ཡང་ཐོན་ཡོང་གི་ཡོད་རེད། རྒྱུ་མཚན་དེ་འདྲས་ཡིན་དུས་ཙང་ནས། གལ་སྲིད་སེམས་ཙམ་པའི་ལྟ་གྲུབ་ཀྱི་བྱུང་རིམ་གསལ་པོ་ཤེས་འདོད་ཡོད་པ་ཡིན་ན། ད་ཡོད་ཀྱི་བཀའ་དང་བསྟན་བཅོས་དེ་ཚོའི་གི་ནང་དོན་དེ་ཚོ་ཕན་ཚུན་གོ་བསྡུར་བྱས་རེད་པ། མཚུངས་པ་ག་རེ་འདུག་མ་མཚུངས་པ་ག་རེ་འདུག་ཕར་ཞིབ་བསྡུར་བྱས་པ་རེད། ཞིབ་བསྡུར་བྱས་དེ་ནས་གོ་རིམ་བསྒྲིགས་རེད་པ། ཕལ་ཆེར་ནང་དོན་དང་པོ་ག་རེ་བྱུང་ཡོད་ཟེར། དེ་ནས་ག་རེ་བྱུང་ཡོད་ཟེར་བསམ་བསམ་གོ་རིམ་སྒྲིག་ཤེས་པ་བྱ་དགོས་རེད། ད་ག་ནང་བཞིན་གྱི་ལོ་རྒྱུས་མི་སྣ་དང་དེ་དག་དང་འབྲེལ་ཡོད་ཀྱི་གནས་ཚུལ་ག་ཚོད་ཐུབ་ཐུབ་སོ་སོའི་གི་ཧ་གོ་བ་བྱེད། དེ་ཚོའི་གི་ཁུངས་སྣེ་རུ་ག་རེ་ཡིན་པ་དེ་བཙལ་བྱས། ང་ཚོའི་བོད་སྐད་ལ་རྒྱུ་མ་ཕུ་འདེད་ཟེར་བྱས་བར། རྒྱུ་མ་ཕུ་འདེད་བྱས་བྱས། ཨ་ནི་འདས་པའི་ལོ་རྒྱུས་ལ་ཕར་ཕྱི་བལྟས་ལོག་ད་ལྟ་ལོ་རྒྱུས་མི་སྣ་དང་དེ་དང་འབྲེལ་བའི་གནས་ཚུལ་དེ་ཚོ་ལ་བརྟེན་ནས་ཡ་ག་རེ་ཟེར། ལོ་རྒྱུས་འདས་པའི་ལོ་རྒྱུས་ལ་ཕྱི་མིག་བལྟས་བྱས། ཨ་ནི་ཡ་བའི་ལོ་རྒྱུས་ལ་ཡར་བལྟས་བྱས་ནས་ཡར་དེད་ནས་ཨ་ནི་ག་འདྲས་ཅིག་ག་རེ་ཟེར། བརྒྱུད་རིམ་འདྲ་པོ་ག་འདྲས་ཅིག་བྱུང་། བརྒྱུད་རིམ་ག་འདྲས་ཅིག་རེད་འདུག་ཨ་ནི་ཅིག་གནས་སྟངས་ར་འགྱུར་ལྡོག་ག་འདྲས་ཕྱིན་འདུག་ཨ་ནི་མགོ་མཇུག་ལོག་བྱས་བསམ་བློ་བཏང་དགོས་རེད། མགོ་མཇུག་ལོག་བསམ་པ་ད་ཡར་དེད་དགོས་རེད། ད་ལྟའི་གི་དུས་ཚོད་ནས་ཡར་དེད་བྱས་འགྲོ་དགོས་རེད་པ། མདོར་ན་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་ལོ་རྒྱུས་ལ་ཡང་ཞིབ་འཇུག་ད་དེ་འདྲ་ཡིན་དུས་ཙང་ནས་ད་སྤྱི་བཏང་གི་སེམས་ཙམ་པའི་ལོ་རྒྱུས་ལ་ཞིབ་འཇུག་བྱེད་སྟངས་འདྲ་པོ་དེ་རོབ་ཙམ་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་ད་འོ་ན་དེང་སང་རྒྱལ་སྤྱིའི་ཐོག་ལ་ཡང་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡག་གི་ད་ལུགས་སྲོལ་ཟེར་ན་འདྲ་འདུག་ཞིབ་འཇུག་བྱེད་ཡག་གི་གནས་ཚུལ་འདི་འགོ་དང་པོ་ག་དུས་བཙུགས་པ་རེད་ཟེར་ལབ་ཡིན་ན། དུས་རབས་19པའི་དུས་མཇུག་ལ་ཡང་འགོ་བཙུགས་པ་རེད། དུས་རབས་19པའི་དུས་མཇུག་ལ་ཡང་ཨ་ནི་དེང་དུས་དང་མཐུན་པའི་གི་དེང་རབས་དང་མཐུན་པའི་གི་ཨ་ནི་སེམས་ཙམ་པ་ལ་ཞིབ་འཇུག་བྱེད་ཡག་གི་འགོ་དེ་དུས་རབས་19པའི་དུས་མཇུག་ལ་འགོ་བཙུགས་པ་རེད། ནི་འགོ་བཙུགས་མཁན་དེ་སུ་རེད་ཟེར་ལབ་ཡིན་ན། འཇར་པན་དང་ཡོ་རོབ་དང་ཨ་རི་ལ་སོགས་པའི་གི་ཨ་རི་བཅས་ཀྱི་ནང་པའི་ཞིབ་འཇུག་པ་དེ་ཚོས་འགོ་བཙུགས་པ་རེད། འགོ་བཙུགས་སྟངས་ག་འདྲས་བཙུགས་པ་རེད་ཟེར་ལབ་ཡིན་ན། དང་པོ་ཁོ་ཚོའི་གི་སློབ་དཔོན་དབྱིག་གཉེན་ཟེར་ཡག་དེ་ག་དུས་བྱུང་འདུག་དུས་རབས་ག་དུས་བྱུང་འདུག་དེ་འདྲའི་ངོས་འཛིན་བྱེད་ཡག་ཆེད་དུ་ཁོ་ཚོས་ཞིབ་འཇུག་ཅིག་བྱས་པ་རེད། དེ་ནས་འགོ་བཙུགས་བྱས་དེ་ནས་སེམས་ཙམ་པའི་སློབ་དཔོན་ཅིག་ཐོགས་མེད་ཟེར་ཡག་རེད་པ་དང་བྱམས་པ་ཟེར་ཡག་རེད་པ་དེ་ཚང་མ་ལོ་ལ་ཡ་ཨ་ནི་ཞིབ་འཇུག་བྱེད་ཡག་འགོ་བཙུགས་པ་རེད། ད་དེ་གི་ཞིབ་འཇུག་བྱེད་ཡག་འགོ་བཙུགས་ནས་ད་ལྟ་བར་དུ་ལོ་ག་ཚོད་འགྲོ་གི་ཡོད་རེད། ད་ལྟ་བར་དུ་ལོ་བརྒྱ་ཕྲག་གཅིག་ཙམ་འགྲོ་གི་ཡོད་རེད། བརྒྱ་ཕྲག་གཅིག་ལོ་བརྒྱ་ལྷག་ཙམ་ཅིག་འགྲོ་གི་ཡོད་རེད། ད་ལོ་བརྒྱ་ལྷག་ཙམ་ཕྱིན་པ་དེའི་ནང་ལོགས་ལ་ཡ། དངོས་གནས་དྲང་གནས་ཀྱི་ཐག་གཅོད་ཐུབ་པའི་གི་གནད་དོན་ག་ཚོད་བྱུང་ཡོད་རེད་ཟེར་ལབ་ཡིན་ན། ཐག་གཅོད་ཐུབ་པའི་གནད་དོན་མང་པོ་ཞེ་དྲག་བྱུང་ཡོད་མ་རེད། དེ་ལ་ཐག་གཅོད་ཐུབ་པའི་གནད་དོན་ཁ་ཤས་བྱུང་ཡོད་རེད། ཐག་བཅད་ཐུབ་པ་དེ་འདྲའི་གི་གནས་ཚུལ་དེ་འདྲའི་ག་ལ་གང་འཚམ་བྱུང་རེད། ཡིན་པ་ནས་མང་པོ་ཞེ་དྲག་ཡོད་མ་རེད། ཐག་གཅོད་ཐུབ་པའི་གི་གནད་དོན་མང་པོ་མེད་པ་ཡིན་ན་ཡང་། ད་ལྟ་ཞིབ་འཇུག་བྱེད་པའི་བརྒྱུད་རིམ་གྱི་ཁྲོད་ལ་ཡང་གྲུབ་འབྲས་གཡུར་དུ་ཟ་བ་མང་པོ་ཅིག་ཐོབ་ཡོད་རེད། ཐོབ་ཡོད་པ་ཡིན་དུས་ཙང་དེའི་གི་བཀའ་དྲིན་འམ་དེའི་གི་ཉེར་ལེན་ལ་བརྟེན་ནས་ད་ལྟ་ང་ཚོའི་སེམས་ཙམ་པའི་ལྟ་གྲུབ་ཀྱི་འཕེལ་རིམ་མམ་སེམས་ཙམ་པའི་གི་ཅིག་བྱུང་བ་ལོ་རྒྱུས་དེ་ཕལ་ཆེར་འདི་འདྲས་ཅིག་ཡིན་ས་རེད་བསམ་བསམ་རོ་ཅིག་གི་གོ་བ་རགས་པ་ཙམ་ཞིག་ལོན་ཐུབ་ཡག་ཅིག་ཆགས་ཡོད་རེད། དེ་ལོན་ཐུབ་པ་ད་སྔར་གྱི་ཞིབ་འཇུག་པ་དེ་ཚོའི་བཀའ་དྲིན་རེད། བཀའ་དྲིན་ཡིན་པ་རེད། ད་འདི་ལ་བསམ་བློ་བཏང་ན་ང་ཚོ་བོད་པ་ཚོ་ཏོག་ཙམ་ཅིག་སྐྱོ་པོ་རེད་འདུག་མི་ཚོས་དེ་ནས་ཞིབ་འཇུག་བྱས་བྱས་ཨ་ནི་ལོ་བརྒྱ་ཙམ་འགྲོ་གི་རེད། ང་ཚོས་དེ་ཞིབ་འཇུག་བྱེད་ཀྱི་ཡོད་མེད་སྐོར་ཧ་གོ་གི་མ་རེད་ད། མི་ཚོས་དེ་འདྲ་ཞིབ་འཇུག་བྱེད་ཀྱི་ཡོད་མེད་དང་དེའི་སྐོར་ལ་དེ་ཞིབ་འཇུག་ག་འདྲས་བྱས་ཡོད་ཞེ་དྲག་མགོ་ཚོས་པ་མ་རེད། ད་ང་རང་ཚོ་ད་ལྟ་བོད་པའི་གི་ནང་ལོགས་ལ་ཡ་ཞིབ་འཇུག་བྱས་ནས་བསམ་པར་དེང་དུས་དང་མཐུན་པའི་ཞིབ་འཇུག་ཚད་ལྡན་རུ་བྱས་བྱས་ཨ་ནི་ད་ ག་རེ་ཞུ་དགོས་རེད། ཅིག་དངོས་གནས་དྲང་གནས་ཅིག་ཕུན་སུམ་ཚོགས་ཤོས་འདྲ་པོ་དེ་ད་ལྟ་དེ་མཁས་དབང་དེ་ཁང་དཀར་ཚུལ་ཁྲིམས་སྐལ་བཟང་གི་ཁོང་གི་དེབ་དེ་ཚོ་རེད་འདུག་བ། ད་ཁོང་ཕ་གི་འཇར་པན་ལ་བཞུགས་བསྡད་ཡོད་རེད་བ། འཇར་པན་ལ་བཞུགས་བསྡད་དུས་ཙང་ཨ་ནི་འཇར་པན་མཁས་པ་དེ་ཚོ་དང་འབྲེལ་བ་བྱུང་བྱས་ཁོང་གི་དེབ་དེ་ཚོ་ཡིན་པ་ཡིན་ན། ཁོང་གི་དཔྱད་རྩོམ་དེ་ཚོ་ཡིན་ན་ད་གང་ལྟར་ཅིག་དེང་སང་གི་རྒྱལ་སྤྱིའི་གི་རིམ་པ་ཟེར་མ་རེད་པས། འདི་འདྲ་ཅིག་ལ་ཡང་སླེབས་ཐུབ་ཡག་གི་དེ་འདྲའི་གི་ད་ཞིབ་འཇུག་རུ་ཆགས་བསྡད་ཡོད་ས་རེད། དེ་ཙམ་མ་གཏོགས་པའི་གི་ད་བོད་ཕྱི་ནང་ག་པར་བལྟས་པ་ཡིན་ནའང་ཅིག་རྒྱལ་སྤྱིའི་གི་ད་རིམ་པ་ཟེར་ན་འདྲ་འདུག་གནས་ཚད་ལ་ཡང་སླེབས་ཐུབ་ཡག་གི་ཅིག་སེམས་ཙམ་པ་ལ་ཞིབ་འཇུག་བྱེད་མཁན་གྱི་མི་སྣ་ཡང་ཉུང་ཉུང་རེད་ལ། ཨ་ནི་དེ་ཅིག་འབྲེལ་ཡོད་ཀྱི་ཡིག་ཆ་ཡིན་ནའང་རྩོམ་མཁན་ཉུང་ཉུང་ཞེ་དྲག་ཡིན་ས་རེད། ད་དེ་ང་ཚོ་ཅིག་ག་རེ་ཞུ་དེ་ཏོག་ཙམ་རྗེས་ལུས་ཀྱི་རྣམ་པ་རུ་བཤད་ཤག་དེ་ཡང་ཚང་མས་ཐུགས་ལ་བཞག་དགོས་པ་དེ་གལ་ཆེན་པོ་རེད་བསམ་དྲན། ད་སེམས་ཙམ་པའི་གྲུབ་མཐའ་རྒྱ་གར་ལ་ཡང་དར་རྒྱས་བྱུང་ཚུལ་བཤད་པའི་སྐབས་ལ་ཡང་། ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་སེམས་ཙམ་པའི་ལྟ་བ་བཤད་པའི་གཞུང་སྔ་ཤོས་ཟེར་བ་རེད་པས། ལྟ་བ་གསལ་ཤོས་བཤད་བཞག་པའི་གི་གཞུང་སྔ་ཤོས་དེ་ག་རེ་རེད་ལབ་ཡིན་ན། དེ་མདོ་སྡེ་དགོངས་འགྲེལ་ཆགས་ཡོད་རེད་པ། མདོ་སྡེ་དགོངས་འགྲེལ་དང་དུས་རབས་གཅིག་པའི་གི་ནང་དུ་བྱུང་བའི་གི་ཡང་སེམས་ཙམ་པའི་གི་ལྟ་གྲུབ་སྟོན་པའི་གཞུང་གཞན་དག་ཅིག་ཡོད་རེད། དེ་ག་རེ་རེད་ལབ་ཡིན་ན་ཐེག་པ་ཆེན་པོའི་ཆོས་མངོན་པའི་མདོ་དེ་ཆགས། ཡིན་ན་ཡང་བློ་ཕམ་པ་གཅིག་ལ། ཐེག་པ་ཆེན་པོའི་ཆོས་མངོན་པའི་གི་མདོ་དེ་སྐད་རིགས་གཞན་དག་ནང་ལོགས་ལ་ཕལ་ཆེར་བསྒྱུར་མེད་པ་འདྲ། བསྒྱུར་མེད་པ་བྱས་རེད་པ། རྒྱ་སྐད་ནང་ལ་ནི་ཡོད་མ་རེད། བོད་སྐད་ནང་ལ་ནི་ཡོད་མ་རེད། ད་གང་ལྟར་ཕལ་ཆེར་དེང་སང་ཡོད་མ་རེད་ད། ཨ་ནི་ད་ག་ནང་བཞིན་ལེགས་སྦྱར་གྱི་རྒྱ་དཔེ་ཡིན་ན་ཡང་མཇལ་ཡག་ཡོད་མ་རེད། གཞུང་གཞན་དག་དེ་འདྲའི་གི་ནང་ལོགས་ལ་ལུང་འདྲེན་བྱས་པ་ཙམ་མ་གཏོགས་པའི་གི་ལྷག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཞུང་སྔ་ཤོས་འདྲ་པོ་དེ་སེམས་ཙམ་པའི་གི་ལྟ་གྲུབ་སྟོན་པའི་ད་ལྟ་གྲུབ་གསལ་པོ་སྟོན་པའི་གཞུང་སྔ་ཤོས་འདྲ་པོ་དེ་ཕལ་ཆེར་མདོ་སྡེ་དགོངས་འགྲེལ་དེ་ཆགས་བསྡད་ཡོད། མདོ་སྡེ་དགོངས་འགྲེལ་དེ་ག་དུས་བྱུང་བ་རེད་ཟེར་ལབ་ཡིན་ན། ཕལ་ཆེར་མགོན་པོ་ཀླུ་སྒྲུབ་ནཱ་གཱརྫུ་ན་དགོངས་པ་རྫོགས་པའི་རྗེས་ཀྱི་དུས་ཚོད་རིང་པོ་མ་ཡིན་པ་ཙམ་ལ་ཡང་བྱུང་ཡོད་པའི་གི་ཚོད་དཔག་བྱེད་དགོས། དེ་ཡང་གོང་དུ་ཞུས་པ་ནང་བཞིན་གྱི་རྣམ་པར་རིག་པ་ཙམ་གྱི་ལྟ་གྲུབ་བམ་སེམས་ཙམ་པའི་ལྟ་གྲུབ་དེ་རིམ་པས་རིམ་པས་བྱས་བྱས་ཨ་ནི་ཕུན་སུམ་ཇེ་ཚོགས་ལ་ཕྱིན་ནས་ཕུན་སུམ་ཚོགས་སུ་ཕྱིན་ནས། དེ་ནས་ཅིག་དུས་དང་སྐབས་དང་དུས་ལ་བབ་པའི་སྐབས་ལ་ཡ་ཨ་ནི་ལྟ་གྲུབ་ཀྱི་སྡོམ་ཟེར་ན་འདྲ་འདུག་ལྟ་གྲུབ་ཀྱི་ཅིག་གནད་འགག་རབ་ཚང་མ་ལོ་ཕྱོགས་སྒྲིག་བྱས་བྱས། དེ་ཕྱོགས་སྒྲིག་བྱས་པ་དེ་ལ་བརྟེན་ནས་ད་ལྟ་མདོ་སྡེ་དགོངས་འགྲེལ་གྱི་གཞུང་འདི་ཨ་ནི་ག་རེ་ཞུ་ང་ཚོའི་གི་ད་ལྟ་མིག་ལམ་ལ་མཇལ་ཡག་ཡོད་པ་དེ་འདྲ་ཅིག་བྱུང་ཡིན་པ་རེད། ད་མདོར་ན་མདོ་སྡེ་དགོངས་འགྲེལ་ཟེར་ཡག་དེ་སེམས་ཙམ་པའི་ལྟ་གྲུབ་དེ་ཚོ་རིམ་པས་བཞིན་དུ་ཕུན་སུམ་ཚོགས་སུ་ཕྱིན་ནས་ཨ་ནི་ཅིག་ཕུན་སུམ་ཚོགས་སུ་ཕྱིན་པའི་གི་དུས་ཚོད་ཅིག་ལ་ཡ། ཨ་ནི་ལྟ་གྲུབ་ཀྱི་གནད་འགག་དེ་ཚང་མ་ལ་ཕྱོགས་སྒྲིག་བྱས་བཞག་པ་དེ་འདྲ་ཅིག་གི་གཞུང་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་དེ་སེམས་ཙམ་པའི་གི་ཅིག་ལྟ་བ་སྟོན་པའི་གཞུང་ཡོད་པ་ཙམ་ཞིག་རེད་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ཅིག་སེམས་ཙམ་པའི་གི་གྲུབ་མཐའ་དེ་དར་རྒྱས་གོང་འཕེལ་ཡོང་ཡག་དེ་སུའི་བཀའ་དྲིན་རེད་ཟེར་ལབ་ཡིན་ན། བྱང་ཆུབ་སེམས་དཔའ་བྱམས་པ་དང་དེ་ནས་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་དེ་འདྲས་ཀྱི་རྨད་དུ་བྱུང་བའི་གི་བསྟན་བཅོས་མཁན་པོ་མང་པོ་ཅིག་བྱུང་བ་རེད་པ། ད་དེའི་ནང་ལོགས་ནས་གཙོ་བོ་བྱམས་པ་ཐོགས་མེད་དབྱིག་གཉེན་དེ་གསུམ་པོ་དེ་ཆགས་བསྡད་ཡོད་རེད། དེ་གསུམ་གྱི་སྐུ་དྲིན་ལ་བརྟེན་ནས་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་གོ་རིམ་ཆ་ཚང་བ། ནང་དོན་ཕུན་སུམ་ཚོགས་པ་དེ་འདྲས་ཅིག་ཆགས་པ་ཙམ་དུ་མ་ཟད་པའི་གི་ཨ་ནི་ད་ཅིག་ས་ཕྱོགས་ག་ས་ག་ལ་ཡང་ཅིག་དར་རྒྱས་གོང་འཕེལ་ཡོང་ཡ་རབ་དེ་འདྲ་ཅིག་བྱུང་ཡོད་པ་རེད། ད་དེ་ནས་ད་དེ་ནས་དང་པོ་དེ་ལ་ཡ་ད་ང་ཚོས་རྗེ་བཙུན་བྱམས་མགོན་ཞུ་བ་རེད། བྱང་ཆུབ་སེམས་དཔའ་བྱམས་པ་ཞུ་བ་རེད། ད་གང་ལྟར་སེམས་ཙམ་པའི་གི་ད་སློབ་དཔོན་ཞུ་ཡ་ན་ཡང་འདྲ་འདུག་སེམས་ཙམ་པའི་སྲོལ་གཏོད་མཁན་གྱི་གྲས་རྗེ་བཙུན་བྱམས་པ་མགོན་པོ། འོ་ད་དེའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་རུ་ཐུག་ཞུ་ཡ་ཡིན། ད་ ད་འདི་བྱམས་མགོན་གྱི་པར་འདི་སྐུ་པར་འདི་དེ་ཕལ་ཆེར་དེ་བཞིན་དེ་གན་དྷ་ར་གི་དྲི་ཟའི་ཡུལ་གྱི་བཟོ་བཀོད་བྱས་བྱས་དེ་འདྲས་བྱས་བཞག་པའི་བྱམས་མགོན་གྱི་རྡོ་ལས་བཟོས་བཞག་པའི་སྐུ་བརྙན་ཅིག་རེད་ཤག་ད་དེ་ལ་ཡང་རྗེ་བཙུན་བྱམས་པ་མགོན་པོའི་སྐོར་དེ་བཤད་ཡོད་འདུག་ད་རྗེ་བཙུན་བྱམས་པ་མགོན་པོ་དེ་ད་ང་ཚོས་རྗེ་བཙུན་བྱམས་པ་མགོན་པོ་ཞུ་བར་བ་བྱས་ཙང་དེ་ངས་ད་ག་རང་ཚིག་བེད་སྤྱོད་བཏང་གི་ཡིན་ད། ད་བྱམས་པ་བྱམས་པ་ལབ་ན་ཅིག་ཁྱད་མཚར་རེད་འདུག་བ། བྱམས་པ་བྱམས་པ་ལབ་དུས་ཙ་ནི་ཅིག་ད་ག་སུ་མི་གཅིག་གི་མིང་གི་སོ་ཨེ་བྱམས་པ་བྱམས་པ་ཟེར་ཅིག་ཡོད་རོ་དང་ཅིག་དེ་ཅིག་མ་གུས་པ་རེད་འདུག་བྱས་ཙང་ད་རྗེ་བཙུན་བྱམས་མགོན་རང་ཞུ་གི་ཡིན། བྱས་ཙང་རྗེ་བཙུན་བྱམས་པ་མགོན་པོ་དེ་དངོས་གནས་ལོ་རྒྱུས་ཐོག་ལ་ཡང་བྱུང་མྱོང་བའི་གི་མི་ཞིག་རེད་དང་མ་རེད་ཟེར་དེའི་སྐོར་ལ་ཡང་ཞིབ་འཇུག་པ་དེ་ཚོའི་གི་འདོད་ཚུལ་མཐུན་གྱི་ཡོད། ད་དེའི་ནང་ལ་འདོད་ཚུལ་གཙོ་བོ་གཉིས་ཡོད། འདོད་ཚུལ་གཙོ་བོ་གཉིས་ནང་ནས་ད་དང་པོ་དེ་གི་འདོད་ཚུལ་དང་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། བྱམས་པ་དེ་རྗེ་བཙུན་བྱམས་པ་མགོན་པོ་དེ་ལོ་རྒྱུས་ཐོག་ལ་བྱུང་མྱོང་བའི་གི་མི་ཞིག་མ་རེད། ག་རེ་རེད་ཟེར་ལབ་ཡིན་ན། ཐོགས་མེད་དེ་རྗེ་བཙུན་བྱམས་པ་མགོན་པོ་ལ་སློབ་དཔོན་ཐོགས་མེད་ཡོད་རེད་པ། སློབ་དཔོན་ཐོགས་མེད་དེ་སྐབས་དེ་དུས་རྗེ་བཙུན་བྱམས་པ་མགོན་པོ་ལ་ཡ་དད་པ་ཆེན་པོ་ཡོད་པའི་རྒྱ་གར་བྱང་ཕྱོགས་ཀྱི་ཁོར་ཡུག་གི་ནང་ལོགས་ལ་ཡ་འཚར་ལོངས་བྱུང་བ་རེད། ཁོ་རང་སྐུ་འཁྲུངས་ས་རྒྱ་གར་བྱང་ཕྱོགས་རེད། སྐབས་དེ་དུས་རྒྱ་གར་བྱང་ཕྱོགས་ལ་ཡ་རྗེ་བཙུན་བྱམས་མགོན་ལ་ཡ་དད་པ་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཁོར་ཡུག་ནང་ལོགས་ལ་ཡ་ཁོང་འཚར་ལོངས་བྱུང་བ་རེད། དེ་འདྲའི་དུས་དེའི་རྒྱུ་མཚན་བརྟེན་ནས་རྗེ་བཙུན་བྱམས་ག་རེ་ཟ་འཕགས་པ་ཐོགས་མེད་ལ་ཡ་དེ་འདྲའི་གི་དད་མོས་ཀྱི་ཁོར་ཡུག་དེ་ལ་བརྟེན་ནས་དད་མོས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། དད་མོས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ཡིན་དུས་ཙང་ནས་ཨ་ནི་རང་གི་ཅིག་དད་མོས་ཞུ་ཡུལ་གྱི་བྱམས་པ་དེ་ཉིད་སོ་སོའི་བླ་མ་ཡིན་པ་འདྲ་པོ་ཅིག་བརྩིས་བྱས། ད་བླ་མ་ལ་བརྩིས་ཟེར་ཏེ་བླ་མ་ལ་དངོས་སུ་པའི་མི་གིས་མི་བསྟེན་པ་ནང་བཞིན་དེ་འདྲའི་སྐད་ཆ་མ་ཡིན་པ་བྱས། ཡིན་ན་ཡང་ཁོ་དད་པ་ཞེ་པོ་ཅིག་ཡོད་པ་ཡིན་དུས་དེ་སོ་སོའི་གི་ཡི་དམ་གྱི་ལྷའམ་ད་ཅིག་བླ་མ་འདྲ་པོ་དེ་དེ་ཡིན། བླ་མ་ཟེར་ན་འདྲ་ཡི་དམ་ཟེར་ན་འདྲ་དེ་ཡིན་བསམ་བསམ་རུང་དེ་འདྲ་ཅིག་གི་ངོས་འཛིན་རུ་ཞུས་བྱས། ད་སྐབས་དེ་དུས་ད་ཡི་དམ་ཟེར་ཡ་དེ་ཡོད་ཀྱི་མ་རེད་པ། ད་གང་ལྟར་ད་ལྟ་ང་རང་ཚོས་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཟེར་གོ། ད་ཡི་དམ་དང་བླ་མ་ཟེར་ཡ་རུ་ཡིན་པ་ཅིག་ལ་ངོས་འཛིན་ཞུས་བྱས། ངོས་འཛིན་ཞུས་པ་ཙམ་དུ་མ་ཟད་པའི་ཐོགས་མེད་རང་ཉིད་ཀྱིས་བརྩམས་པའི་གི་དཔེ་ཆ་མང་པོ་ཅིག་ཡིན་པ་ཡིན་ནའང་མཛད་པ་པོ་དེ་བྱམས་པ་ཡིན་བྱས་བྱས་རྗེ་བཙུན་བྱམས་པ་མགོན་པོའི་མཚན་གཡར་ནས་ཨ་ནི་བྲིས་པ་རེད། དེ་རིང་ཡིན་དུས་ཙང་ནས་རྗེ་བཙུན་བྱམས་པ་མགོན་པོ་ཟེར་ཡ་དེ་ད་ག་རེ་ཟེར་དེ་ལོ་རྒྱུས་ཐོག་ལ་དངོས་སུ་བྱུང་མྱོང་བའི་མི་ཞིག་མ་རེད། ཡིན་པ་ཡིན་ནའང་ད་ཁོ་ར་གཙོ་བོ་དེ་སློབ་དཔོན་ཐོགས་མེད་ཁོ་རང་གིས་རྗེ་བཙུན་བྱམས་མགོན་ལ་ཡང་དད་པ་བཞག་གི་ཡོད་པ་ཡིན་ཙང་དད་པ་བཞག་དད་པ་ཆེན་པོ་ཡོད་པ་ཡིན་ཙང་དེའི་གི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་བྱམས་པ་ཟེར་ཡ་ཅིག་དེ་ནི་རྗེ་བཙུན་བྱམས་མགོན་ཟེར་ཡ་དེ་འདྲ་ཅིག་གི་མཚན་ཅིག་བྱུང་བ་རེད་མ་གཏོགས་ཅིག་ལོ་རྒྱུས་དངོས་ཀྱི་ནང་ལོགས་ལ་ཡང་རྗེ་བཙུན་བྱམས་མགོན་ཟེར་ཡ་ཅིག་བྱུང་ཡོད་མ་རེད། དེ་རེད། འདོད་ཚུལ་དང་པོ་དེ་དེ་རེད། འདོད་ཚུལ་གཉིས་པ་དེ། བྱམས་པ་མགོན་པོ་དེ་ལོ་རྒྱུས་ཐོག་ལ་བྱུང་མྱོང་བའི་མི་ཅིག་རེད། དེ་ཡང་སློབ་དཔོན་ཐོགས་མེད་ཀྱིས་བླ་མ་ལ་བསྟེན་མྱོང་རེད། བསྟེན་མྱོང་ནས་ད་གང་ལྟར་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཤ་རུས་གདོས་བཅས་ཀྱི་ཕུང་པོ་ཟེར་བ་མ་རེད་པས། ང་རང་ཚོ་མི་དངོས་གནས་ནང་བཞིན་དེ་འདྲ་ཅིག་ཚང་མའི་གི་མཐུན་སྣང་ལ་ཡང་བྱུང་མྱོང་བའི་གི་དེ་འདྲས་ཀྱི་ལོ་རྒྱུས་ཀྱི་མི་སྣ་ཅིག་རེད་ཟེར་ཞིག་ད་དེ་འདྲ་ཡིན་དུས་ཙང་ནས་ད་འདོད་ཚུལ་བྱམས་མགོན་ལོ་རྒྱུས་ཀྱི་མི་སྣ་ཡིན་མིན་གྱི་འདོད་ཚུལ་གཉིས་ཡོང་བ་རེད། ད་འདོད་ཚུལ་དང་པོ་དེ་གཞི་བཞག་ས་ག་རེ་རེད་ཟེར་ལབ་ཡིན་ན། འདོད་ཚུལ་དང་པོ་དེ་གཞི་བཞག་ས་དེ་ད་གནའ་བོའི་གནའ་སྔ་མོ་རྒྱ་གར་ལ་ཡིན་ནའང་འདྲ། ད་ག་ནང་བཞིན་རྒྱ་ནག་གི་རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ཡིན་ནའང་འདྲ། བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡིན་ནའང་འདྲ། དེ་ཚོའི་ནང་ལོགས་ལ་ཡང་ཡིག་ཆ་འདྲ་མི་འདྲ་མང་པོ་ཅིག་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། སློབ་དཔོན་ཐོགས་མེད་ཀྱིས་བསམ་གཏན་བསྒྲུབས་ནས་རེད་པ། བསམ་གཏན་བསྒྲུབས་ནས་ཨ་ནི་དང་པོ་མངོན་ཤེས་ཐོབ་པ་བྱས། མངོན་ཤེས་ཐོབ་པ་དེ་ལ་བརྟེན་ནས་མངོན་ཤེས་དེ་རྫུ་འཕྲུལ་ཐོབ། མངོན་ཤེས་དེ་རྫུ་འཕྲུལ་ཐོབ་པ་དེ་ལ་བརྟེན་ནས་ ཨ་ནི་ཁོང་ག་པར་ཕེབས་པ་རེད། ལྷ་ཡི་ཡུལ་ལ་ཕེབས་པ་རེད། དགའ་ལྡན་ལྷ་ཡི་ཡུལ་ལ་ཕེབས་པ་རེད། མི་ཡུལ་མ་རེད་ད། མི་ཡུལ་ས་ཆ་གཞན་དག་ཅིག་ཕྱིན་པ་རེད། ཨ་མི་རི་ཀ་ཕྱིན་པ་རེད་ཟེར་བ་མ་རེད་ད། ལྷ་ཡི་ཡུལ་ལ་རྫུ་འཕྲུལ་ལ་བརྟེན་ནས་དེ་ནི་ལྷ་ཡི་ཡུལ་ལ་ཕེབས་པ་རེད། ལྷ་ཡི་ཡུལ་ལ་ཕེབས་ནས་དགའ་ལྡན་ལྷ་ཡི་ཡུལ་ལ་སུ་བཞུགས་པ་རེད། རྗེ་བཙུན་བྱམས་པ་མགོན་པོ་དེ་བཞུགས་འདུག་པ་རེད། ད་ནམ་རྒྱུན་ང་ཚོའི་གི་སྲོལ་རྒྱུན་ག་རེ་ལབ་པ་རེད་ཟེར་ན། དེ་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་ལ་ཡང་མ་ཕེབས་གོང་ལ་ཡང་ཁོང་གི་རྒྱལ་ཚབ་བྱམས་པ་མགོན་པོ་དེ་ཁོང་གི་སྐུ་ཚབ་བྱས་བྱས་ཀྱི་དགའ་ལྡན་ལྷ་ཡུལ་ལ་ཡང་བཞག་བཞུགས་པ་རེད་ལབ་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་ཁོང་དགའ་ལྡན་ལྷ་ཡུལ་ལ་ཡང་ཕེབས་བྱས་རྒྱལ་ཚབ་བྱམས་པ་མགོན་པོའི་སྐུ་མདུན་ལ་ཕེབས་ནས། ཨ་ནི་རྒྱལ་ཚབ་བྱམས་པ་མགོན་པོ་དེ་བླ་མ་ལ་བསྟེན། དེའི་སྐུ་མདུན་ནས་ཨ་ནི་ཆོས་གདམས་ངག་ཞུས་པ་རེད་ཟེར་ཡག་ད་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། ད་བཤད་སྲོལ་ཟེར་ན་འདྲ་དེ་འདྲས་ལབ་ཀྱི་ཡོད་རེད། ད་དེ་རྒྱ་གར་ལ་ཡང་ལབ་ཀྱི་ཡོད་རེད། གནའ་སྔ་མོ་རྒྱ་གར་ལ་ཡང་ལབ་ཀྱི་ཡོད་རེད། བོད་ལ་ཡང་ལབ་ཀྱི་ཡོད་རེད། རྒྱ་ནག་ལ་ཡང་ལབ་ཀྱི་ཡོད་རེད། གསུང་སྟངས་དེ་གཞི་བཞག་བྱས་པ་ཡིན་ན། བྱམས་པ་མགོན་པོ་ཟེར་ཡག་དེ་སློབ་དཔོན་ཐོགས་མེད་ཀྱི་དག་པའི་སྣང་བའམ། ཡང་ན་བསམ་གཏན་གྱི་ཉམས་མྱོང་ལ་བརྟེན་ནས་ཤར་བའི་སྣང་བརྙན་འདྲ་པོ་ཅིག་བསམ་གཏན་གྱི་ཉམས་མྱོང་ལ་བརྟེན་ནས་མཐོང་བའི་གི་དེ་འདྲའི་གི་མི་ཅིག་ཡིན་པ་མ་གཏོགས་པའི་གི་ལོ་རྒྱུས་དངོས་ཀྱི་མི་སྣ་ཅིག་རེད་ལབ་ཡག་དེ་དཀའ་ལས་ཁག་པོ་ཞིག་ཆགས་འདུག་ག་རེ་ཟེར་ན། ལྷ་ཡུལ་ལ་ཕེབས་ན་ད་ལྷ་གི་འཇིག་རྟེན་དེ་དང་མིའི་འཇིག་རྟེན་གཉིས་ཁག་ཁག་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ནས་སློབ་དཔོན་ཐོགས་མེད་ཀྱིས་མཐོང་པ་དེ་སྤྱིར་བཏང་མི་ཚོས་མཐོང་རོགས་བྱེད་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ནས་དེ་གི་རྒྱུ་མཚན་ལ་བརྟེན་ནས་ད་ཐུན་མོང་གི་སྣང་ངོ་ལ་ཡ་ཨ་ནི་ད་རྗེ་བཙུན་བྱམས་མགོན་ཡོད་རེད་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད་པ། དེ་ཐུན་མོང་གི་སྣང་ངོ་ལ་ཡོད་ན་དེ་མི་ཚང་མས་མཐོང་དགོས་རེད། མི་ཚང་མས་མཐོང་གི་མ་རེད། མི་ཚང་མ་དེ་དགའ་ལྡན་ལྷ་ཡི་ཡུལ་ལ་འགྲོ་ཐུབ་ཀྱི་རེད་པས། འགྲོ་ཐུབ་ཀྱི་མ་རེད། དེ་འགྲོ་ཐུབ་ཀྱི་ཡོད་ན་དེ་ནི་སློབ་དཔོན་ཐོགས་མེད་ཀྱིས་དཀའ་ལས་མང་པོ་བརྒྱབ་ནས་བསམ་གཏན་སྒོམ་དགོས་ཡ་ཡོད་མ་རེད། འོ་ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་རྒྱལ་ཚབ་བྱམས་པ་མགོན་པོ་ཟེར་ཡ་དེ་ཁོ་རང་སློབ་དཔོན་ཐོགས་མེད་ཀྱི་དག་པའི་སྣང་བ་ལ་ཤར་བའི་གི་ལྷའམ། ཡང་ན་བསམ་གཏན་གྱི་ཉམས་མྱོང་ལ་བརྟེན་ནས་ཤར་བའི་གི་སྣང་བརྙན་འདྲ་པོ་ཅིག་འདི་ཅིག་མ་གཏོགས་པའི་ལོ་རྒྱུས་དངོས་ཀྱི་མི་སྣ་ཅིག་རེད་ལབ་ཐུབ་ཡ་དཀའ་ལས་ཁག་པོ་འདུག་འདི་གི་གསུང་ཚུལ་འདི་ལོ་རྒྱུས་རྒྱུན་རིང་ལྡན་པའི་གསུང་རྒྱུན་ཅིག་རེད། ད་ག་ཟེ་ཅིག་ལོ་བཅུ་ཕྲག་ཁ་ཤས་སྔོན་ལ་ཡང་མི་གཅིག་གིས་བཤད་ཡོང་བ་དེ་འདྲ་ཅིག་མ་རེད། ད་དེ་གནའ་སྔ་མོ་རྒྱ་གར་ལ་ཡང་འདིའི་བཤད་སྲོལ་དེ་ཡོད་རེད། བོད་ལ་ཡང་འདིའི་བཤད་སྲོལ་ཡོད་རེད། རྒྱ་ནག་ལ་ཡང་འདིའི་བཤད་སྲོལ་ཡོད་རེད། ལོ་ངོ་བརྒྱ་ཕྲག་བརྒྱ་ཕྲག་ཕལ་ཆེར་སྟོང་ཕྲག་ཕྱིན་པའི་གི་གསུང་རྒྱུན་ཅིག་རེད། ད་དེ་ནས་འཇར་པན་གྱི་དེང་རབས་ཀྱི་སེམས་ཙམ་པའི་ཆེད་མཁས་པ། འཇར་པན་གྱི་མཁས་པ། ཨུའི་ཧ་ཀུ་ཇུ། ཨུའི་ཧ་ཀུ་ཇུ་ཟེར་ཡག་གི་འཇར་པན་གྱི་མཁས་པ་ཅིག་བྱུང་བ་རེད། དེ་གི་འཇར་པན་མིང་འདི་ཁྱད་མཚར། ཨུའི་ཧ་ཀུ་ཇུ། མ་གཞི་འཇར་པན་མི་དེ་ཚོས་ངེད་ཀྱི་མིང་འདི་འདྲ་འབོད་ཁ་བྱས་ནས་འདི་གོ་གི་ཡོད་མེད་ཧ་གོ་མ་རེད་ད། ད་ཡིན་ནའི་ང་ཚོས་ཡིན་མདོག་མདོག་བྱས་བཞག་རེད་པ་ད། ཨུའི་ཧ་ཀུ་ཇུ། ཨུའི་ཧ་ཀུ་ཇུ་ཟེར་ཡ་དེ་གིས་1922་ཀྱི་ལོ་ལ་ཡ། 1922། ཕལ་ཆེར་ངའི་ཨ་ཕ་ཨ་མ་དེ་དུས་སྐྱེས་ཡོད་མ་རེད། 1922་ལོ་ལ་ཡ། ཁོང་གིས་བསམ་ཚུལ་ཅིག་བཏོན་པ་རེད། བསམ་ཚུལ་ག་རེ་བཏོན་པ་རེད་ལབ་ན། རྗེ་བཙུན་བྱམས་པ་མགོན་པོ་ཟེར་ཡ་དེ་ལོ་རྒྱུས་ཐོག་ལ་དངོས་གནས་བྱུང་མྱོང་བའི་མི་རེད། ལྷག་པར་དེ་ཙམ་དུ་མ་ཟད་པའི་ཁོང་ག་རེ་ལབ་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་དེ་ལོ་རྒྱུས་ཐོག་ལ་བྱུང་བ་ཙམ་དུ་མ་ཟད་པའི་ལོ་རྒྱུས་ཐོག་ལ་བྱུང་བའི་དུས་ཚོད་དེ་སྤྱི་ལོ་270་ནས་སྤྱི་ལོ་350་ཡས་མས་ཙམ་ལ་བྱུང་བསྡད་པའི་མི་ཅིག་རེད་ཅེས་བྱས་ཁོང་གིས་ག་རེ་ཞུ་ད་ཚོད་དཔག་བྱས། ད་ཁོང་གིས་བྱམས་མགོན་ལོ་རྒྱུས་ཀྱི་མི་སྣར་ལོ་རྒྱུས་ཐོག་ལ་དངོས་སུ་བྱུང་བའི་མི་ཞིག་རེད་ཟེར་ཡག་གི་བསམ་ཚུལ་འདི་བཏོན་པའི་རྗེས་ལ་ཡང་དེ་ནས་ཞིབ་འཇུག་པ་འདི་ཚོ་བུ་འདི་ག་རེ་ཞུ་རེད་ད། ཚ་ཚ་འུར་འུར་གྱི་ངང་ནས་ད་བགྲོ་གླེང་བྱས་པ་རེད། ཚ་ཚ་འུར་འུར་གྱི་བགྲོ་གླེང་བྱས་ནས་ད་ཁ་ཤས་ཀྱིས་དེ་དེ་ལ་མོས་མཐུན་བྱས་ཡོད་རེད། ཁ་ཤས་ཀྱིས་དེ་འགྲིག་གི་མ་རེད། དེ་རྩ་ནས་ཡིན་མ་རེད་ཟེར་བྱས་ངོ་རྒོལ་བྱས་ཡོད། ད་གང་ལྟར་རྩོད་པ་བརྒྱབ་ནས། རྩོད་པ་བརྒྱབ་ནས་ད་ལྟ་ཡིན་ན་ཡང་དུས་ད་ལྟ་ཡིན་ན་ཡང་སྤྱི་མོས་བྱུང་ཡོད་མ་རེད་ད། སྤྱི་མོས་བྱུང་ཡོད་མ་རེད་ད། ཁས་ལེན་མཁན་ཁས་ལེན་གྱི་ཡོད་རེད། ཁས་མི་ལེན་མཁན་དགག་པ་རྒྱག་གི་ཡོད་རེད། ད་ལྟ་བར་དུ་དེ་སྤྱི་མོས་བྱུང་ཡོད་མ་རེད། བྱས་ཙང་དེའི་སྐོར་ལ་ཡང་རྗེས་ལ་ཡང་དུས་ཚོད་བྱུང་བ་ཡིན་མིན་ན། ཅིག་རྗེ་བཙུན་བྱམས་པ་མགོན་པོ་ཟེར་ཡག་དེ་ལོ་རྒྱུས་ཐོག་གི་མི་སྣ་ཡིན་མིན་ཐོག་ལ་ཡང་ཞིབ་འཇུག་པ་ཕན་ཚུན་གྱི་ གི་ཞིབ་འཇུག་པ་ཕན་ཚུན་བར་དུ་ལ་ཡ་རྩོད་པ་ག་འདྲས་བྱུང་བ་དེའི་སྐོར་ལ་ཡ་ཞིབ་ཕྲ་རྗེས་ལ་ཡ་དུས་ཚོད་བྱུང་བ་ཡིན་ན་ཞུ་གི་ཡིན། ད་རྗེ་བཙུན་བྱམས་པ་མགོན་པོ་ཟེར་དེ་ལོ་རྒྱུས་ཀྱི་མི་སྣ་ཡིན་ན་འདྲ་མིན་ན་འདྲ། ད་ལྟ་རྗེ་བཙུན་བྱམས་པ་མགོན་པོས་མཛད་པ་རེད་ཟེར་ཡག་གི་གཞུང་དཔེ་ཆ་མང་པོ་ཅིག་ཡོད་རེད། ཡོད་པ་དེ་ད་དངོས་ཡོད་རེད། དེ་ཚོའི་ནང་ནས་གཞུང་ཁ་ཤས་ཅིག་ནི། གཞུང་ཁ་ཤས་ཅིག་ཕན་ཚུན་གྱི་གཞུང་ཁ་ཤས་ཅིག་གི་ཕན་ཚུན་གྱི་དགོངས་པ་མཐུན་པོ་ཡོད་པ་རེད། མཐུན་པོ་ཡོད་པ་བྱས། ཨ་ནི་འགྲེལ་པ་ཆེན་པོ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཡང་ཡོད་པ་ཡིན་པ་རེད། དེ་ཡོད་པ་ཡིན་དུས་ཙང་ནས་ཕན་ཚུན་དགོངས་པ་མཐུན་པོ་ཡོད་པ། ཕན་ཚུན་འགྲེལ་པ་ཆེན་པོ་ཡོད་པའི་གི་གཞུང་དེ་ཚོ་ཨ་ནི་ཡོངས་གྲགས་ལ་ཡང་རྗེ་བཙུན་བྱམས་པ་མགོན་པོས་མཛད་པ་ཡིན་པ་ཅིག་ཕལ་ཆེར་ཁས་ལེན་བྱེད་ཀྱི་ཡོད། ད་གཤམ་ལ་ཡང་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། དཔེ་མཚོན་ཞུས་པ་ཡིན་ན་འདི་འདྲ་ཞིག་རེད། ད་དེ་ལ་ཡང་རྗེ་བཙུན་བྱམས་པ་མགོན་པོས་ཀྱི་མཛད་པ་རེད་ཟེར་ཡག་གི་ད་བྱམས་ཆོས་ཟེར་བ་རེད། བྱམས་པའི་ཆོས་ཟེར་བ་རེད། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་གི་བསྟན་བཅོས་དེ་ཚོའི་གི་སྤྱི་ཡི་གི་མཚན་ལ་ཡང་བྱམས་ཆོས་ཟེར་ལབ་པ་རེད། ད་བྱམས་ཆོས་དེ་ལ་ཡང་ངོས་འཛིན་སྟངས་མི་འདྲ་ཅིག་གཙོ་བོ་གཉིས་ཡོང་སྟེ། རྒྱ་བརྒྱུད་ནང་བསྟན་གྱི་གསུང་སྲོལ་ལྟར་བྱས་ན། གསུང་སྲོལ་ལྟར། གསུང་སྲོལ་གཞི་བཞག་གི་ཨ་ནི་བྱམས་པའི་བྱམས་ཆོས་ངོས་འཛིན་བྱེད་སྟངས་གཅིག་དང་། བོད་བརྒྱུད་ནང་བསྟན་གྱི་གསུང་སྲོལ་གཞི་བཞག་གི་ཨ་ནི་ག་རེ་ཟེར་ད། བྱམས་ཆོས་ངོས་འཛིན་བྱེད་སྟངས་གཅིག་རྣམ་པ་གཉིས་ཡོང་། ད་དེའི་ནང་ལོགས་ནས་རྒྱ་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་རང་རང་སོ་སོའི་གི་ངོས་འཛིན་བྱས་པའི་གི་བྱམས་ཆོས་དེའི་ནང་ལོགས་ནས་ཡང་གཅིག་པ་ཡིན་པ་འདི་འདྲའི་ཡང་ཁ་ཤས་ཡོང་བ་དེ། ད་སྔོན་ལ་གཅིག་པ་ཡིན་པ་དེ་རྣམ་པ་ལྷན་རྒྱས་ཚོར་ངོ་སྤྲོད་ཞུས་པ་ཡིན་ན། དང་པོ་དེ་རྣལ་འབྱོར་སྤྱོད་པའི་ས་རེད། གཉིས་པ་དེ་མདོ་སྡེ་རྒྱན་རེད། གསུམ་པ་དེ་དབུས་མཐའ་རྣམ་འབྱེད་རེད། བཞི་པ་དེ་ཆོས་ཉིད་རྣམ་འབྱེད། ད་དེའི་བསྟན་བཅོས་བཞི་པོ་དེ་རྗེ་བཙུན་བྱམས་པ་མགོན་པོས་མཛད་པ་ཡིན་པ་དེ་རྒྱ་བརྒྱུད་ནང་བསྟན་གྱིས་ཁས་ལེན་གྱི་ཡོད་རེད། བོད་བརྒྱུད་ནང་བསྟན་གྱིས་ཁས་ལེན། ད་རྒྱ་བརྒྱུད་ནང་བསྟན་གྱི་ཁས་ལེན་ལ་བོད་བརྒྱུད་ནང་བསྟན་གྱི་ཁས་མི་ལེན་པ་དེ། བྱམས་ཆོས་དེ་ག་ཚོད་ཡོད་རེད་ལབ་ཡིན་ན། བྱམས་ཆོས་ཀྱི་གཞུང་གཉིས་ཡོད་རེད། གཅིག་དེ་རྣལ་འབྱོར་རྣམ་པར་འབྱེད་པ་ཟེར། རྣལ་འབྱོར་རྣམ་པར་འབྱེད་པ་ཟེར་དེའི་སྐོར་ལ་མཚན་ཙམ་ཞིག་ཡོད་རེད་མ་གཏོགས་པའི་གི་རྒྱ་ནག་གི་སྐད་ལ་ཡིན་ན་ཡང་རྣལ་འབྱོར་རྣམ་པར་འབྱེད་པའི་གཞུང་དེ་བསྒྱུར་ཡོད་མ་རེད། ད་མཚན་ཙམ་ཞིག་ཡོད་རེད། དེ་ནས་རྡོ་རྗེ་གཅོད་ཀྱི་འགྲེལ་པ་ཟེར་ཆོག་རྡོ་རྗེ་གཅོད་པའི་འགྲེལ་པ། ང་རང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྡོ་རྗེ་གཅོད་པ་ཡོད་པ། འོ་ད་དེའི་འགྲེལ་པ། དེ་རྒྱ་སྐད་ནང་ལ་བཞུགས་ཡོད་རེད། འོ་ད་དེ། འདི་གཉིས་པོ་དེ་ང་ཚོ་བོད་པའི་གི་ག་ས་དཔེ་ཆའི་ནང་ལོགས་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་འདི་འདྲ་ཅིག་གི་གཞུང་མཛད་ཡོད་པ་ཁོ་རང་ཕལ་ཆེར་བྲིས་ཡོད་མ་རེད་པ། ཕལ་ཆེར་བྲིས་ཡོད་མ་རེད། ཡིན་ན་ཡང་དེ་རྒྱ་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་རྗེ་བཙུན་བྱམས་མགོན་གྱིས་མཛད་པའི་གཞུང་འདི་འདྲ་ཅིག་གཉིས་ཡོད། ད་བོད་བརྒྱུད་ནང་བསྟན་གྱི་བྱམས་ཆོས་ཡིན་པ་ཁས་ལེན་ལ། རྒྱ་བརྒྱུད་ནང་བསྟན་གྱི་བྱམས་ཆོས་ཡིན་པ་ཁས་ལེན་མེད་པ་ཅིག་དེ་འདྲའི་གི་ཡང་གཞུང་གཉིས་ཡོད། དེ་ག་རེ་ཟེར་ན། མངོན་རྟོགས་རྒྱན་དང་རྒྱུད་བླ་མ། ད་མངོན་རྟོགས་རྒྱན་དེ་ཚང་མས་མཁྱེན་གྱི་རེད་པ། ད་ང་ཚོས་ཕར་ཕྱིན་ལྟ་དུས་ཙང་ད་གཙོ་བོ་མངོན་རྟོགས་རྒྱན་ལྟ་གི་གཟིགས་གནང་གི་རེད་པ། ཅིག་མངོན་རྟོགས་རྒྱན་དེ་བོད་ལ་སྐད་གྲགས་ཆེན་པོ་ཞིག་རེད་པ། ད་དེ་ནས་རྒྱུད་བླ་མ་དེ་ཡང་གཞུང་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་མ་གཞི་རྗེས་མ་ང་ཚོས་འདི་ལྟར་དེ་སེམས་ཙམ་པའི་སྐོར་དེ་ཞུས་ཚར་བའི་རྗེས་ལ་ཡང་ད་ད་རེས་དེ་ཞུ་ཐུབ་མ་རེད་པ། ད་ལོ་ག་ཚོད་གཅིག་གཉིས་ག་ཚོད་འགོར་ཡོད་ན་ངས་ཧ་མ་གོ། ཡིན་ན་ཡང་ད་སེམས་ཙམ་པའི་སྐོར་དེ་ཆ་ཚང་ཞུས་ཟིན་པའི་རྗེས་ལ་ཡང་ཨ་ནི་ད་བདེ་གཤེགས་སྙིང་པོ་སྨྲ་བའི་གི་ལྟ་གྲུབ་སྐོར་ཅིག་ཞུས་ན་བསམ་དྲན་སོང་། གཅིག་བྱས་ན་རྒྱུད་བླ་མ་དེ་ཅིག་ཞུ་ཐུབ་པའི་རེ་བ་རུ་བྱེད་ཀྱི་ཡོད། ཡིན་ན་ཡང་ད་དེ་རྒྱུད་བླ་མ་དེ་གཞུང་རྒྱས་པོ་ཞེ་པོ་ཅིག་གཞུང་རིང་པོ་ཞེ་པོ་ཅིག་རེད་འདུག་བ། བྱས་ཙང་ངའི་གི་སྐད་ཆ་བཤད་སྟངས་འདི་འདྲ་ཅིག་བཤད་པ་ཡིན་ན་རྒྱུད་བླ་མ་ཁོ་རང་འདི་ལོ་10་20་འགོར་ཡག་གི་ཉེན་ཁ་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ང་རང་གི་ད་ལྟ་བློ་ཐག་རུ་ཆོད་མ་སོང་། དེ་འདྲ་ཡིན་དུས་ཙང་ནས་གཅིག་བྱས་ན་མ་འོངས་པར་རྒྱུད་བླ་མའི་གི་སྐོར་ཅིག་ཞུ་ཐུབ་ཡག་རེ་བ་ཡོད། གང་ལྟར་ཡང་རྒྱུད་བླ་མ་དེ་རྒྱ་བརྒྱུད་ནང་བསྟན་གྱི་མགོན་པོ་བྱམས་པས་མཛད་པ་ཡིན་ཞེས་ཁས་ལེན་བྱེད་ཀྱི་ཡོད་པ་རེད། མངོན་རྟོགས་རྒྱན་ཁས་ལེན་བྱེད་ཀྱི་ཡོད་པ། མངོན་རྟོགས་རྒྱན་དེ་ཕལ་ཆེར་རྒྱ་ནག་སྐད་ལ་ཕལ་ཆེར་བསྒྱུར་ཡོད་ས་མ་རེད། མཁས་པ་སྔ་མོ་ཨ་ནི་ཕྱིས་སུ་བསྒྱུར་གནང་འདུག་བ། ད་ཡིན་ན་ཡང་རྒྱ་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གཉིས་ཀའི་གི་ཁས་ལེན་བྱས་པའི་བྱམས་ཆོས་ག་རེ་ག་རེ་རེད་འདུག་དེ་ང་ཚོས་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་འདུག་ ག་རེ་རེད་ཟེར་ན། དེང་སང་གི་ཞིབ་འཇུག་པ་དེ་ཚོའི་གི་ཡོངས་གྲགས་བྱམས་ཆོས་ཁས་ལེན་ཡག་གི་གཞུང་དེ་ཚོ། ད་ལྟ་བོད་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་གཉིས་ཀའི་གི་ཐུན་མོང་དུ་ཁས་ལེན་པའི་གི་གཞུང་དེ་ཚོ་ཡོངས་གྲགས་མགོན་པོ་བྱམས་པས་མཛད་པ་ཡིན་པ་ཅིག་ཨ་ནི་དེང་སང་ཞིབ་འཇུག་པས་ཁས་ལེན་གྱི་ཡོད་རེད། མ་གཏོགས་པའི་གི་རྩོད་པ་ཡོད་པ་དེ་ཚོ་ཁོ་ཚོས་ཞེ་དྲག་རང་དེ་བྱམས་པ་མགོན་པོས་མཛད་པ་ཡིན་པ་ཅིག་ཞེ་དྲག་རང་ཅིག་ཁས་ལེན་གྱི་ཡོད་ས་མ་རེད། ད་དེའི་ནང་ནས་ཡོངས་གྲགས་ཀྱི་བྱམས་ཆོས་བཞི་པོ་དེའི་ནང་ལོགས་ནས་བཞི་པོ་དེའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་ད་ཡང་དོགས་པ་ཡོད་ས་དེ་འདྲ་ཁ་ཤས་ཅིག་ཡོད་རེད། ག་རེ་ཟེར་ན་དང་པོ་དེ་རྣལ་འབྱོར་སྤྱོད་པའི་ས་རེད། རྣལ་འབྱོར་སྤྱོད་པའི་ས་དེ་ང་ཚོ་བོད་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་བརྒྱུད་ནང་བསྟན་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སློབ་དཔོན་ཐོགས་མེད་ཀྱིས་མཛད་པ་ཡིན་གསུང་གི་ཡོད་རེད་པ། ད་རྣལ་འབྱོར་སྤྱོད་པའི་ས་ཟེར་ན་ས་དེ་གང་ཟེར་ན་གཅིག་པ་རེད་ད། རྣལ་འབྱོར་སྤྱོད་པའི་ས་ཡི་ནང་དོན་གྱི་ཆ་ནས་བྱས་པ་ཡིན་པ་ཡིན་ན། མདོ་སྡེ་རྒྱན་དང་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་ལ་སོགས་པའི་གི་བྱམས་པའི་ཆོས་གཞན་དག་དེ་ཚོ་དང་ཁྱད་པར་ཆེན་པོ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྣལ་འབྱོར་སྤྱོད་པའི་ས་དེ་བྱམས་པས་མཛད་པ་རེད་ཟེར་ཡག་ལ་དོགས་པ་ཐེ་ཚོམ་ཟ་དགོས་ཡག་གི་རྒྱུ་མཚན་ག་ལ་གང་འཚམ་ར་བ་ཅིག་ཡོད་བསྡད་པ་རེད། དེ་ཡང་ཐོག་མར་ཚིག་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཨ་ནི་དཔེ་མཚོན་ཙམ་ཞུས་པ་ཡིན་པ་ཡིན་ན། དཔེ་མཚོན་ཙམ་ཞུས་པ་ཡིན་ན། རྣལ་འབྱོར་སྤྱོད་པའི་ས་ཡི་ནང་ལོགས་ལ་ཡང་ད་ལྟ་ཡོངས་གྲགས་ལ་ཡང་ཁས་ལེན་བྱེད་ཡག་གི་བྱམས་ཆོས་མདོ་སྡེ་རྒྱན་དང་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་གསུམ་པོ་ག་པར་མཇལ་བ་ཡིན་ན་ཡང་། ད་ལྟ་དེ་ཨ་བུདྡྷ་ཀ་རི། ཨ་བུདྡྷ་པ་རི་ཀལྤ་ཟེར་ཡ་དེ། ཨ་བུདྡྷ་པ་རི་ཀལྤ་ཟེར་ཡ་དེ་ག་རེ་ཟེར་ན། ད་ལྟ་དེ་ག་རེ་ཟེར། ཡང་དག་མ་ཡིན་པའི་ཀུན་རྟོག་ཟེར་ཡ་དེ་བྱས། ད་ག་ནང་བཞིན་ག་རི་ཡ་ག་རི་ཡ་ག་ཟེར་ཡ་དེ་གཟུང་བ་དང་འཛིན་པ་བྱས། ད་ག་ནང་བཞིན་པྲ་ཏི་བྷཱ་ཤ་ཟེར། ཨ་བྷཱ་ཤ། ཨ་བྷཱ་ཤ་ཟེར་ཡ་དེ་སྣང་བ་དང་ལྟར་སྣང་། སྣང་བ་དང་སྣང་བ་ཟེར་ཡ་རུ་ཅིག་སྣང་བ་དང་ལྟར་སྣང་བའམ་སྣང་བ་ཟེར་ལབ་དགོས་མེད་འགྲོ། གང་ལྟར་དེའི་གི་ཚིག་གསུམ་པོ་དེ་ད་ལྟ་དེའི་མདོ་སྡེ་རྒྱན་དང་ཆོས་ཉིད་རྣམ་འབྱེད་དང་དབུས་མཐའ་རྣམ་འབྱེད་ནང་ལོགས་ལ་ཡང་དེའི་ཚིག་གསུམ་པོ་དེ་ཞེ་པོ་ཅིག་བེད་སྤྱོད་བཏང་གནང་ཡོད་རེད། བེད་སྤྱོད་ཆེན་པོ་ཞེ་པོ་བཏང་ཡོད་རེད། ཡིན་ན་ཡང་རྣལ་འབྱོར་སྤྱོད་པའི་གི་ས་ཡི་ནང་ལོགས་ལ་དེའི་ཚིག་གསུམ་པོ་དེ་བེད་སྤྱོད་བཏང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་བྱམས་ཆོས་གཞན་གསུམ་པོ་དང་རྣལ་འབྱོར་སྤྱོད་པའི་ས་ལ་ཡང་ཁྱད་པར་ཆེན་པོ་ཅིག་བྱུང་ཡོད་པ་རེད། དེ་འདྲ་ཡིན་དུས་གཙོ་བོ་རྒྱུ་མཚན་དེ་ལ་བརྟེན་ནས་དེང་སང་གི་ཞིབ་འཇུག་པ་མང་པོ་ཅིག་གིས་རྣལ་འབྱོར་སྤྱོད་པའི་ས་དེ་རྗེ་བཙུན་བྱམས་པ་མགོན་པོས་མཛད་པ་མ་ཡིན་པ་འདོད་པ་རེད། ད་ཁོ་རང་ནང་དོན་གྱི་ཆ་ནས་ཁོ་མི་འདྲ་བ་ཁྱད་པར་ཆེན་པོ་ཡོད་པ་ཡིན་ཙང་། དཔེར་ན་འཇར་པན་གྱི་མཁས་པ་ཧ་ཀ་མ་ཡ་ནོ་རི་ཡ་ཀི་ཟེར་ཡ་དེ་གི་བསམ་ཚུལ་དེ་བྱས་པ་ཡིན་པ་ཡིན་ན། ཁོང་གིས་ག་རེ་ལབ་པ་རེད་ཟེར་ལབ་པ་ཡིན་ན། རྣལ་འབྱོར་སྤྱོད་པའི་ས་དེ་ཐོགས་མེད་ཏིང་ངེ་འཛིན་ལ་ཡ་ཞུགས་པའི་སྐབས་ལ་ཡ། སོ་སོའི་གི་དད་པ་ཆེ་ཤོས་བྱེད་སའི་གི་རྗེ་བཙུན་བྱམས་པ་མགོན་པོ་དང་མཇལ་བྱས། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་སློབ་དཔོན་ཐོགས་མེད་ལ་གསུངས་པ་རེད། སློབ་དཔོན་ཐོགས་མེད་ལ་གསུངས་ནས་ཨ་ནི་སློབ་དཔོན་ཐོགས་མེད་ཁོ་རང་གིས་ཨ་ནི་ཟིན་བྲིས་མར་ཕབ་བཞག་ཅིག་བྱས། དེ་ཟིན་བྲིས་དེ་གཞི་བཞག་ཐོག་ནས་ཨ་ནི་ཡིག་ཐོག་ལ་བྱུང་བསྡད་པ་དེ་འདྲ་ཅིག་རེད་བྱས། དེ་འདྲ་ཅིག་རེད་ཟེར་གསུང་རྒྱུན་ཡོད་རེད་ཟེར། འོ་ད་དེ་འདྲ་ཡིན་དུས་ཁོང་གིས་དེ་ཁས་ལེན། ད་དེ་ནས་དེ་ལྟ་དེ་ཨ་རིའི་གི་ནང་ཆོས་ཞིབ་འཇུག་པ་ཞིག་འདུག་ག་ཨ་རིའི་གི་ནང་ཆོས་ཞིབ་འཇུག་པ་ཌི་ཨེས་རུ་གེ་ཟེར། ཌི་ཨེས་རེ་གེ་ཟེར་དེ་གི་བསམ་ཚུལ་དང་བྱས་པ་ཡིན་པ་ན། དེ་ཡང་མཁས་པ་ཆེན་པོ་ཅིག་རེད་ཤག་ཁོང་གིས་ག་རེ་ལབ་ཟེར་ན། ཐོགས་མེད་ཀྱིས་ཁོ་རང་གི་ད་སྔོན་ལ་བྱུང་བའི་གི་རྣལ་འབྱོར་པ་དེ་ཚོའི་གི་ད་མན་ངག་མང་པོ་ཅིག་ཡོད་པ་ཡིན་དུས་ཙང་། དེ་མན་ངག་མང་པོ་དེ་ཕྱོགས་སྒྲིག་ཡག་པོ་ཅིག་བྱེད་དགོས་བསམ་ནས། བྱེད་དགོས་དགོངས་ནས། ཨ་ནི་ཕྱོགས་སྒྲིག་བྱེད་ཡག་གི་ལས་ཀ་ལ་ཡ་ཕྱག་ལས་གནང་བའི་སྐབས་ལ་ཡ། ཨ་ནི་ཁོང་གི་སེམས་ལ་ཡ། བྱང་ཆུབ་སེམས་དཔའ་བྱམས་པས་ཀྱིས་བྱིན་གྱིས་བརླབས་པའི་ཚོར་སྣང་ཟེར་ན་འདྲ་འདུག་བྱང་ཆུབ་སེམས་དཔའ་བྱམས་པས་ཀྱིས་ད་གང་ལྟར་ཅིག་བྱིན་གྱིས་བརླབས་པ་ཟེར་ན་འདྲ་འདུག་དེའི་གི་སྐུལ་མ་འདྲ་པོ་ཅིག་གནང་བའི་གི་ཚོར་བ་གཏིང་ཟབ་པོ་ཞེ་པོ་ཅིག་བྱུང་བ་རེད། ཚོར་བ་གཏིང་ཟབ་པོ་དེ་ཞེ་པོ་ཅིག་བྱུང་ཅིག་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ལ་ཡ་ཨ་ནི་དེ་རྣལ་འབྱོར་སྤྱོད་པའི་ས་དེ་བྲིས་གནང་བ་རེད། དེ་རིང་རྣལ་འབྱོར་སྤྱོད་པའི་ས་དེ་རྗེ་བཙུན་བྱམས་པ་མགོན་པོའི་གི་ད་བྱིན་གྱིས་བརླབས་པའི་ཚོར་སྣང་ཟེར་ན་འདྲ་འདུག་ཅིག་སྐུལ་མ་གནང་པའི་ཚོར་སྣང་ར་བ་དེ་འདྲ་ཅིག་གི་འོག་ནས་བྲིས་བཞག་པ་ཅིག་ཆགས་བསྡད་ཡོད་རེད་ལབ་དགོས་རེད། ད་དེ་གཉིས་ཀ་ལོ་ད་ལྟ་གོང་དུ་བཤད་པའི་གི་བསམ་ཚུལ་དེ་གཉིས་ཀ་ལོ་དེ་རྗེ་བཙུན་བྱམས་པ་མགོན་པོ་དེ་ལོ་རྒྱུས་ཀྱི་མི་སྣ་མ་ཡིན་པ་གཞི་བཞག་གི་ཐོག་ནས་བཤད་བསྡད་ཡོད་རེད། ད་ལོ་རྒྱུས་མི་སྣ་ཡིན་ན་ཡང་ཁོ་གནས་སྟངས་ཁག་རེད་བ། དེ་འདྲ་ཡིན་དུས་ཙང་ནས་གོང་གི་མཁས་པ་དེ་གཉིས་ཀྱི་བསམ་ཚུལ་ལ་ཡང་བལྟས་པ་ཡིན་ན། སློབ་དཔོན་ཐོགས་མེད་དེ་ཕྱོགས་གཅིག་ནས་ག་རེ་རེད་ལབ་ཡིན་ན། རྗེ་བཙུན་བྱམས་པ་མགོན་པོའི་བྱིན་རླབས་ལ་བརྟེན་ནས་ཨ་ནི་ཅིག་རྣལ་འབྱོར་སྤྱོད་པའི་ས་དེ་རྩོམ་སྒྲིག་བྱེད་ཡག་གི་ལས་ཀ་ལ་རྩོམ་སྒྲིག་བྱས་པ་ཡིན་པ། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། རྩོམ་སྒྲིག་བྱེད་མཁན་དེ་སུ་རེད་ཟེར་ན། སློབ་དཔོན་ཐོགས་མེད་རང་ཉིད་ཡིན་པ། དེ་འདྲའི་ཅིག་ཁྱད་ཆོས་གཉིས་ལྡན་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་ཡང་མཁས་པ་མང་པོ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྣལ་འབྱོར་སྤྱོད་པའི་ས་དེ་མི་གཅིག་གིས་བྲིས་བཞག་པ་ཅིག་མ་རེད། རེད་མི་འདུག་མི་མང་པོ་ཅིག་གིས། དེ་ད་ག་རང་རེད། མི་མང་པོ་ཅིག་གིས་མཉམ་རུབ་བྱས་ནས་བྲིས་བཞག་པ་དེ་འདྲ་ཅིག་གིས་ཡང་འདོད་ཚུལ་འཛིན་མཁན་དེ་འདྲའི་ཡང་མཁས་པ་མང་པོ་ཡོང་བསྡད་ཡོད་རེད། དེའི་ནང་ལོགས་ནས་དཔེ་མཚོན་ཙམ་ཞུས་པ་ཡིན་ན། དེང་རབས་ཀྱི་འཇར་མན་གྱི་སེམས་ཙམ་པའི་གི་ཆེད་མཁས་པ་གྲགས་ཅན་ལམ་བིར་ཏི་ཤི་མིད་ཧའུ་ཟན་ཟེར་ཡ་དེ། ལམ་བིར་ཏི་ཤི་མིད་ཧའུ་ཟན་ཟེར་ཡ་དེ་གི་བསམ་ཚུལ་དེ་བྱས་པ་ཡིན་ན། རྣལ་འབྱོར་སྤྱོད་པའི་གི་ས་དེ་མི་རབས་ཁ་ཤས་བརྒྱུད་བྱས་མི་རབས་གཅིག་ལ་བརྩམས་བཞག་པ་ཅིག་ཡིན་ས་མ་རེད། ད་ཡིན་ས་མ་རེད་ཟེར་ཡང་ཁོས་དེ་ག་ཅིག་གི་རྒྱུ་མཚན་མེད་པའི་ཐོག་ནས་བཤད་ཀྱི་ཡོད་མ་རེད། ད་གང་ལྟར་གནད་དོན་མང་པོ་ཅིག་ལ་བརྟེན་ནས་རྣལ་འབྱོར་སྤྱོད་པའི་ས་དེ་མི་རབས་གཅིག་ལ་བྲིས་བཞག་པ་མ་ཡིན། མི་རབས་ཁ་ཤས་ཤིག་བརྒྱུད་བྱས་ཨ་ནི་རིམ་པས་བཞིན་དུ་ཕྱོགས་སྒྲིག་བྱུང་བའི་གི་གཞུང་ལུགས་ཅིག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ད་ལྟ་མདོ་སྡེ་རྒྱན་གྱི་ལུང་དྲངས་བཞག་པའི་རྣམ་པར་གཏན་ལ་དབབ་པའི་བསྡུ་བའི་ནང་ལོགས་ལ་ཡང་མདོ་སྡེ་རྒྱན་གྱི་ལུང་དྲངས་ཡོད་རེད། དེ་ལུང་དྲངས་ཡོད་པ་ཡིན་དུས་ཙང་ནས་རྣམ་པར་གཏན་ལ་དབབ་པ་བསྡུ་བ་དེ་ཏན་ཏན་ཕྱིས་སུ་བྱུང་བསྡད་པ་ཅིག་ཡིན་པ་ཅིག་ཆགས་བསྡད་འདུག་ད་ག་ནང་བཞིན་རྣལ་འབྱོར་སྤྱོད་པའི་གི་ས་ཡི་གི་ནང་དོན་ཕལ་ཆེ་བ་དེ་དངོས་གནས་བྱས་ན་མདོ་སྡེ་རྒྱན་དང་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་ལ་སོགས་པའི་གི་བྱམས་པའི་ཆོས་གཞན་དག་ལས་དུས་ཚོད་སྔ་ཙམ་དུ་བྱུང་བའི་གི་དུས་ཚོད་སྔ་ཙམ་ལ་ཡང་བྱུང་བསྡད་པ་ཅིག་ཡིན་པ་དེ་འདྲ་ཅིག་གི་ཚོད་དཔག་བྱེད་དགོས་རེད། བྱས་ཙང་ད་ད་གིན་མདོ་སྡེ་རྒྱན་གྱི་ལུང་དྲངས་བཞག་ཀྱོག་གི་ཨ་ནི། དོན་ཚན་འདི་སྡེ་ཚན་འདི་རྣམ་པར་གཏན་ལ་དབབ་པ་བསྡུ་བ་དེ་ཕལ་ཆེར་ཕྱིས་སུ་བྱུང་བསྡད་པ་ཅིག་དེ་མ་ཡིན་པའི་ཅིག་རྣལ་འབྱོར་སྤྱོད་པའི་ས་ཡི་གི་ནང་དོན་མང་ཆེ་བ་དེ་བྱམས་ཆོས་གཞན་གསུམ་པོ་ལས་སྔ་ཙམ་དུ་བྱུང་བསྡད་པ་ཡིན་པ་ཅིག་དེ་འདྲ་ཅིག་ཚོད་དཔག་བྱེད་དགོས། ད་དེ་ནས་འཇར་པན་གྱི་མཁས་པ་སུ་གུ་རུ་ཤིན་ཇོ་ཟེར་བ་ཅིག་མཁས་པ་ཞིག་འདུག་ད་དེ་གིས་ག་རེ་ལབ་པ་རེད་ལབ་པ་ཡིན་ན། རྣལ་འབྱོར་སྤྱོད་པའི་ས་དེ་ཨ་ནི་མི་མང་པོ་ཅིག་གིས་མཉམ་དུ་ཅིག་ཕྱོགས་སྒྲིག་བྱས་བཞག་པ་ཡིན་པ། ཟེར་གྱི་མ་རེད་པ་ད། ད་གིན་དེ་དུས་རབས་མང་པོ་ལ་བརྟེན་ནས་ཕྱོགས་སྒྲིག་བྱས་བཞག་པ་ཡིན་པ་ཅིག་ལབ་ཀྱི་ཡོད་རེད་པ། ད་དེ་ལྟར་དེ་མཁས་པ་ཅིག་གིས་ད་ག་ནས་མི་མང་པོ་བརྟེན་ནས་ཕྱོགས་སྒྲིག་བྱས་བཞག་པ་ཡིན་པ། ད་མདོར་ན་དོན་དག་རྡོག་རྡོག་དེ་རྣལ་འབྱོར་སྤྱོད་པའི་ས་དེ་མི་གཅིག་གིས་བྲིས་པ་མ་རེད་ཟེར་ཡག་གི་འདོད་ཚུལ་དེ་དེང་སང་ཞིབ་འཇུག་པ་ཚོའི་གི་ཡོངས་གྲགས་ཀྱི་འདོད་ཚུལ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། མི་གཅིག་གིས་བྲིས་བཞག་པ་རེད་ཟེར་ཡག་དེ་ཕལ་ཆེར་རྒྱབ་ནས་ག་རེ་ཟེར་དེ་ཁུངས་ལུང་ཞེ་དྲག་མི་འདུག་ཨ་ནི་མི་མང་པོ་ཅིག་གིས་མཉམ་རུབ་བྱས་ནས་བྲིས་པ་ཡིན་ཟེར་ཡག་དེ་ལ་ཁུངས་ལུང་ཆེ་འདུག་བྱས་བྱས་དེ་འདྲ་ཅིག་གི་ཡོངས་གྲགས་ཀྱི་ལྟ་ཚུལ་འདྲ་པོ་ཅིག་དེ་འདྲ་འཛིན་བསྡད་ཀྱི་ཡོད་ས་རེད། ད་ང་རང་ཚོ་གི་རྣལ་འབྱོར་སྤྱོད་པའི་ནང་གི་ཅིག་ག་རེ་ཟེར་ལྟ་གྲུབ་ཀྱི་འགྲོ་སྟངས་ལ་ཡང་ང་ཚོས་ཞིབ་ཕྲ་བྱས་ནས་བལྟས་པ་ཡིན་ན། གཙོ་བོ་ཅིག་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོས་ཀྱི་རང་རང་གི་ཉམས་མྱོང་ལ་བརྟེན་ནས་མར་གསུངས་བཞག་པ་ཅིག་ཡིན་པ་དེ་འདྲ་ཅིག་གི་ཚོར་སྣང་གཏིང་ཟབ་པོ་ཅིག་ང་ཚོ་ལ་ཡང་ཡོང་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་རྣལ་འབྱོར་སྤྱོད་པའི་ས་ཡི་ནང་དོན་དེ་ཚོ་ཅིག་མཇལ་ཡོང་དུས་ཙང་ནས། ཕྱག་དཔེ་དེ་གྲུབ་ཡག་གི་དུས་ཚོད་ཡིན་ན་ཡང་དུས་ཚོད་རིང་པོ་ཞིག་འགོར་ཡོད། དུས་ཚོད་ཐུང་ཐུང་ཞིག་གི་ནང་ལོགས་ལ་བརྩམས་བཞག་པ་མ་ཡིན་པ་དུས་ཚོད་རིང་པོ་ཞིག་འགོར་ཡོད་པ་ཅིག་ང་ཚོས་ཚོད་དཔག་བྱེད་ཐུབ་པ་རེད། སྤྱིར་བཏང་ཞིབ་འཇུག་པ་དེ་ཚོས་ཀྱིས་རྣལ་འབྱོར་སྤྱོད་པའི་ས་ཡི་ནང་ལོགས་ནས་ཅིག་ནང་ལོགས་དེ་དག་ཁ་ཤས་ཅིག་སྔོན་ལ་ཡིག་ཐོག་ཏུ་འཁོད་པ་ཅིག་ཁ་ཤས་རྗེས་ལ་ཡིག་ཐོག་ཏུ་འཁོད་པ་བྱས་ཅིག་ད་གང་ལྟར་ཁོ་ག་རེ་ཟེར་བྱུང་སྔ་ཕྱིའི་གི་རིམ་པ་འདྲ་པོ་ཅིག་ཡོད་པ་ཡིན་དུས་ཙང་ད་དེའི་ནང་ལོགས་ནས་ཡིག་ཐོག་ཏུ་འཁོད་པ་སྔ་ཤོས་དེ་ག་རེ་ཆགས་བསྡད་འདུག་ཟེར་ན་བྱང་ས་དེ་ཆགས་བསྡད་ཡོད་ས་རེད་ལབ་ཀྱི་ཡོད་རེད་ད། ད་བྱང་ས་དེ་ག་འདྲ་རེད་ལབ་ཡིན་ན། འཇར་པན་གྱི་ཞིབ་འཇུག་པ་ཁ་ཤས་ཀྱིས་ལོ་40འི་རིང་ལ་ཡང་ཞིབ་འཇུག་བྱས་བྱས། ཨ་ནི་བྱང་ས་དང་མདོ་སྡེ་རྒྱན་གྱི་བར་དུ་ལ་ཡང་ཁོ་ཞིབ་བསྡུར་བྱས་ཡོང་དུས་ཙང་ནས་བྱང་ས་དང་མདོ་སྡེ་རྒྱན་གྱི་བར་དུ་ལ་མདོ་སྡེ་རྒྱན་གྱི་དོན་ཚན་མང་པོ་ཅིག་ཕན་ཚུན་མཐུན་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལྟར་འཇར་པན་གྱི་མཁས་པ། འཇར་པན་གྱི་མཁས་པ་ཨོ་ཏ་ནི་ནོ་བུ་ཅི་ཡོ་ཟེར་ཡ་དེ་གིས། ཨོ་ཏ་ནི་ནོ་བུ་ཅི་ཡོ་ཟེར་ཡ་དེ་གིས་1987གྱི་ལོ་ལ་ཡ། ག་རེ་ལབ་པ་རེད་ལབ་ཡིན་ན། བྱང་ས་དེ་མདོ་སྡེ་རྒྱན་གྱི་སྔོན་དུ་བྱུང་བའི་གི་བྱུང་བ་ཅིག་རེད་འདུག་དེ་ཡིན་པའི་གི་རྒྱུ་མཚན་ཁུངས་ལུང་དང་བཅས་པ་ཅིག་བཤད་ཡོད་པ་རེད། དེའི་རྗེས་ལ་ཡང་ཨ་རི་གི་མཁས་པ། ཨ་རིའི་མཁས་པ་དེ་ཝན་མེན་ཟེར་ཡ་ཞིག་འདུག་ཝན་མེན་ཟེར་ཡ་དེ་གིས་1961གི་ལོ་ལ་ཡ་ག་རེ་ལབ་པ་རེད་ཟེར་ལབ་པ་ཡིན་ན། བྱང་སའི་ནང་ལོགས་ལ་མདོ་སྡེ་རྒྱན་གྱི་ལུང་དྲངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ས་ལ་ཡང་མདོ་སྡེ་རྒྱན་གྱི་ཤུགས་རྐྱེན་ཐེབས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བྱང་ས་དེ་མདོ་སྡེ་རྒྱན་གྱི་རྗེས་ལ་ཡང་ཡོང་དགོས་ཡག་བཟོ་འདྲ་ཅིག་རེད་འདུག་བྱས་བྱས་དེ་འདྲ་ཅིག་བཤད་ཡོད། ད་དེ་ལ་ཡང་འཇར་པན་གྱི་མཁས་པ། ག་རེ་ཟེར། འཇར་མན་གྱི་མཁས་པ། ད་སི་མིད་ཧའོ་ཟིན་ཟེར་ཡ་དེ་ད་གིན་གོང་དུ་ཞུས་པའི་གི་སི་མིད་ཧའོ་ཟིན་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ཟེར་ན། 1969འི་ལོ་ལ་ཡ། མདོ་སྡེ་རྒྱན་ཟེར་ཡ་གི་ད་ལྟ་མདོ་སྡེ་རྒྱན་གྱི་ལུང་དྲངས་ཡོད་རེད་ཟེར་ཡ་གི་མདོ་སྡེ། དེ་ལྟ་དེ་ཨ་ལང་ཀ་ར་ཟེར་ཡ་ཅིག་ཡོད་རེད་པ། དེ་ལེགས་སྦྱར་སྐད་ལ་ཨ་ལང་ཀ་ར་ལབ། ཨ་ལང་ཀ་ར་ཟེར་ཡ་དེ་དཔེ་ཆ་གཅིག་ལ་མཐའ་གཅིག་ཏུ་དཔེ་ཆ་གཅིག་ལ་གོ་དགོས་མ་རེད། ཨ་ལང་ཀ་ར་ཟེར་ཡ་དེ་སྡེབ་སྦྱོར། སྐབས་འདི་ལ་སྡེབ་སྦྱོར་གཅིག་གི་མིང་རེད། སྡེབ་སྦྱོར་ལ་ཡང་ཨ་ལང་ཀ་ར་ཟེར་ཡ་གི་སྡེབ་སྦྱོར་ཡོད་ནི་ཡོད་རེད་པ། སྡེབ་སྦྱོར་གཅིག་གི་མིང་རེད་མ་གཏོགས་པའི་དཔེ་ཆ་གཅིག་གི་མིང་མ་རེད་ཟེར་བྱས། གོང་གི་དེ་ལྟ་དེ་ཨ་རིའི་མཁས་པ་དེ་གིས་བྱང་སའི་ནང་ལོགས་ལ་མདོ་སྡེ་རྒྱན་གྱི་ལུང་དྲངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱང་ས་འདི་མདོ་སྡེ་རྒྱན་ལས་ཕྱིས་ཡིན་དགོས་རེད་ཟེར་ཡ་དེ་ལ་ཡང་དགག་པ་རྒྱག་ད་དེ་ནས་ཕྱིས་སུ་1984འི་ལོ་ལ་ཡ། ཨ་ནི་འཇར་པན་གྱི་མཁས་པ། ད་འཇར་པན་མཁས་པ་དེ་ཨོ་ཏ་ནི་ནོ་བུ་ཅི་ཡོ་ཟེར་ཡ་དེ་གིས་ག་རེ་ལབ་ཟེར་ན། ཁོང་གིས་བློ་བརྟན་གྱི་འགྲེལ་པ་ལ་ཡ་བརྟེན་བྱས། ད་ལྟ་བློ་བརྟན་གྱིས་མཛད་བཞག་པའི་མདོ་སྡེ་རྒྱན་འགྲེལ་པ་ཅིག་ཡོད་རེད་པ། ཨོ་དེ་ལ་ཡ་བརྟེན་བྱས་ནས་ག་རེ་ལབ་པ་རེད་ཟེར་ན། བྱང་ས་དང་མདོ་སྡེ་རྒྱན་གཉིས་ཀྱི་བྱུང་སྔ་ཕྱི་ག་འདྲ་ཡིན་པ་དེ་ཐག་གཅོད་གནང་། ཐག་གཅོད་གནང་ནས། བྱང་ས་དེ་སྔོན་ལ་བྱུང་བ་ཅིག་དང་མདོ་སྡེ་རྒྱན་དེ་རྗེས་ལ་བྱུང་བ་ཅིག་ཡིན་པའི་ཐག་གཅོད་བྱས་པ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་ཞིབ་འཇུག་པའི་ནང་ལོགས་ལ་ཡང་བྱང་ས་དེ་མདོ་སྡེ་རྒྱན་གྱི་སྔོན་དུ་བྱུང་བ་ཡིན་པའི་ཕལ་ཆེར་སྤྱི་མོས་ཐོབ་པ་རེད། སྤྱི་མོས། ད་དེ་ལ་ཕལ་ཆེར་ཚང་མས་མོས་མཐུན་བྱེད་དགོས་རེད། བྱང་ས་དེ་མདོ་སྡེ་རྒྱན་གྱི་སྔོན་ལ་བྱུང་བ་ཡིན་པ་སྤྱི་མོས་ཐོབ་བྱས་ཕལ་ཆེར་ཚང་མས་མོས་མཐུན་བྱེད་དགོས་རེད། དེ་ནས་ཡིན་པའི་དུས་ཙང་ན། མདོར་ན་གཞུང་བྱང་ས་དང་མདོ་སྡེ་རྒྱན་གྱི་གཞུང་དེ་གཉིས་ཀྱི་ནང་ལོགས་ལ་ཡང་ན། ལྟ་ཡོང་དུས་ཙང་ནས་བྱང་སའི་གི་དགོངས་པ་དེ་མདོ་སྡེ་རྒྱན་གྱི་དགོངས་པ་ལས་སྔ་བ་ཡིན་པ་གཅིག་དང་། དེ་ནི་ད་ག་ནང་བཞིན་གྱི་ཁོང་གཉིས་ཀྱི་བར་དུ་ལ་ཡ་བྱང་ས་བྱུང་བ་དང་མདོ་སྡེ་རྒྱན་མ་བྱུང་བའི་བར་དུ་ལ་ཡ་སེམས་ཙམ་པའི་ལྟ་གྲུབ་ལ་འགྱུར་བ་ག་འདྲ་ཕྱིན་འདུག་ཡར་རྒྱས་ག་འདྲ་ཕྱིན་འདུག་མང་པོ་ཅིག་ཤེས་ཐུབ་ཡོད་རེད། ད་ནང་བཞིན་གྱི་མདོ་སྡེ། དམིགས་བསལ་དུ་མདོ་སྡེ་རྒྱན་དེ་རྣལ་འབྱོར་སྤྱོད་པའི་ས་ལས་གསུངས་པའི་གི་སྡེ་ཚན་མང་པོ་ཅིག་རྣམ་གཞག་མང་པོ་ཅིག་རྣལ་འབྱོར་སྤྱོད་པའི་ས་ནས་གསུངས་པའི་གི་གསུངས་པ་དེ་ཚོ་གཞི་བཞག་བྱས། དེའི་ཐོག་ལ་ཡང་གསར་དུ་ཕྱོགས་སྒྲིག་བྱས་ནས་གསར་དུ་དོན་ཚན་དང་རྣམ་གཞག་མང་པོ་ཅིག་ཕྱོགས་སྒྲིག་བྱས་ནས་ཨ་ནི་ ཡིག་ཐོག་ཏུ་འཁོད་བསྡད་པ་ཞིག་ཡིན་པ། དེའི་གི་རྣམ་པ་དེ་ཡིན་པས་ན་གསལ་པོ་མཐོང་ཡ་ཡོད་རེད། ད་གལ་སྲིད་ཟེར་བ་རེད། ད་གལ་སྲིད་རྣལ་འབྱོར་སྤྱོད་པའི་གི་ས་དེ་ཐོགས་མེད་ཀྱིས་མཛད་པ་བྱས། རེད་བ། མདོ་སྡེ་རྒྱན་དེ་མགོན་པོ་བྱམས་པས་མཛད་པའི་དབང་དུ་བཏང་པ་ཡིན་ན། དེ་ནི་ང་ཚོ་ལ་ཡང་རྙོག་དྲ་ཅིག་རྙོག་དྲ་ག་རེ་ཡོད་རེད་ལབ་ཡིན་ན། དུས་རབས་སྔ་ཕྱི་འཁྲུག་ག་རེ་ཟེར་ན་མདོ་སྡེ་རྒྱན་དེ་ཕྱིས་སུ་བྱུང་ཡོད་པ་དེ་ཕལ་ཆེར་ཐག་ཆོད་པ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་ཙང་ད་རྣལ་འབྱོར་སྤྱོད་པའི་ས་དེ་ཐོགས་མེད་ཀྱིས་མཛད་ཡོད་པ། རྣལ་འབྱོར་སྤྱོད་པའི་ས་དེ་སྔ་པོ་ཅིག་ལ་བྱུང་ཡོད་པ་དེ་ཕལ་ཆེར་ཐག་ཆོད་པ་འདྲ་པོ་ཅིག་རེད་བ། ད་ཡིན་ན་དེ་འདྲ་ཡིན་དུས་ཙང་ནས་ད་ཐོགས་མེད་ཀྱིས་རྣལ་འབྱོར་སྤྱོད་པའི་ས་མཛད་ཡོད་ན་ཐོགས་མེད་དེ་བྱམས་པའི་སྔོན་ལ་ཡོང་དགོས་ཡག་བཟོ་ཆགས་འདུག་དེ་ནས་དེ་གི་དཀའ་ངལ་ཅིག་འཕྲད། ཡང་མིན་ན་ནི་བྱམས་པས་ཀྱི་ཐོགས་མེད་ཀྱི་གསུང་རྩོམ་ལ་ཡང་གཞི་བཅོལ་ནས་མདོ་སྡེ་རྒྱན་མཛད་པ་རེད་ཟེར་ཡག་ཅིག་ཡང་དེ་འདྲས་ཀྱི་སྐད་ཆ་གསར་པ་ཅིག་གླེང་དགོས་ཡག་ཆགས་ཡོད་པ། དེ་འདྲ་ཡིན་དུས་ཙང་ནས་སྐབས་འདི་ལ་ཡང་དྲི་བ་ཆེན་པོ་ཅིག་ག་རེ་བྱུང་བ་རེད་ལབ་ཡིན་ན། མདོ་སྡེ་རྒྱན་དེ་སུས་མཛད་པ་རེད། བྱམས་པས་མཛད་པ་རེད་དང་ཐོགས་མེད་ཀྱིས་མཛད་པ་རེད་ཟེར་ཡག་དེ་ཡིན་པ་རེད། ད་དེའི་གི་དྲི་བ་དེ་ལ་ཡང་ཞིབ་འཇུག་པའི་ནང་ལོགས་ལ་འདོད་ཚུལ་མི་མཐུན་པ་མང་པོ་ཡོང་། དེ་འདྲ་ཡིན་དུས་ཙང་ད་ལྟ་ཡིན་ན་ཡང་ཐག་ཆོད་པ་ཅིག་བྱུང་ཡོད་མ་རེད། ད་དེའི་ནང་ནས་དམིགས་བསལ་གྱི་ག་རེ་ཟེར་འདོད་ཚུལ་བཞི་ཞུས་པ་ཡིན་ན། ད་དང་པོ་དེ། ཨེ་ཝི་ཟེར་ཡག་དེ་ག་དེ་རེད། ག་རེ་ཟེར་ལེ་ཝི་ཟེར་ཡག་དེ། ག་རེ་ཟེར་དེ་ཕལ་ཆེར་འཇར་མན་མཁས་པ་དེ་ཡིན་སྲིད། འཇར་མན་མཁས་པ་དེ་ག་རེ་ལབ་རེད་ཟེར་ན། ད་ལྟ་མདོ་སྡེ་རྒྱན་ཚིགས་བཅད་ལུགས་གཉིས་ཡོང་བསྡད་ཡོད་རེད་པ། ངས་ད་གིན་ཞུས་པ་ནི་ཚིགས་བཅད་ཚིག་ལེའུར་བྱས་པ་དེ་ང་ཚོ་བོད་སྐད་ནང་ལ་ཡོད་རེད་པ། རྒྱ་སྐད་ནང་ལ་ཡོད་རེད། ད་དེ་ནས་ཚིག་ལྷུག་ཅིག་ཡོད་རེད། མདོ་སྡེ་རྒྱན་གྱི་ཚིག་ལྷུག་ཟེར་ན་ད་མདོ་སྡེ་རྒྱན་འགྲེལ་པ་ཅིག་ཡོད་རེད། དེ་ང་ཚོ་བོད་སྐད་དང་རྒྱ་སྐད། བོད་སྐད་ནང་ལ་ཡོད་པ་འདྲ། དེ་རྒྱ་སྐད་ནང་ལ་ཕལ་ཆེར་ཡོད་པ་འདྲ། བྱས་ཙང་ཚིགས་བཅད་ལུགས་གཉིས་ཀ་དེ་ཐོགས་མེད་ཀྱིས་མཛད་པ་ཡིན་ཟེར་བཀོད་དེ་ནི་འདུག་ག། དེ་ནས་འཇར་པན་གྱི་མཁས་པ་དེ་ཨུ་ཡི་ཧ་ཁུ་ཇུ་ཟེར་ཡག་དེ་གིས་ག་རེ་ལབ་རེད་ཟེར་ན། ཚིགས་བཅད་དེ་བྱམས་པས་མཛད་པ་ཡིན། ཚིག་ལྷུག་དེ་ཐོགས་མེད་ཀྱིས་མཛད་པ་ཡིན། དེ་ནས་གསུངས་པ་རེད། ད་དེ་ནས་ཨ་རིའི་མཁས་པ་ཝར་མན་ཟེར་ཡག་དེ་ག་རེ་ལབ་རེད་ཟེར་ན། ཚིགས་བཅད་དེ་ཐོགས་མེད་ཀྱིས་མཛད་པ་མ་ཡིན། ཨ་ནི་ཚིག་ལྷུག་དེ་ཐོགས་མེད་དམ་དབྱིག་གཉེན་གང་རུང་གིས་མཛད་པ་ཡིན། ད་དེ་ནས་འཇར་པན་གྱི་མཁས་པ་ཡ་མ་ཀུ་ཅི་སུ་སུ་མུ་ཟེར་ཡག་ཅིག་ཡ་མ་ཀུ་ཅི་སུ་སུ་མུ། ཡ་མ་ཀུ་ཅི་སུ་སུ་མུ་གིས་ག་རེ་ལབ་རེད་ཟེར་ན། ཚིགས་བཅད་དེ་ཐོགས་མེད་ཀྱིས་ག་རེ་ཟེར། ཚིགས་བཅད་དེ་ཐོགས་མེད་ཀྱིས་མཛད་པ་བྱས། ཚིག་ལྷུག་དེ་དབྱིག་གཉེན་གྱིས་མཛད་པ་ཡིན་ཟེར། བྱས་ཙང་འདིའི་མཁས་པ་དེ་ཚོ་འདོད་ཚུལ་དེ་ད་དམིགས་བསལ་འདྲ་པོ་ཆགས་འདུག་ད་དེ་སྤྱིར་བཏང་འདོད་ཚུལ་མང་པོ་ཞིག་ཆགས་ཡོད་རེད། དེ་ཡིན་ན་ཅིག་མཚོན་བྱེད་རང་བཞིན་ལྡན་པའི་གི་འདོད་ཚུལ་འདྲ་པོ་དེ་འདི་བཞི་པོ་དེ་ཆགས་བསྡད་འདུག་དེ་ནས་ཕྱིས་སུ་འཇར་པན་གྱི་མཁས་པ་གཉིས་ཀྱིས་ད་ག་རེ་ཞུ་དགོས་རེད། ཅིག་མདོ་སྡེ་རྒྱན་གྱི་རྩོམ་པ་པོའི་གི་གནད་དོན་གྱི་ཐོག་ལ་སྤྱིར་བཏང་མདོ་སྡེ་རྒྱན་དང་དེ་ནས་ཅིག་ག་རེ་ཟེར་དེ། མདོ་སྡེ་རྒྱན་དང་ད་ག་ནང་བཞིན་གྱི་རྣལ་འབྱོར་སྤྱོད་པའི་ས་ཡི་གི་རྩོམ་པ་པོ་སུ་ཡིན་གྱི་གནད་དོན་གྱི་ཐོག་ལ་ཡང་ཁོ་ཚོས་ཞིབ་འཇུག་མང་པོ་བྱས་བྱས། མཐའ་མ་མཐའ་མ་དེ་ལ་ཡང་ཁོ་ཚོའི་གི་བསམ་ཚུལ་ག་རེ་བཏོན་པ་རེད་ལབ་པ་ཡིན་ན། ད་ང་ཚོའི་རྗེ་བཙུན་བྱམས་པ་མགོན་པོ་དེ་ལོ་རྒྱུས་ཀྱི་མི་སྣ་ཡིན་མིན་ལ་དོགས་པ་ཟ་བསྡད་ཡོད་རེད། དོགས་པ་ཟ་བསྡད་ཡོད་རེད། དེ་ཡིན་ནའི་རྗེ་བཙུན་བྱམས་པ་མགོན་པོ་དེ་གལ་སྲིད་ལོ་རྒྱུས་ཀྱི་མི་སྣ་མིན་ན་ང་ཚོར་དཀའ་ངལ་འཕྲད་ཡོད། དཀའ་ངལ་མང་པོ་ཞིག་འཕྲད་ཡོད། དཀའ་ངལ་མང་པོ་ཞིག་འཕྲད་པ་ཙམ་དུ་མ་ཟད་པའི་གི་སྤྱིར་བཏང་གི་ད་ལྟ་དེ་རྣལ་འབྱོར་སྤྱོད་པའི་གི་གྲུབ་མཐའི་སྲོལ་འབྱེད་དེ་གལ་སྲིད་བྱམས་པ་མགོན་པོ་ཡོད་པ་ཡིན་ན་ནི། ལོ་རྒྱུས་ཀྱི་མི་སྣ་ཡིན་པ་ཡིན་ན། བྱམས་པ་མགོན་པོ་དེ་རྣལ་འབྱོར་སྤྱོད་པའི་གྲུབ་མཐའི་སྲོལ་འབྱེད་བཞག་དགོས་འདུག་ད་རྗེ་བཙུན་བྱམས་མགོན་ཟེར་ཡག་ཅིག་ལོ་རྒྱུས་ཐོག་ལ་མེད་པ་ཡིན་ན། ཨ་ནི་རྣལ་འབྱོར་སྤྱོད་པའི་གྲུབ་མཐའི་སྲོལ་འབྱེད་དེ་སློབ་དཔོན་ཐོགས་མེད་བཞག་དགོས་འདུག་ད་དེའི་ནང་ལོགས་ནས་ག་རེ་ཞུ་དགོས་རེད། འཇར་པན་གྱི་མཁས་པ་གཅིག་གིས་ག་རེ་ལབ་རེད་ཟེར་ན། མཁས་པ་གཉིས་ཡོད་པའི་ནང་གཅིག་གིས་ག་རེ་ལབ་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་ཟེར་ཡག་དེ་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་དེ་ཚོའི་གི་ད་ལྟ་དེ་སྒྲུབ་པ་ཉམས་ལེན་བྱེད་མཁན། ཉམས་ལེན་གཙོ་བོ་བྱེད་མཁན་རྣལ་འབྱོར་པ་དེ་ཚོའི་གི་སེམས་ཀྱི་ངོས་ལ་དག་པའི་སྣང་བ་ལ་ཤར་བའི་གཟུགས་བརྙན་འདྲ་པོ་ཆགས་བསྡད་ཡོད་རེད། རྣལ་འབྱོར་པ་དེ་ཚོའི་གི་སོ་སོའི་གི་ཅིག་ལྟ་གྲུབ་དེ་ཡིག་ཐོག་ལ་ཡང་བཀོད་པའི་སྐབས་ལ་ཡང་སོ་སོའི་གི་འདོད་པ་ངས་འདི་འདྲས་དྲན་གྱི་འདུག་ཟེར་ཡག་དེ་གཙོ་བོ་མ་ཡིན་པ་བྱས། ག་རེ་ཞུ་བས། གཙོ་བོ་སོ་སོ་ལ་ཡ་ཅིག་བསམ་གཏན་སྒོམ་པ་ལ་དེ་ལ་བརྟེན་ནས་བསམ་གཏན་སྒོམ་པའི་སྟོབས་ལ་བརྟེན་ནས་ཅིག་ནུས་པ་ཁྱད་པར་ཅན་སྟོབས་ཁྱད་པར་ཅན་དེ་འདྲ་ཅིག་ཐོབ་ཀྱི་ཡོད་རེད། དེ་ཐོབ་པ་དེ་ལ་བརྟེན་ནས་དེ་ནི་དེའི་སྐབས་ལ་ཡ་ཆགས་ཡག་གི་ཉམས་མྱོང་ག་རེ་ཡིན་པ་དེ་གཞི་བཞག་བྱས་བྱས་ཨ་ནི་ག་རེ་ཞུ་བས་མ། འགྲིག་གི་ཡོད་རེད་མ་གཏོགས་སོ་སོའི་གི་བསམ་ཚུལ་གཞི་བཞག་བྱས་ནས་འགྲིག་གི་ཡོད་མ་རེད། དེ་ནས་དེ་འདྲ་བའི་གི་སྐབས་དེ་དུས་ས་ནས་རྣལ་འབྱོར་གྱི་ག་རེ་ཞུ་ཉམས་ལེན་ལ་བརྟེན་ནས་བྱུང་བའི་གི་ནུས་པ་ཁྱད་པར་ཅན་སྟོབས་ཁྱད་པར་ཅན་དེ་ལ་ཡང་བྱམས་པ་ཞེས་བྱས་མིང་བཏགས་བཞག་པ་རེད། མིང་བཏགས་བཞག་པ་རེད། དེ་ནས་དེ་མིང་བཏགས་པ་ལ་སྐྱོན་གང་ཡང་ཡོད་མ་རེད། དེ་ལ་བྱམས་པ་རེད་ཟེར་ཏེ་མིང་བཏགས་བཞག་པ་རེད། དེ་འདྲ་ཡིན་དུས་བྱམས་པ་ཟེར་ཡ་དེ་དངོས་གནས་ཅིག་མི་བྱམས་པ་ཅིག་མི་འདྲ་བ་ཅིག་ལ་གོ་དགོས་མ་རེད། དེ་རྣལ་འབྱོར་པ་རྣམས་ཀྱི་བསམ་གཏན་གྱི་སྟོབས་ལ་བརྟེན་ནས་བྱུང་བའི་ནུས་པ་ཁྱད་པར་ཅན་སྟོབས་ཁྱད་པར་ཅན་དེ་འདྲ་ཅིག་ལ་བྱམས་པ་ཟེར་མིང་བཏགས་པ་རེད་ཟེར་ལབ་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། དེ་དེང་སང་གི་རང་བྱུང་ཚན་རིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེང་སང་གི་ཚན་རིག་པ་དེ་ཚོས་ཀྱི་ངོས་ནས་བཤད་པ་ཡིན་ན། ང་ཚོས་སྐད་ཆ་དེ་འདྲས་བཤད་པ་ཡིན་ན་ཏོག་ཙམ་ཅིག་སའེན་སི་ཕིག་ཤན་འདྲ་པོ་ཅིག་ད་དེ་ཅིག་ག་རེ་ཞུ་ར་ད་ཅིག་ཅིག་ཡ་མཚན་པོ་འདྲ་པོ་ཅིག་དེ་འདྲས་ཅིག་མཐོང་གི་རེད། ཡིན་པ་ཡིན་ན་ཡང་ང་ཚོས་གནད་འགག་ཅིག་ག་རེ་ཧ་གོ་གི་རེད་ཟེར་ན། དངོས་གནས་དྲང་གནས་ཀྱི་ཉམས་མྱོང་ཡོད་མཁན་གྱི་ཉམས་མྱོང་དེ་དང་ཉམས་ལེན་ཡོད་མཁན་གྱི་ཉམས་མྱོང་དང་ཉམས་ལེན་མེད་མཁན་གྱི་ཉམས་མྱོང་ཁོ་རང་རྩ་ནས་འདྲ་གི་མ་རེད། དེ་འདྲ་ཡིན་དུས་ཉམས་ལེན་ཡོད་མཁན་གྱི་ཉམས་མྱོང་ལ་ག་རེ་གནང་གི་ཡོད། ཉམས་ལེན་མེད་མཁན་གྱིས་ཧ་གོ་གི་མ་རེད། ད་ནང་བཞིན་གྱི་ཉམས་ལེན་ཡོད་མཁན་དེ་གིས་ག་རེ་ཞུ་དངོས་ཡོད་གནས་ཚུལ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་གྱི་ཡོད། ཉམས་ལེན་མེད་མཁན་དེ་གིས་དངོས་ཡོད་གནས་ཚུལ་ཟེར་ཡ་ཅིག་ག་འདྲས་ཅིག་ལ་ངོས་འཛིན་གྱི་ཡོད། ཁོ་གཉིས་ཁོ་རང་འདྲ་གི་མ་རེད། དཔེར་ན་ཉམས་ལེན་མེད་མཁན་དེ་གིས་དངོས་ཡོད་གནས་ཚུལ་ཟེར་ཡ་དེ་ཁོ་རང་ག་རེ་ཞུ་ཅིག་ང་ཚོས་དེ་ལྟར་ག་རེ་ཞུ་སྒོ་ལྔའི་ཤེས་པ་ལ་སྣང་བསྡད་ཡ་དེ་ཚོ་བསམ་བློ་དངོས་ཡོད་གནས་ཚུལ་ཡིན་བསམ་དྲན་གྱི་ཡོད་རེད། མི་ཕལ་པ་དེ་ཚོས། དེ་ནས་རྣལ་འབྱོར་པ་དེ་ཚོས་ཀྱི་རྣལ་འབྱོར་མངོན་སུམ་ལ་བརྟེན་ནས་སྣང་ཡོད་ཀྱི་ཨ་ནི་སྣང་བ་དེ་ཚོ་ཡང་ཁོ་རང་ཚོའི་ངོ་ལ་མངོན་སུམ་ཆགས་བསྡད་པ། དངོས་ཡོད་གནས་ཚུལ་ཆགས་བསྡད་པ། དེ་ནས་དུས་སུ་རྣལ་འབྱོར་པའི་ངོ་ལ་དེ་བདེན་པ་རེད། མི་ཕལ་པའི་ངོ་ལ་ཡང་དེ་ག་རེ་ཞུ་དེ་སྒོ་ལྔའི་ཤེས་པ་ལ་སྣང་ཡོད་པ་དེ་བདེན་པ་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གཅིག་བདེན་པ་རེད་གཅིག་བདེན་པ་མ་རེད་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ལྟ་ང་རང་ཚོའི་གི་རྩོམ་པ་པོ་སུ་ཡིན་ཅེས་རྩོད་པ་རྒྱག་བསྡད་ཡ་དེ་གཙོ་བོ་དེ་འཇིག་རྟེན་མཐུན་སྣང་ལ་ཤ་ཁྲག་ལས་གྲུབ་པའི་གི་མི་ཞིག་ཡིན་དགོས་ཀྱི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྩོད་པ་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་ནས་ག་རེ་ཞུ་རེད་ད། འཇིག་རྟེན་མཐུན་སྣང་གཞི་བཞག་མ་བྱས་པ་ཡིན་ན། དེ་ནི་ག་རེ་ཡིན་ན་ཡོང་ཆོག་པ་རེད། རེད་པ། ག་རེ་ཡིན་ན་ཡོང་ཆོག་པ་རེད། ཡིན་ན་ཡང་དེ་ཁོ་སློབ་དཔོན་ཐོགས་མེད་འདྲ་པོ་ཅིག་གིས་སྣང་ཡོང་བ་གི་སློབ་དཔོན་ཐོགས་མེད་དེ་གིས་བསམ་གཏན་སྒོམ་ནས་དེའི་གི་སྣང་ངོ་ལ་སྣང་ཡོང་བའི་དཔེར་ན་ཅིག་ལྷ་ཡུལ་ལ་ཕེབས་ནས་ཅིག་གི་རྗེ་བཙུན་བྱམས་པ་མགོན་པོ་མཇལ་ཟེར་ཆོག་པ་དེ། ཁོ་རང་འཇིག་རྟེན་ཟེར་ན་འདྲ་དང་གནས་སྟངས་ཁོ་རང་རྦད་དེ་ལོགས་ཀ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ང་རང་ཚོ་མི་ཕལ་པ་དེ་ཚོའི་གི་ག་རེ་ཞུ་རེད། མི་ཕལ་པའི་གི་འགྲོ་སྟངས་དང་ཐུན་མོང་གི་སྣང་ངོའི་འགྲོ་སྟངས་དང་འདྲ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། གལ་སྲིད་ང་ཚོ་འཇིག་རྟེན་མཐུན་སྣང་གཞི་བཞག་མ་བྱས་པའི་ང་ཚོ་དེ་ལྟར་རྩོད་པ་རྒྱག་དགོས་ཡ་དེ། འཇིག་རྟེན་མཐུན་སྣང་གཞི་བཞག་ལ་ཡ་ཤ་ཁྲག་ལས་གྲུབ་པའི་མི་ཞིག་ཡིན་དགོས་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་རྩོད་པ་རྒྱག་བསྡད་ཡོད་རེད་མ་གཏོགས་གཞན་དེ་ཡིན་དགོས་མེད་ན་དེ་རྩོད་པ་རྒྱག་ན་དགོས་པ་གང་ཡོད་མ་རེད། དེ་འདྲ་ཡིན་དུས་གལ་སྲིད་བྱམས་པ་དང་ཐོགས་མེད་ཀྱི་བར་ལ་འབྲེལ་བ་ག་འདྲ་ཡོད་པ་དེ་ང་ཚོས་ཅིག་ཡག་པོ་ཤེས་དགོས་པ་ཡིན་ན། ད་དང་པོ་ང་ཚོས་ག་རེ་ཧ་གོ་དགོས་རེད་ཟེར་ན། མདོ་སྡེ་རྒྱན་གྱི་རྩོམ་པ་པོ་སུ་ཡིན་ཧ་གོ་དགོས་རེད། ཡིན་ན་ཡང་མདོ་སྡེ་རྒྱན་གྱི་རྩོམ་པ་པོ་སུ་ཡིན་ད་ལྟ་ཡང་ཧ་གོ་གི་མ་རེད་ད། ཞིབ་འཇུག་པ་དེ་ཚོས་ཀྱི་ལོ་མང་པོ་ལོ་བཅུ་ཕྲག་མང་པོར་ཞིབ་འཇུག་བྱས་ད་དུང་མདོ་སྡེ་རྒྱན་གྱི་རྩོམ་པ་པོ་སུ་ཡིན་པའི་ཐག་ཆོད་པ་ཅིག་སྤྱི་མོས་ཐུབ་པ་ཅིག་ཡོང་ཐུབ་ཡོད་མ་རེད། འོ་ད་དེ་རེད། ད་དེ་ཙམ་དུ་མ་ཟད་པའི་གི་བྱམས་པའི་ཆོས་གཞན་ཆོས་ཉིད་རྣམ་འབྱེད་ཡོད་རེད་པ། ཆོས་ཉིད་རྣམ་འབྱེད་ཀྱི་རྩོམ་པ་པོ་དང་། ཆོས་ཉིད་རྣམ་འབྱེད་དེ་ཡིག་ཐོག་ཏུ་ག་དུས་འཁོད་མིན་དེའི་སྐོར་ལ་ཡིན་ན་ཡང་འཇར་པན་གྱི་མཁས་པ་ཧ་ཀ་མ་ཡ་ནོ་རི་ཡ་ཀི་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ཟེར་ན། ཆོས་ཉིད་རྣམ་འབྱེད་ཟེར་ཡ་དེ་རྗེ་བཙུན་བྱམས་པས་མཛད་པ་ཡིན་ས་མ་རེད། ཕྱིས་སུ་རྗེས་འཇུག་དེ་ཚོས་ཀྱིས་ཕྱོགས་སྒྲིག་བྱས་བཞག་པ་ཅིག་ཡིན་ས་རེད། དེ་འདྲས་བྱས་རྗེས་ཁོང་གི་བསམ་ཚུལ་དེ་འདྲས་ཞིག་བཏོན་ཡོད་རེད། བསམ་ཚུལ་དེ་ལ་ཡང་འཇར་པན་གྱི་མཁས་པ་ད་འགའ་ཤས་ཅིག་གིས་རྒྱབ་སྐྱོར་བྱས་ཡོད་རེད། ད་འདི་འདྲ་བོའི་གི་འདོད་ཚུལའམ་བསམ་ཚུལ་འདི་འདྲ་ཅིག་ཡོང་དགོས་ཡག་གི་རྒྱུ་མཚན་གཙོ་བོ་ག་པར་ཐུག་འདུག་རེད་ལབ་ཡིན་ན། ད་ལྟ་འདི་ཆོས་ཉིད་རྣམ་འབྱེད་ཀྱི་ནང་ལོགས་ལ་ཡ་གནས་འགྱུར་གྱི་ལྟ་གྲུབ་ཅིག་གསུངས་ཡོད་རེད། གནས་འགྱུར་བའི་ལྟ་གྲུབ། གནས་འགྱུར་གྱི་ལྟ་གྲུབ་ཅིག་གསུངས་ཡོད་པ་ཡིན་དུས་ཙང་ནས་དེ་བྱམས་ཆོས་གཞན་དག་ནང་ལོགས་ལ་དེ་འདྲ་ཅིག་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཡོད། ཡིན་ན་ཡང་དེའི་སྐོར་ལ་ད་དེ་རིང་མང་པོ་ཞིག་བཤད་མི་དགོས་བྱས་རེད་བ། མདོར་ན་ཞིབ་འཇུག་པ་མང་པོ་ཅིག་གིས་ཞིབ་འཇུག་དང་དཔྱད་རྩོམ་མང་པོ་ཅིག་བྲིས་པ་དེ་ལ་བརྟེན་ནས་ད་ལྟ་མཁས་པ་མ་ཉུང་བ་ཅིག་གིས་ཆོས་ཉིད་རྣམ་འབྱེད་ཟེར་ཡ་དེ་ཨ་ནི་དུས་ཕྱིས་ཙམ་དུ་བྱུང་བའི་གཞུང་ཞིག་ཡིན་པ་ཟེར་མ་རེད་པས། མགོན་པོ་བྱམས་པས་མཛད་པའི་གི་གཞུང་ཡིན་པ་རེད་པ་ཅིག་ཕལ་ཆེར་འདོད་ཀྱི་ཡོད་ས་མ་རེད། ད་མདོར་ན་མཐའ་མ་དེ་ལ་ཡ། དེ་རིང་ཞུ་བྱ་མཐའ་མ་དེ་ལ་ཡ་ཨ་ནི་དེ་ཡིན་ད་ག་རེ་ཟེར། རྗེ་བཙུན་བྱམས་མགོན་སྐོར་ལ་ཡ་ཞིབ་འཇུག་པ་རྣམས་ཀྱིས་ཞིབ་འཇུག་བྱས་པའི་སྡོམ་ཚིག་ཅིག་ཞུས་པ་ཡིན་ན། ད་སྡོམ་ཚིག་དེ་བློ་ལ་ངེས་ན་ཡག་པོ་ཡོད་རེད་ད། གཞན་མ་ད་ད་གིན་ཉ་རེ་ཉོ་རེ་མང་པོ་ཞིག་ཆགས་སོང་། ད་དེ་ཁ་ཤས་ཁ་ཤས་ང་ཚོ་ནི་ཁ་ཤས་ཁ་ཤས་གཉིད་ཁུག་གཉིད་ཁུག་དེ་ཁག་ཡོད་མ་རེད་ད། ང་རང་ཅིག་ཡིན་ན་ང་ཉན་མཁན་ཡིན་ན་ང་རང་གཉིད་ཁུག་ས་རེད། ཡིན་ན་ང་བཤད་མཁན་ཡིན་དུས་ཙང་ནི་གཉིད་ཁུག་ཡ་ཡོད་མ་རེད། གཉིད་ཁུག་ལོང་ཡོད་མ་རེད། གཉིད་ཁུག་དགོས་བསམ་ན་དེ་བསམ་ཡོད་མ་རེད། གཉིད་ཁུག་དགོས་བསམ་ན་ཁུག་རོགས་བྱེད་ས་མ་རེད། བྱས་ཙང་། ད་སྡོམ་ཚིག་ཅིག་ཞུས་པ་ཡིན་ན། དང་པོ་སྡོམ་ཚིག་དང་པོ་དེ་ག་རེ་ཟེར་ན། བྱམས་པ་མགོན་པོ་དེ་ལོ་རྒྱུས་ཐོག་ལ་དངོས་གནས་བྱུང་ཡོད་མེད་དེ་ད་ལྟ་ཡང་ཤེས་ཡོད་མ་རེད། ཧ་གོ་ཡོད་མ་རེད། གཉིས་པ་དེ་རྣལ་འབྱོར་སྤྱོད་པའི་ས་མཛད་མཁན་དེ་བྱམས་པ་མགོན་པོ་ཡིན་དང་ཐོགས་མེད་སུ་ཡིན་ད་ལྟ་ཡང་རྩོད་པ་ཡོད་རེད། གསུམ་པ་དེ་རྣལ་འབྱོར་སྤྱོད་པའི་ས་ཡི་ནང་ལོགས་ནས་གསུངས་པའི་གི་བྱང་ས་དེ། ཨ་ནི་མདོ་སྡེ་རྒྱན་ལས་སྔ་བ་རེད། ད་དེ་ཐག་ཆོད་བྱུང་། མདོ་སྡེ་རྒྱན་ལས་སྔ་བ་ཡིན་དུས་ཕལ་ཆེར་ཐག་ཆོད། བཞི་པ་དེ་གལ་ཏེ་བྱང་ས་དེ་ཐོགས་མེད་ཀྱིས་མཛད་པ་དང་ག་རེ་ཟ། རྣལ་འབྱོར་སྤྱོད་པའི་ས་དེ་ཐོགས་མེད་ཀྱིས་མཛད་པ་དང་ཨ་ནི་མདོ་སྡེ་རྒྱན་དེ་བྱམས་པས་མཛད་པ་ཡིན་ན། ད་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་རེད། ག་རེ་ཟེར་དེ་ལ་དོགས་པ་ཅིག་ཡོང་གི་འདུག་དེ་མགོ་མཇུག་འཁྲུག་འགྲོ་གི་རེད། ཁོ་དུས་རབས་སྐོར་འཁྲུག་འགྲོ། ད་དེ་ནས་ལྔ་པ་དེ། དེང་དུས་ཀྱི་ཞིབ་འཇུག་པ་མང་པོ་ལ་ཡང་། མང་པོས་ཟེར་ལ་ད་དེ་དངོས་གནས་བྱས་ན། དེ་ཞོག་ཨ། དེ་ཅི་བཟོ་བཅོས་ཤིག་བརྒྱབ་ན་མ་གཏོགས། ད་དེང་སང་གི་ཞིབ་འཇུག་པ་མང་པོས་ཀྱིས། ཝེ། དེ་ཡང་དེང་དུས་ཀྱི་ཞིབ་འཇུག་པ་མང་པོ་ཅིག་ག་རེ་ལབ་ཟེར་ན། རྣལ་འབྱོར་སྤྱོད་པའི་ས་དེ་ཨ་ནི་མི་གཅིག་གིས་བྲིས་པ་མ་ཡིན་པ། མི་གཅིག་གིས་བྲིས་པ་མ་ཡིན་པ། མང་པོ་ཅིག་གིས་མཉམ་རུབ་ཀྱིས་བྲིས་པ་ཡིན་པ། ཕལ་ཆེར་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། ད་དེ་ནས་དོན་ཚན་དྲུག་པ་དེ་ག་རེ་ཟེར་ན། ཞིབ་འཇུག་པ། དོན་ཚན་དྲུག་པ་དེ་ག་རེ་ཟེར་ན། མདོ་སྡེ་རྒྱན་གྱི་རྩོམ་པ་པོ་སུ་ཡིན་ཐད་ལ་ཡང་རྩོད་པ་ཡོད་རེད། ད་ད་ལྟ་འདོད་ཚུལ་དམིགས་བསལ་བཞི་ཡོད་རེད་ཟེར་ད་གིན་ངས་ཞུས་པ་དེ་རེད། ད་དེ་ནས་དོན་ཚན་བདུན་པ་དེ་ཞིབ་འཇུག་པ་མང་པོ་ཅིག་གིས་ཨ་ནི་ཆོས་ཉིད་རྣམ་འབྱེད་འདི་དུས་ཕྱིས་སུ་བྱུང་བ་ཡིན་པ་ལས་ཨ་ནི་བྱམས་པས་མཛད་པ་མ་ཡིན་པ་ད་འདི་འདྲ་འདོད་ཀྱི་ཡོད་རེད། དེ་འདི་སྡོམ་ཚིག་འདི་བློ་ལ་ངེས་ཚང་མས་མཁྱེན་ཐུབ་ན་ཡག་པོ་ཡོད་རེད་བསམ་དྲན་འདུག་འོ་ད་འདི་དེ་རིང་ཞུ་བྱ་འདི་འདྲ་རེ་ཞིག་ཡིན། འོ་ད་ངས་ནི་ཞལ་འདོན་ཡིན་ད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། ཐེག་མཆོག་དམ་ཆོས་རིན་ཆེན་གཞི་དེ་ལས། བདག་གིས་བསོད་ནམས་མཐའ་ཡས་གང་ཐོབ། དེས་ནི་འགྲོ་ཀུན་ཐེག་མཆོག་དམ་པའི་ཆོས། རིན་ཆེན་དྲི་མ་མེད་པའི་སྣོད་གྱུར་ཅིག། སྲིད་ཞིའི་རྦ་ བྱ་ཀུན་ཕྲིན་ལས་ཆེ།